ལགས་སོ། ཨོ་ཙམ་ཞུ་ཆོག་ཅིག་ཐོག་མར་འདི་ལ་ཡ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གུས་ཕྱག་སྔོན་དུ་བཏང་ནས་ཐོག་ནས། ཨ་ནི་ད་རེས་དེ་ང་རང་ཚོ་2021གི་སྲིད་སྐྱོང་གི་འོས་མི་ཁོང་བཀའ་ཟུར་བློ་བཟང་སྙན་གྲགས་ལགས་མཆོག་གིས་ད་རེས་མང་ཚོགས་ལ་ཡ་ཨ་ནི་ས་གནས་ཁག་ཅིག་ལ་ཨ་ནི་དྲ་རྒྱ་གི་བརྒྱུད་ལམ་གྱི་ཐོག་ནས་གཏམ་བཤད་དང་། དེ་ནང་བཞིན་གྱི་སྲིད་བྱུས་ཀྱི་གསལ་བསྒྲགས་ཁག་གསུམ་པ་ཅིག་འདུག་སེ་གནང་བསྡད་ཡོད་རེད། འདིའི་ཐོག་ལ་ཡ་ཆིབས་བསྒྱུར་བསྐྱངས་པའི་ས་གནས་བཞི་ལྷག་ཅིག་ད་ལྟ་སྦེ་ལ་ཀུ་པེ་རེད། དེ་ནང་བཞིན་གྱི་བལ་ཡུལ། ལ་དྭགས། བདེ་སྐྱིད་གླིང་གཙོས་པའི་དེ་ནང་བཞིན་གྱི་དྲ་རྒྱའི་བརྒྱུད་ལམ་ཐོག་ནས་ངོ་དེབ་རེད། ཆ་ཚང་ནང་ལ་ཡ་གསན་གཟིགས་གནང་མཁན་ཡོངས་ལ་ཡ་ད་རེས་ཐོག་མར་གོ་སྒྲིག་ཚོགས་ཆུང་གི་ཚབ་ཞུས་རྗེས་རྣམ་པ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ད་རིང་གི་ད་མཛད་རིམ་འདི་ད་ལྟ་ངོ་སྤྲོད་ཚར་བའི་རྗེས་ལ་ཡ་ས་གནས་རེ་རེ་ནས་སྐར་མ་གཉིས་གཉིས་ཀྱི་ངོ་སྤྲོད་གནང་ཡ་དང་། འདིའི་རྗེས་ལ་ཡ་སྐུ་ངོ་གི་གསུང་བཤད་དངོས་སུ་འགོ་འཛུགས་གནང་ཡ་ཡིན། འདིའི་རྗེས་ལ་ཡ་དྲི་བ་ཁག་ཅིག་མང་ཚོགས་ནས་བཏང་གནང་ཡ་རེད། དེ་ནང་བཞིན་ངོ་དེབ་ཁག་ནས་ཡང་དྲི་བ་ཡོད་པ་ཡིན་ན་གནང་རོགས་གནང་ཞུ་ཡ་ཡིན། འདིའི་རྗེས་ལ་ཡ་ང་ཚོ་གི་ཐུགས་རྗེ་ཆེ་གསུང་བཤད་དེ་སྐུ་ངོ་མཆོག་ནས་གནང་ཡ་ནང་བཞིན། ད་ད་རེས་དེ་འདུག་སྐུ་ངོ་གིས་མང་ཚོགས་ལ་ཡ་གཏམ་བཤད་གནང་ཡ་གི་བརྒྱུད་རིམ་འདིའི་ཐོག་ནས་ཨ་ནི་ད་ཟླ་བ་གཅིག་ནང་ལོགས་ལ་ཡ་གཏམ་བཤད་ཅིག་དྲ་རྒྱ་ཐོག་ནས་མང་ཆེ་ཞིག་འདུག་སེ་གནང་ཡོད་རེད། ད་རེས་ཡིན་པའི་ནས་འདུག་སེ་མང་ཚོགས་གནང་བསྡད་དེ་ད་ང་རང་ཚོ་འོས་བསྡུ་གི་ལས་རིམ་ནང་ལ་ཡ་གལ་ཆེན་པོ་ཞེ་པོ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། དེ་ཡིན་དུས་ང་རང་ཚོ་དེ་ས་གནས་ལ་ཡིན་པའི་ནས་འདུག་སེ་ཅིག་གོ་སྒྲིག་ཞུས་པ་ཅིག་ཡིན། ཨ་ནི་སྐུ་ངོ་འདྲ་བོ་ཡིན་པས་ན། ད་ཅིག་གི་ཐེག་པ་རིམ་འཛེགས་བྱས་བྱས་གང་ལྟར་སློབ་གྲྭའི་སྐབས་དེ་བྱས་བྱས་གང་ལྟར་ཡང་འགན་བཞེས་པའི་ཐོག་ནས་སློབ་གྲྭའི་རྒན་བདག་གནང་། སློབ་གྲྭའི་རྩེ་ཕུད་སློབ་ཕྲུག་དེ་ནང་བཞིན་མཐོ་སློབ་སྐབས་ཡིན་པས་ནས་ས་གནས་གཞོན་ནུ་གི་ཚོགས་གཙོ། ས་གནས་རང་བདེན་ཚོགས་ཆུང་གི་དྲུང་ཆེ། དེ་ནང་བཞིན་གྱི་ཨ་ནི་ཡང་ཅིག་རིམ་པས་ཡང་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་གནང་བ་དང་། དེ་ནས་སྤྱི་འཐུས་ལ་ཡང་ཕེབས་པ་དང་། ཨ་ནི་དེའི་མཉམ་དུ་ཡང་གང་ལྟར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་གསར་འཛུགས་གནང་བ་དང་། ཨ་ནི་དེ་ལ་ཡང་འགན་འཛིན་གྱི་ཕྱག་ལས་ཡུན་རིང་པོ་གནང་བ། དེའི་རྗེས་ལ་ཡང་རིམ་པས་སྤྱི་འཐུས་ཚར་བ་དང་། ཨ་ནི་བཀའ་ཤག་ནང་ལོགས་ལ་ཕེབས་བྱས་བཀའ་ཤག་ནང་ལོགས་ལ་ཡང་ཨ་ནི་གང་ལྟར་ལྷན་ཁང་གསུམ་ལྷག་ཅིག་ལྷན་ཁང་ཆེ་ཕྲ་གསུམ་ལྷག་ཅིག་ཕྱི་དྲིལ་ལྷན་ཁང་རེད། དེ་ནང་བཞིན་གྱི་དཔལ་འབྱོར་ལྷན་ཁང་། དེ་ནང་བཞིན་གྱི་ཨ་ནི་འཕྲོད་བསྟེན་གྱི་འགན་འཁྱེར་གནང་བ་རེད། དེའི་སྐབས་ཀྱི་བཀའ་ཤག་གི་གང་ལྟར་བོད་རྒྱ་ཞི་མོལ་གྱི་ལས་རིམ་ནང་ལོགས་ལ་ཡང་སྐུ་ངོ་ཆེད་དུ་མངགས་ནས་བཀའ་ཤག་རང་གི་སྐུ་ཚབ་བྱས་བྱས་ཨ་ནི་རྒྱ་ནག་དཔོན་རིགས་ཁག་ལ་ཡང་འབྲེལ་བ་གནང་ཡ་རེད། དེ་ནང་བཞིན་བོད་ནང་ལོགས་འཚམས་གཟིགས་གནང་ཡ་དེ་འདྲས་ཀྱི་ཐུགས་འགན་ཆེན་པོ་ཞིག་བཞེས་གནང་ཤག་དེའི་གི་རྗེས་ལ་ཡང་ཨ་ནི་ཨ་རི་ང་རང་ཚོ་དོན་གཅོད་འདུག་བྱས་བྱས་ལོ་ཧྲིལ་པོ་ལྔ་གནང་ཤག་འདིའི་སྐབས་ཡིན་པས་ནས་ལས་འགུལ་མང་པོ་ཞིག་སྤེལ་གནང་ཤག་འབྲེལ་བ་གནང་ཡ་རེད། ཨ་ནི་ཅིག་གཞུང་འབྲེལ་ཐོག་ནས་གནང་ཡ་རེད། འདིའི་རྗེས་ལ་ཡ་ཨ་ནི་ད་གང་ལྟར་བོད་ཀྱི་ཐེབས་རྩ་གི་ད་ལྟའི་ལས་རིམ་ལས་གནས་ནང་ལོགས་ལ་ཡ་གང་ལྟར་ད་ཚོགས་གཙོ་འགན་འཁུར་བྱས་འདུག་ཕྱག་ལས་གནང་ཡོད་རེད། ང་རང་འདྲ་པོ་ཅིག་ཡིན་པས་ན་སྐུ་ངོ་ལ་ཡ་གང་ལྟར་ད་སྔ་མ་ནས་ཅིག་གང་ལྟར་དེ་འདྲའི་གི་སྲིད་སྐྱོང་གི་འགན་ཅིག་བཞེས་གནང་འདུག་ཟེར་བྱས་བསམ་བསྡད་མཁན་ཅིག་དང་། ད་ལན་དངོས་སུ་ཞལ་འགེབས་བཟོ་དུས་ཙམ་ནས་ང་རང་སྒེར་ངོས་ནས་ཡ་རྒྱབ་སྐྱོར་གནང་ཡ་དེ་འདྲའི་གི་ཅིག་གི་སོ་སོའི་དགའ་སྤོབས་ཐོག་ནས་ཡར་འདུག་ཟེར་ཞུ་བསྡད་ཀྱི་ཡོད། ཨ་ནི་གཙོ་ཆེ་ཤོས་ང་རང་ཚོ་མི་མང་གི་ལས་འགན་དེ་ད་གང་ལྟར་འོས་མི་སུ་ཡིན་པའི་ནས་སྲིད་སྐྱོང་གི་འོས་མི་ཡིན་པའི་ནས་རེད། སྤྱི་འཐུས་འོས་མི་ཡིན་པའི་ནས་ཚང་མ་ང་རང་ཚོ་རྟོགས་ཐུབ་ཡ་དེ་འོས་མི་དེ་སུ་རེད་ཤག་ད་ལྟ་བར་དུ་ཕྱག་ལས་ག་རེ་གནང་ཤག་ད་ལྟ་ཧོབ་ཏག་སེམས་ཤུགས་སྐྱེས་བཞག་དེ་འདྲ་མེད་པ། ད་ལྟ་ཐེག་པ་རིམ་འཛེགས་ཀྱི་ཐོག་ནས་སྔ་མ་ནས་བྱས་བྱས་འདུག་ཕྱག་ལས་སུས་སུ་གནང་ཤག་ག་འདྲ་གནང་ཤག་ཕྱག་ལས་གནང་བའི་སྐབས་ལ་ཡ་ཨ་ནི་ཅིག་ག་འདྲ་བྱུང་ཤག་དེ་ཚོ་ང་ཚོ་རྟོགས་ཡ་དེ་ཤིན་ཏུ་གལ་ཆེན་པོ་ཆགས། འདི་རྟོགས་ཡ་ཆེད་དུ་ཨ་ནི་འོས་མི་ཚོ་གི་གཏམ་བཤད་ཚོ་ཉན་ཡ་རེད། འོས་མི་ཚོ་ངོ་སྤྲོད་དེབ་ཆུང་དེ་ཚོ་ཀློག་གནང་ཡ་རེད། ཨ་ནི་མང་ཚོགས་རེད། ཨ་ནི་མི་རྙིང་པ་ཚོ་ལ་ཡ་བཀའ་འདྲི་ཞུ་ཡ་རེད། ཨ་ནི་དེ་ནང་བཞིན་གྱི་དེའི་སྐབས་ཀྱི་ཨ་ནི་ལས་དོན་ག་འདྲ་ག་འདྲ་གནང་འདུག་དེ་གནང་ཡ་དེ་ང་རང་ཚོ་ད་ཅིག་མང་ཚོགས་ཀྱི་ལས་འགན་འདྲ་པོ་ཅིག་བརྩི་གི་ཡོད། སོང་ཙང་ད་རེས་ཀྱི་ཨ་ནི་གཏམ་བཤད་དེ་གལ་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། ད་རེས་གསན་གཟིགས་གནང་མཁན་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། གང་ལྟར་ང་རང་ཚོ་སང་ཉིན་འོས་ཤོག་བླུགས་པའི་སྐབས་ལ་ཡ་ཨ་ནི་གང་ལྟར་སྲིད་སྐྱོང་འོས་མི་ཡིན་ན་རེད། སྤྱི་འཐུས་འོས་མི་ཡིན་ན་རེད། གང་ལྟར་དྲག་གཏམ་བྱེད་ཡ་གི་ལས་འགན་དེ་ང་ཚོ་ཆགས་བསྡད་ཡོད་རེད། སོང་ཙང་ད་རེས་དེ་རྣམ་པ་ཚོ་ཚང་མ་ཕེབས་པ་དེ་ལ་ཡ་དམིགས་བསལ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནང་བཞིན་དེ་སྦེ་ལ་ཀུ་པེ་ཕེབས་མཁན་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་སོ་སོའི་ངོས་ནས་ཡིན་པ་ན་སྐུ་ངོ་ལ་ཡ་རྒྱབ་སྐྱོར་ཞུས་བསྡད་ཀྱི་ཡོད། ཨ་ནི་ད་ལྟ་མང་ཚོགས་ངོས་ནས་ཡིན་པ་ན་ད་སྲིད་སྐྱོང་འོས་མི་ཚང་མ་ལ་ཡ་སྦྱང་བཤད་གནང་བའི་ཐོག་ནས་ཨ་ནི་མཐའ་མ་དེ་ལ་འོས་ཤོག་བླུག་རོགས་གནང་ཞེས་ཀྱི་འབོད་སྐུལ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། བོད་རྒྱལ་ལོ། ལོ་ཚེ་ན་གསུང་གནང་ཡ་རེད། ལགས་སོ། བཀྲ་ཤིས་བདེ་ལེགས་ཚང་མ་ལ། གོ་ཡོད་ན། ད་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་གུས་ཕྱག་སྔོན་དུ་བཏང་ནས་ད་དེ་རིང་ངས་ངོ་སྤྲོད་མདོར་བསྡུས་ཞུས་པ་ཡིན་ན། ད་ལྟ་ང་ཚོའི་ཨ་ནི་ཏོག་དབྱིབས་ནད་དུག་གི་རྐྱེན་གྱིས་ཨ་ནི་ང་ཚོ་ད་ལ་དྭགས་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་མི་མང་པོ་འཛོམས་མ་ཐུབ་པའི་གནས་སྟངས་ཆགས་པ་རེད། ཡིན་ནའི་ཡང་ད་ང་ཚོ་བཀའ་ཟུར་མཆོག་ལ་ཨ་ནི་རྒྱབ་སྐྱོར་གནང་མཁན་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཞུ་ཡ་ཡིན། དང་པོ་དེ་ལ་ང་རང་གི་ངོས་ནས་ཨ་ནི་སྲིད་སྐྱོང་འོས་མི་བཀའ་ཟུར་བློ་བཟང་སྙན་གྲགས་ལགས་ལ་ཨ་ནི་རྒྱབ་སྐྱོར་བྱེད་དགོས་པའི་རྒྱུ་མཚན་ཁ་ཤས་ཅིག་ཨ་ནི་སྐར་མ་ཁ་ཤས་ཤིག་ནང་ཞུས་ན་བསམ་སོང་། ཨ་ནི་དང་པོ་དེ་ལ་ཨ་ནི་ང་རང་ཚོའི་རྒྱབ་སྐྱོར་ཞུ་དགོས་པའི་རྒྱུ་མཚན་གཅིག་ཨ་ནི་ཤེས་ཡོན་གྱི་ཆ་ནས་ཞུ་གི་ཡོད་ཞུ་ཡ་ཡིན། ཤེས་ཡོན་གྱི་ཨ་ནི་ཚད་ལྡན་ཡིན་པ། ད་ག་ནང་བཞིན་གྱི་ཆབ་སྲིད་ཚན་རིག་པ་ཐོག་ཐོན་ཡོད་པ་དང་། ད་ག་ནང་བཞིན་གྱི་དེ་མིན་གྱི་ཨ་ནི་ཤེས་ཡོན་རིགས་སྣ་འཛོམས་ཡོད་པའི་ཐོག་ནས་རྒྱབ་སྐྱོར་ཞུ་གི་ཡོད། གཉིས་པ་དེ་ཨ་ནི་ཁོང་གི་ལྷག་བསམ་དང་། ད་ག་ནང་བཞིན་ལྷག་བསམ་དེ་ག་འདྲ་འདྲ་བོ་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་ལམ་སྟོན་དང་འཆར་གཞི་གཞིར་བཟུང་ཨ་ནི་ཤར་བསྐྱོད་ཕེབས་ཐུབ་མཁན་ཅིག་ཡིན་པའི་ཆ་ནས་ང་ཚོ་ཅིག་ཞུ་གི་ཡོད། གསུམ་པ་དེ་ལ་ཡང་འཕྲོད་བསྟེན་གྱི་ཆ་ནས་ཨ་ནི་འཕྲོད་བསྟེན་གྱི་བཀའ་བློན་གནང་ཡོད་པ་སོང་ཙང་འཕྲོད་བསྟེན་གྱི་ཉམས་མྱོང་ཆ་ཚང་ཡོད་པའི་ཐོག་ནས་ཨ་ནི་ང་ཚོའི་ངོས་ནས་རྒྱབ་སྐྱོར་ཞུ་གི་ཡོད། ཨ་ནི་ད་ག་ནང་བཞིན་གྱི་གཞིས་ཆགས་སྲ་བརྟན་དང་། ཨ་ནི་ད་ག་ནང་བཞིན་གྱི་འཚོ་གནས་ཡར་རྒྱས་དང་། ཨ་ནི་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་ཆ་ཚང་ཅིག་ཨ་ནི་རྟོགས་པའི་ཐོག་ནས་ཨ་ནི་ང་རང་ཚོའི་ངོས་ནས་ཨ་ནི་རྒྱབ་སྐྱོར་ཞུ་གི་ཡོད། ཨ་ནི་རྒྱབ་སྐྱོར་ཞུ་དགོས་པའི་རྒྱུ་མཚན་དེ་ཡང་ཨ་ནི་སྦྱང་བཤད་ཡག་པོ་ཞིག་གནང་བའི་ཐོག་ནས་ཨ་ནི་ཞུ་གི་ཡོད། ཨ་ནི་ད་ག་ནང་བཞིན་ང་རང་ཚོའི་གི་ཨ་ནི་ཆོས་དང་རིག་གཞུང་དེ་ཧང་སང་ཡ་གལ་ཆེན་པོ། ཨ་ནི་ད་ག་ནང་བཞིན་སྐད་ཡིག་དེ་ཚོའི་ཐོག་ལ་ཨ་ནི་བཀའ་ཟུར་མཆོག་གིས་དཀའ་ལས་མང་པོ་ཞེ་པོ་ཅིག་བརྒྱབ་ཡོད་རེད། ལོ་ངོ་30་ནང་ལ་ཨ་ནི་བཀའ་དྲིན་ཞེ་པོ་ཅིག་བསྐྱངས་ཡོད་རེད། ཨ་ནི་དེ་ཚོ་ཚང་མས་ཨ་ནི་སྦྱང་བཤད་ཐོག་ནས་ང་ཚོས་རྒྱབ་སྐྱོར་ཞུ་གི་ཡོད། ཨ་ནི་དེ་དང་མཉམ་པོ་ཨ་ནི་ད་ལྟ་ང་ཚོས་ཀྱི་རྒྱབ་སྐྱོར་ཞུ་དགོས་པ་གཙོ་བོ་གཅིག་ཨ་ནི་ཁོང་རང་གི་ཉམས་མྱོང་གི་ཆ་ནས་ཨ་ནི་བཀའ་བློན་དང་ཐེམ་པ་རིམ་འཛེགས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཁོང་རང་གི་ཨ་ནི་ད་ག་ནང་བཞིན་འདི་འདྲའི་གི་རྐྱེན་པས་ཨ་ནི་ང་ཚོ་རྒྱབ་སྐྱོར་ཆ་ཚང་བ་ཅིག་ཞུ་ཡ་གི་ཨ་ནི་འདི་ཡོད། ཨ་ནི་ང་ཚོའི་མཐའ་མ་དེ་ལ་ཨ་ནི་བཀའ་ཟུར་བློ་བཟང་སྙན་གྲགས་མཆོག་ལ་ཨ་ནི་མི་མང་གི་ངོས་ནས་ཨ་ནི་སྦྱང་བཤད་ཡག་པོ་ཞིག་གནང་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཐོག་མ་དེ་ངའི་མིང་ལ་ཚེ་རིང་དབང་ཕྱུག་ཡིན། ང་ས་གནས་བདེ་སྐྱིད་གླིང་ནས་ཡིན། ཨ་ནི་ད་ང་ཚོ་དེ་བདེ་སྐྱིད་གླིང་གི་མི་མང་གི་ཚབ་ཞུས་ནས་ངས་ཁོང་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་མིན་པ་ཁ་སང་ང་རང་ཚོ་དེ་ས་གནས་ག་བ་ག་ས་ནས་དེ་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་ང་རང་ཚོ་བདེ་སྐྱིད་གླིང་གི་མི་མང་རྒྱབ་སྐྱོར་བྱེད་མཁན་མི་མང་འཛོམས་མ་ཐུབ་པའི་རྒྱུ་མཚན་གཅིག་འདི་རེད། ང་རང་ཚོ་དེ་ད་དེ་ཏོག་དབྱིབས་ནད་ཡམས་འདི་དཀའ་ངལ་ཅིག་རེད། དཀའ་ངལ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། འདི་སྒང་ལ་ང་ཚོ་དེ་བདེ་སྐྱིད་གླིང་གཞིས་ཆགས་ནང་ལོགས་ཛ་དྲག་ཅིག་ཆགས་བསྡད་ཡོད། འདི་སོང་ཙང་ནི་ག་རེ་ཟེར་དེ་ད་ང་ཚོ་དེ་ལ་ཨིན་ཇི་སྐད་ཞུ་བ་ནང་བཞིན་ད་ཊོ་ཊལ་ལོག་ཌའུན་ཅིག་ཆགས་བསྡད་ཡོད་རེད། ད་ཡང་མིན་ན་ཨིན་ཇི་ཞུ་བ་ནང་བཞིན་ག་རེ་ཟེར་དེ་ང་ཚོ་དེ་སི་ཊེ་ཨོར་ཌར་སྤྲད་ཡོད་རེད། ང་ཚོ་འཐུས་མི་དང་ད་ང་ཚོ་ཇག་དཔོན་ཚོ་གི་ད་མི་མང་ཚང་མ་ལ་བདེ་སྐྱིད་གླིང་གཞིས་ཆགས་མི་མང་ཚང་མ་འོ་ཅིག་ང་ཚོ་དེ་རྒྱབ་སྐྱོར་བྱེད་མཁན་སུ་གང་ཅིག་འཛོམས་ཐུབ་ཡོད་མ་རེད། ཨ་ནི་འདི་མིན་པ་ད་གལ་སྲིད་ཡང་ང་ཚོ་དེ་བདེ་སྐྱིད་གླིང་རྒྱབ་སྐྱོར་བྱེད་མཁན་མི་མང་ཚོ་ཡི་ད་རེ་བ་འདྲ་བོ་ཅིག་ཡོད་རེད། ཁོང་ལ་གལ་སྲིད་ད་མ་འོངས་པ་དེ་དུས་ཚོད་ཁོམ་རྒྱུའི་ནང་མ་འོངས་པ་ང་ཚོ་དེ་ཡང་འགོ་ནས་དེ་བདེ་སྐྱིད་གླིང་གཞིས་ཆགས་ནང་ལོགས་ཡང་ཅིག་རེ་རེ་མཛད་སྒོ་འདྲ་བོ་ཚོགས་པ་ཡིན་ན་འོ་དེ་ཡག་པོ་ཡོང་ས་རེད། ལགས་སོ། ལགས་འོང་ཁོང་ལ། ཁྱེད་ལ་གསུང་ཡ་གྲ་སྒྲིག་ར་བྱས་ན། བལ་ཡུལ་གྱི་བཀྲ་ཤིས་ལགས། ལགས་སོ། ཁོང་ཚོའི་སྒང་ལ་ཨན་མིའུཊ་གནང་དགོས་ཡོད་ས་རེད། བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་བཀྲ་ཤིས་ཚེ་རིང་ཡིན། ཨ་ནི་ད་རིང་ང་ཚོ་དེ་བལ་ཡུལ་ཁུལ་ནས་རོ། བལ་ཡུལ་ཁུལ་ནས་ད་ད་ང་ཚོ་མི་ཧ་ལམ་20ལྷག་ཅིག་ང་ཚོ་ད་རིང་འདུག་སེ་འཛོམས་ནས་བསྡད་ཡོད། ད་ད་རིང་ང་ཚོ་གི་ད་གོང་དུ་ད་ལྟ་ང་རང་ཚོ་ཚང་མས་ཞུས་པ་ནང་བཞིན་རེད། ད་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་གྱིས་དམིགས་བསལ་གྱི་ད་ད་ལྟ་འཛོམས་འཛོམས་འདི་འདྲའི་ཤུགས་ཆེན་པོ་འདི་འདྲའི་བྱས་འདི་ཏོག་ཙམ་དཀའ་ངལ་ཨོ་ཙམ་འདུག་རོ། ཡིན་ནའི་ད་ད་རིང་ང་ཚོ་གི་དེ་ནི་མ་མི་སྣ་ཁ་ཤས་ཤིག་གིས་དང་བྱས་ད་ང་ཚོ་གི་སོ་ཤལ་ཌིས་ཊེན་སིང་ད་ཡ་དང་ད་ད་ག་ནང་བཞིན་ཁ་རས་དང་འདི་ཚོ་བྱས་བྱས་ད་མི་འགའ་ཤས་ཤིག་ད་ད་རིང་ང་ཚོ་འདི་འཛོམས་པ་བྱུང་བ་རེད། ཨ་ནི་ད་ག་ནང་བཞིན་ད་ཚང་མ་ལ་ངས་ད་རིང་འདི་དུས་ཚོད་བཏོན་བྱས་འཛོམས་པ་འདི་ལ་ཐུགས་རྗེ་གནང་ཞུ་ཡ་ཡིན་རོ། ཨ་ནི་དེ་དང་མཉམ་དུ་ད་ད་ལྟ་ཐད་གཏོང་བརྒྱུད་ནས་གཟིགས་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་དང་ཨ་ནི་སྐུ་ངོ་ལ་དམིགས་བསལ་གྱི་བཀའ་ཟུར་སྐུ་ངོ་བཀའ་ཟུར་བློ་བཟང་སྙན་གྲགས་ལགས་མཆོག་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ང་ཚོ་བལ་ཡུལ་མི་མང་གི་ཚབ་ཞུས་བྱས་ཨ་ནི་བཀའ་ཟུར་བློ་བཟང་སྙན་གྲགས་ལགས་ལ་ང་རང་ཚོ་ངོས་ནས་ཨ་ནི་རྒྱབ་སྐྱོར་ཡོད་ཞེས་བྱས་འདི་ཅིག་ཞུ་འདོད་བྱུང་སོང་། ད་རིང་གོ་སྐབས་འདི་བཟུང་བྱས་ད་ད་རིང་ག་རེ་རྒྱབ་སྐྱོར་བྱེད་དགོས་རྒྱུ་མཚན་གཙོ་བོ་འདི་ད་ད་ལྟ་གོང་དུ་མང་པོ་ཅིག་གིས་ད་ལྟ་ཞུས་ཚར་སོང་། ད་འདི་འདྲའི་དུས་ཚོད་ཐུང་ཐུང་འདི་ལ་ད་གཙོ་བོ་འདི་ད་ལྟ་བཀའ་ཟུར་བློ་བཟང་སྙན་གྲགས་ལགས་ཀྱི་གཏམ་བཤད་འདི་གལ་ཆེན་པོ་ཡིན་པ་སོང་ཙང་ཨ་ནི་འདིའི་སྒང་ལ་ད་ང་ཚོ་གི་འདས་པའི་ལོ་རྒྱུས་ནང་ལོགས་ལ་སྐུ་ངོ་ལགས་ཀྱིས་ག་རེ་ག་རེ་གནང་རྒྱུ་འདི་ཚོ་ཆ་ཚང་ཅིག་ད་ཧ་ལམ་ཚང་མས་མཁྱེན་གྱི་རེད་བསམ་གྱི་འདུག་ར། ད་ང་རང་ཚོ་བལ་ཡུལ་ལྟ་བུ་ཆ་བཞག་པ་ཡིན་ན་ད་སྐུ་ངོ་ལགས་ལོ་ལྟར་རེ་བཞིན་གང་ལྟར་བལ་ཡུལ་ལ་ཕེབས་ཀྱི་ཡོད་རེད། ཕེབས་དུས་ལ་མོ་ལ་ད་ང་རང་ཚོ་གི་ད་སྐུ་ངོ་བལ་ཡུལ་ནང་གི་གནས་སྟངས་འདི་ཚོ་སྐུ་ངོ་ལགས་ཀྱིས་ཡག་པོ་ཞེ་དྲག་མཁྱེན་གནང་གི་ཡོད་རེད་ར། ད་ང་ཚོ་ཕལ་ཆེར་མིག་གིས་མཐོང་བ་དང་ཨ་ནི་ཡང་ང་ཚོ་གསར་འགྱུར་རེད་ད་ག་ནང་བཞིན་བརྙན་ཐུང་བརྒྱུད་ནས་ཉན་པ་འདི་ཚོ་ཨ་ནི་ཏོག་ཙམ་ཅིག་འདྲ་གི་མ་རེད་བསམ་གྱི་འདུག་ར། སོ་སོའི་མིག་གིས་མཐོང་དུས་ལ་མོ་ལ་ཨ་ནི་འདི་གི་དཀའ་ངལ་འདི་ཚོ་ག་རེ་ཡོད་པ་འདི་ཆ་ཚང་ཅིག་ཧ་གོ་གི་ཡོད་པ་སོང་ཙང་ད་འདི་དཀའ་ངལ་འདི་གི་ཐབས་ཤེས་ད་ཐབས་ལམ་ར་སེལ་གྱི་དོན་དག་ལ་ཨ་ནི་ཐབས་ལམ་ཡག་པོ་ཞིག་ཨ་ནི་སྐུ་ངོ་ལགས་ཀྱིས་ད་ལྟ་བཀའ་ཟུར་བློ་བཟང་སྙན་གྲགས་ལགས་མཆོག་ནས་ཨ་ནི་མ་གཞི་དེ་གཞན་དག་གི་ཨ་ནི་ཡང་དམིགས་བསལ་གྱི་འདི་སྒང་ལ་དཀའ་ངལ་སྒང་ལ་སེལ་ཐབས་སྒང་ལ་དེ་བྱེད་ཁག་པོ་རེད་བསམ་གྱི་འདུག་ར། འདི་ཕྱིན་ནས་ད་ང་ཚོ་བལ་ཡུལ་མི་མང་གི་ངོས་ནས་ད་ལྟ་བཀའ་ཟུར་བློ་བཟང་སྙན་གྲགས་ལགས་ལ་རྒྱབ་སྐྱོར་ཡོད་ཞེས་བྱས་ད་འདི་ཞུ་ཡ་ཡིན། ཨ་ནི་མང་པོ་ཞུ་མ་དགོས་པའི་ཐོག་ནས་ཨ་ནི་བློ་བཟང་སྙན་གྲགས་ལགས་ཀྱི་ད་ལྟ་གཏམ་བཤད་དེ་ཨ་ནི་འགོ་ཚུགས་ཐུབ་ན་ཡག་པོ་འདུག་ཨ་ནི་མ་འོངས་པ་དུས་ཚོད་ཡག་པོ་ཞིག་བྱུང་བ་ཡིན་ན་ཨ་ནི་སྐུ་ངོ་ལགས་དང་མཉམ་དུ་ད་ལྟ་བལ་ཡུལ་མི་མང་མཉམ་དུ་འཛོམས་བྱས་ཨ་ནི་ང་ཚོ་ཡང་སྐད་ཆ་བཤད་ཡས་དང་བགྲོ་གླེང་བྱེད་ཡས་ཀྱི་འདི་འདྲའི་གོ་སྐབས་ཅིག་བྱུང་གི་རེད་བསམ་གྱི་འདུག་ཨ་ནི་ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ཐོག་མ་དེ་ལ་ཡ་དེ་འདྲའི་གསན་གཟིགས་གནང་མཁན་གྱི་སྦེལ་ཀོབ་ནང་ལ་ཡ་བོད་རིགས་སྤུན་ཟླ་རེད། དེ་ག་ནང་བཞིན་བལ་ཡུལ་རེད། ལ་དྭགས་རེད། བདེ་གླིང་གཞིས་ཆགས་རེད། ཨ་ནི་དེ་མ་ཡིན་པའི་གི་ད་དྲ་ལམ་བརྒྱུད་ནས་ཐད་གཏོང་ཨ་ནི་གསན་གཟིགས་གནང་མཁན་རྣམ་པ་ཚོ་ལྷན་རྒྱས་ཚང་མ་ལ་ཡ་ཨ་ནི་སྐུ་ཁམས་བཟང་ཞུ་ཡ་ཡིན། ད་དེང་སང་ད་ཏོག་དབྱིབས་ནད་ཡམས་འདི་གི་རྐྱེན་པས་ཀྱི་ང་ཚོ་བོད་མི་མང་པོ་ཅིག་ལ་ཡ་སྐུ་ངལ་འཕྲད་ཡོད་རེད། ང་ཚོའི་ཅིག་ཁྱིམ་ཚང་ནང་ལ་ཡ་མི་འདས་གྲོངས་ཕྱིན་བསྡད་པ་ཁ་ཤས་ཅིག་ང་ཚོས་གོ་ཐོས་བྱུང་སོང་ལ། ལྷག་པར་དུ་ད་ནང་མི་ནང་ལ་ཡ་ཨ་ནི་སྙུང་གཞི་བཞེས་མཁན་ག་ལ་གང་འཚམ་ཡོད་པ་མང་པོ་ཅིག་བྱུང་བསྡད་ཡོད་རེད། སོང་ཙང་ཚང་མ་ལ་ཡ་གདུང་སེམས་མཉམ་སྐྱེད་ཞུ་ཡ་ཅིག་ཡིན། ཨ་ནི་ད་ད་ལྟའི་གི་གནས་སྟངས་བལྟས་པ་ཡིན་ན་ཏོག་དབྱིབས་ནད་ཡམས་འདི་མུ་མཐུད་བྱས་ཨ་ནི་ད་ད་དུང་གནས་ཀྱི་ཡོད་པའི་གི་གནས་སྟངས་དུ་ཆགས་བསྡད་འདུག་རྣམ་པ་ཚོ་ལྷན་རྒྱས་ཚང་མ་ལ་ཡ་ཨ་ནི་སྐུ་ཁམས་ཅིག་བདེ་པོ་ཡོང་བའི་གི་ཐོག་མ་དེ་སྨོན་འདུན་ཞུ་གི་ཡིན། དེ་ནས་ད་རིང་ངེད་ཀྱི་གཏམ་བཤད་དང་ཨ་ནི་དེའི་ཐོག་ལ་ཡ་གཏམ་བཤད་ཞུ་བའི་རྗེས་ལ་ཡ་ཨ་ནི་གླེང་མོལ་ཞུ་དགོས་ཡ་གི་ད་གནད་དོན་གཙོ་བོ་གཅིག་གལ་ཆེའི་སྲིད་བྱུས་ཐེངས་གསུམ་པ་འདི་འདུག་གསལ་བསྒྲགས་ཞུ་ཡ་ཡིན། ངའི་བསམ་པ་ལ་ཡ་ད་རྣམ་པ་ཚོ་མང་ཆེ་ཅིག་གིས་དེ་སྔ་ནས་ཨ་ནི་ངེད་ཀྱི་གཏམ་བཤད་རིམ་པ་ཁག་ཁ་ཤས་ཤིག་འདུག་སྤེལ་བའི་ནང་ལ་ཡ་སྲིད་བྱུས་གསལ་བསྒྲགས་དང་པོ་དང་སྲིད་བྱུས་ཨ་ནི་གཉིས་པ་འདུག་རྣམ་པ་ཚོ་གསན་ཚར་བ་རེད། ད་ད་རིང་འདི་ཨ་ནི་གལ་ཆེའི་སྲིད་བྱུས་གསུམ་པ་འདི་ཨ་ནི་གསལ་བསྒྲགས་འདུག་ཞུ་ཡ་གི་ད་ལེའུ་རེ་བང་བསྒྲིགས་བསྡད་ཡོད། སྲིད་བྱུས་གསུམ་པ་འདི་གསལ་བསྒྲགས་མ་ཞུས་གོང་ལ་ཡ་དང་པོ་དེ་ངས་འདི་བསམ་སོང་། ངེད་ཀྱི་ཁ་སང་ད་ཟླ་བ་གཅིག་གོང་ལ་རེད། ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་སྤྱི་ཁང་ནང་ལ་ཡ་ཨ་ནི་མི་མང་དང་ལྷན་འཛོམས་ཀྱི་ཐོག་ནས་སྲིད་བྱུས་དང་པོ་འདི་གསལ་བསྒྲགས་ཞུས་པ་རེད། འདི་ག་རེ་རེད་ཞུས་པ་ཡིན་ན། ཨ་ནི་བོད་ཀྱི་གནད་དོན་འདི་རྒྱ་བོད་ཞི་མོལ་གྱི་ལམ་ནས་ ཨ་ནི་སེལ་ཐུབ་ཡ་ཅིག་དེའི་གི་ཐོག་ལ་ཡ་ཨ་ནི་སོ་སོའི་རང་ཉིད་ཀྱི་ཐོག་ནས་བསམ་བློ་བཏང་སྟངས། འཆར་གཞི་སྒྲིག་སྟངས། འབད་བརྩོན་བྱེད་སྟངས་འདི་ཆ་ཚང་ངས་གསལ་བཤད་ཞུས་པ་རེད། ལྷག་པར་དུ་ངེད་ཀྱི་བསམ་བློའི་ནང་ལོགས་ལ་ཡ་ཅིག་བོད་རྒྱའི་དཀའ་རྙོག་སེལ་ཡ་དེ་བཅའ་ཁྲིམས་རིན་པོ་ཆེ་ནང་ལ་ཡ་གཏན་ལ་ཕབ་པའི་གི་འཛིན་སྐྱོང་བཀའ་ཤག་གི་ད་ལས་འགན་གཙོ་བོ་དེ་ཆགས་བསྡད་ཡོད་རེད། ད་ལྟའི་བོད་ཀྱི་གཉན་འཕྲང་ཅན་གྱི་དུས་ཚོད་དེ་ཨ་ནི་ཡོང་རྒྱུའི་ལོ་ལྔ་10་ནང་ལོགས་ལ་ཡ་བོད་ཀྱི་དཀའ་རྙོག་དེ་སེལ་མ་ཐུབ་པ་ཡིན་ན། ཨ་ནི་མུ་མཐུད་བྱས་བོད་པའི་དཀའ་རྙོག་དེ་ལྷག་འགྲོ་ཡ་གི་ཉེན་ཁ་ཅིག་ཡོད་བསྡད་པ་ཅིག་སོང་ཙང་དེ་འདྲའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་རིམ་པས་ཅིག་བོད་དོན་སེལ་ཡག་གི་ཆེད་དུ་ང་རང་ཚོ་ནང་ཁུལ་ནས་གྲ་སྒྲིག་ག་རེ་བྱེད་དགོས་འདུག་ལྷག་པར་དུ་མཐུན་ཕྱོགས་རྒྱལ་ཁབ་ཁག་ལ་འབྲེལ་བ་ཞིག་བྱས་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་ག་འདྲ་འཚོལ་དགོས་འདུག་དེ་ཙམ་དུ་མ་ཟད་པའི་གི་རྒྱ་ནག་གཞུང་གི་སྡེ་ཚན་ཁག་ཚང་མ་ནང་ལ་ཡ་འབྲེལ་བ་ཞུས་བྱས་མཐའ་སྡོམ་དེ་ལ་ཡ་ད་བོད་ཀྱི་དཀའ་རྙོག་དེ་ཨ་ནི་སེལ་ཐུབ་ཡག་གི་ཐོག་ལ་ཡ་ཐོག་མ་དེ་ཨ་ནི་བོད་རྒྱའི་ཞི་མོལ་ག་སོ་བོད་རྒྱའི་འབྲེལ་ལམ་དེ་བསྐྱར་གསོ་ཐུབ་དགོས་ཀྱི་ཡོད་རེད། བསྐྱར་གསོ་ཐུབ་པ་དང་མཉམ་དུ་ཨ་ནི་བོད་ཀྱི་དཀའ་རྙོག་དེ་སེལ་ཐུབ་ཡག་གི་ཆེད་དུ་ད་ལམ་ཁ་བཟང་པོ་ཅིག་ལ་ཁྲིད་ཐུབ་ཡག་གི་ད་དེ་འདྲའི་གི་ངས་ག་ལ་གང་འཚམ་སོ་སོའི་གི་སྲིད་ཇུས་དང་ལས་འཆར་ཞིབ་ཕྲ་མར་སྙན་སེང་ཞུས་ཟིན་པ་ཞིག་ཡིན། ཨ་ནི་སྲིད་ཇུས་གསལ་བསྒྲགས་གཉིས་པ་དེ་བདུན་ཕྲག་གཉིས་གོང་ལ་ཡ་ད་ནི་བོ་སི་ཊོན་གྱི་ཨ་ནི་གྲོང་ཁྱེར་ནང་ལ་ཡ་ཡང་མི་མང་ལྷན་འཛོམས་ཅིག་ཆེད་དུ་སྐབས་དེ་དུས་འདི་ཞུས་པ་ཡིན། སྲིད་ཇུས་གསལ་བསྒྲགས་གཉིས་པ་འདི་འདུག་གསལ་བསྒྲགས་ཞུས་པ་རེད། ད་འདི་ག་རེ་ཞུས་པ་ཡིན་ན། ནུབ་ཕྱོགས་རྒྱལ་ཁབ་ནང་གནས་པའི་གི་ང་ཚོ་བོད་རིགས་སྤུན་ཟླ་ཚོས་ཀྱི་སོ་སོའི་གི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་བྱེད་པའི་གི་ཐོག་ནས་ཨ་ནི་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཡ་ད་དེ་གི་ལས་འཆར་ཅིག་འདུག་གསལ་བསྒྲགས་ཞུས་པ་རེད། འདི་ལས་འཆར་འདི་ཕྲན་བུ་ཅིག་ག་སོ་རེད། ད་ནི་སྲིད་ཇུས་གསུམ་པ་འདི་དང་འབྲེལ་བ་རེ་ཆགས་བསྡད་ཡོད་སོང་ཙང་ངས་ཞུ་གི་ཕྲན་བུ་ཅིག་ཞིབ་ཕྲ་ཞུ་ཐུབ་ན་བསམ་ས་རེ་བ་ཞིག་དྲན་བྱུང་། ད་ད་རིང་གི་སྐབས་སུ་བབས་པ་དེ་གལ་ཆེའི་སྲིད་ཇུས་གསུམ་པ་དེ་མར་གསལ་བསྒྲགས་ཞུ་གི་ཡོད། འདི་ག་རེ་ཞུས་པ་ཡིན་ན། རྒྱ་གར་དང་བལ་ཡུལ་ནང་གནས་པའི་གི་ཨ་ནི་བཙན་བྱོལ་བོད་མི་ནང་ནས་བོད་མི་1000་ཐམ་པ་ཅིག་ཕྱི་རྒྱལ་ནུབ་ཕྱོགས་རྒྱལ་ཁབ་ཁག་ནང་ལ་ཡ་ཨ་ནི་གནས་སྤོས་བྱེད་ཡག་གི་ད་ལས་འཆར་གཞི་རྒྱ་ཆེ་བ་ཅིག་འདུག་སྤེལ་ཡག་གི་འགོ་བཙུགས་ཀྱི་ཡིན་ཟེར་ཅིག་དེ་གསལ་བསྒྲགས་ཞུ་ཡ་ཡིན། ད་འདི་ཞུས་པ་དང་མཉམ་དུ་དེ་ལ་ཡ་ཏན་ཏན་དྲི་བ་མང་པོ་ཞིག་སླེབས་སྲིད་ཀྱི་རེད་བསམ་གྱི་འདུག་སོང་ཙང་ངས་ཐོག་མ་དེ་ལ་ཡ་དེ་འདྲའི་གི་སྲིད་ཇུས་གཞི་རྒྱ་ཆེ་བ་ཅིག་ག་སོ་ལས་འཆར་གཞི་རྒྱ་ཆེ་བ་ཅིག་སྤེལ་དགོས་ཡ་གི་རྒྱུ་མཚན་འདི་ཨ་ནི་གསལ་བཤད་ཞུས་ན་བསམ་ས་རེ་བ་ཞིག་དྲན་བྱུང་། རྒྱུ་མཚན་འདི་ག་རེ་ཞུས་པ་ཡིན་ན་རྒྱུ་མཚན་བཞི་ཆགས་བསྡད་ཀྱི་ཡོད། རྒྱུ་མཚན་དང་པོ་འདི་གཞུང་ག་འདྲ་ཡིན་པ་ཡིན་ནའི་སྤྱི་ཚོགས་ཀྱི་འགྱུར་འགྲོས་དང་བསྟུན་བྱས་ཨ་ནི་གཞུང་གི་ལས་དོན་བྱེད་ཐུབ་པ་ཡིན་ན་རང་བཞིན་གྱིས་ཨ་ནི་སྤྱི་ཚོགས་ཀྱི་འགྱུར་འགྲོས་དང་ག་སོགས་ཅིག་ད་ལས་ཕན་པའི་གི་ཨ་ནི་ནུས་པ་སྟོན་ཐུབ་ཡ་ཁྱད་པར་ཆགས་ཀྱི་རེད་བསམ་གྱི་འདུག་ད་ད་ལྟའི་ང་ཚོ་སྤྱི་ཚོགས་ཀྱི་འགྱུར་འགྲོས་དེ་ག་རེ་ཞུས་པ་ཡིན་ན་འདས་པའི་ལོ་30 40ནང་ལ་ཡ་བཙན་བྱོལ་བོད་མིའི་གི་མི་འབོར་གྱི་གནས་སྟངས་ཐོག་ལ་ཡ་ཧ་ལས་པའི་འགྱུར་བ་ཆེན་པོ་ཞིག་ཐེབས་བསྡད་ཡོད་རེད། འདས་པའི་ལོ་30ལྷག་ཙམ་དེའི་རིང་ལ་ཡ་རྒྱ་བལ་འབྲུག་གསུམ་ནས་ཨ་ནི་ཕྱི་རྒྱལ་ནུབ་ཕྱོགས་རྒྱལ་ཁབ་ཁག་ནང་ལ་ཡ་ཧ་ལམ་ད་བོད་མི་བརྒྱ་ཆ་45ཙམ་ཅིག་བཙན་བྱོལ་གྱི་མི་འབོར་བརྒྱ་ཆ་45ཙམ་ཅིག་ཚུར་གནས་སྤོས་ཟིན་པ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དེ་ཚོ་གནས་སྟངས་ཅིག་ལ་བལྟས་པ་ཡིན་ན། ཡོང་རྒྱུའི་གི་ལོ་ལྔ་10་15འི་ནང་ལོགས་ལ་ཡ་མུ་མཐུད་བྱས་ཨ་ནི་རྒྱ་བལ་འབྲུག་གསུམ་ནས་ཨ་ནི་བོད་མི་ག་ལ་གང་འཚམ་མང་པོ་ཅིག་ད་ཕྱི་རྒྱལ་ནུབ་ཕྱོགས་ཁག་ནང་ལ་ཚུར་སྤོས་ཡིན་པ་དེ་ཧ་ལམ་ཅིག་ད་སུས་ཀྱིས་བལྟས་པ་ཡིན་ནའི་ཚོད་དཔག་ཐིག་ཐུབ་ཡ་ཆགས་བསྡད་ཡོད། ཡིན་ན་ཡང་ད་འདས་པའི་ལོ་30འི་རིང་ག་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཨ་ནི་གཞིས་ཆགས་གནས་སྤོས་ཟེར་ནས་མི་འདུག་གང་ལྟར་མི་འབོར་བཙན་བྱོལ་བོད་མི་ཨ་ནི་ཅིག་ཕྱི་རྒྱལ་ཁག་ལ་ཡང་གནས་སྤོས་བྱེད་ཡ་གི་གཞུང་འབྲེལ་གྱི་རྒྱབ་སྐྱོར་གྱི་ལས་འཆར་ག་རེ་བྱུང་ཡོད་རེད། གཞུང་འབྲེལ་གྱི་རྒྱབ་སྐྱོར་མེད་པའི་གི་ཐོག་ནས་མི་མང་ག་གི་ཚུར་ཕྱི་རྒྱལ་ནུབ་ཕྱོགས་རྒྱལ་ཁབ་ཁག་ནང་སླེབས་བསྡད་ཡོད། དེ་ཚོ་ཨ་ལས་ང་ཅིག་གནས་སྟངས་ཤིག་གཟིགས་པ་ཡིན་ན། 1990ནང་ལ་ཡ་ཨ་ནི་བོད་མི་1000ཅིག་ཨ་མི་རི་ཀ་ནང་ཚུར་ད་གཞིས་སྤོས་གནང་བའི་གནས་སྟངས་བྱུང་བསྡད་ཀྱི་ཡོད་རེད། དེ་དང་སྟབས་བསྟུན་བྱས་ཨ་ནི་1990ནང་ལ་ཡ་ཨ་ནི་ཆབ་སྲིད་བཙོན་ཟུར་དང་ཆབ་སྲིད་བཙོན་པའི་གི་འབྲེལ་ཆགས་ཚོ་ཨ་ནི་ཨོ་སི་ཀྲི་ལི་ཡ་ལ་ཡ་བོད་གཞུང་གིས་ཨ་ནི་ད་འདས་པའི་ལོ་རེ་རེ་ནང་ལ་ཡ་བོད་མི་100་100་འདི་བཏང་བྱས་ཧ་ལམ་ད་1000ལྷག་ཅིག་ཨོ་སི་ཀྲི་ལི་ཡ་ནས་གནས་སྤོས་བྱུང་ཐུབ་པ་བྱུང་ཡོད་རེད། ཨ་ནི་དེའི་གི་རྗེས་ལ་ཡ་ཨ་ནི་2010ལོ་ལ་ཡ་ག་སོ་རེད་ཅིག་གཏན་འབེབས་གནང་བྱས་ཨ་རུ་ན་ཅལ་པར་དེཤ་ཁུལ་ནས་བོད་མི་1000ཐམ་པ་ཅིག་ཁེ་ན་ཌ་ཚུར་གཞིས་སྤོས་འདུག་བྱུང་འདུག་ཡོད་རེད། སོང་ཙང་ད་འདུག་བལྟས་པའི་སྐབས་ལ་ཡ་ཧ་ལམ་ད་མི་3000ལྷག་ལ་ཡ་ཨ་ནི་ནང་མི་གལ་སྲིད་ད་ཅིག་4000་5000ཐོན་པ་བཅུག་པ་ཡིན་པ་ཡིན་ནའི་ད་ལྟའི་གི་ནུབ་ཕྱོགས་རྒྱལ་ཁབ་ཁག་ནང་ལ་ཡ་བོད་མི་སྟོང་ཕྲག་62ཡོད་པ་དེའི་ནང་ནས་ཧ་ལམ་བརྒྱ་ཆ་80ཙམ་ཅིག་གཞུང་གི་ལས་འཆར་གྱི་འོག་ལ་མ་ཡིན་པ། སོ་སོ་རང་ཉིད་ཀྱིས་ཨ་ནི་འབད་བརྩོན་བྱེད་བྱས་ཐབས་ཤེས་བྱེད་བྱས་ཚུར་སླེབས་བསྡད་པ་ཤ་སྟག་ཆགས་བསྡད་ཡོད་རེད། སོང་ཙང་འདི་ག་འདྲས་སེ་སླེབས་པ་རེད། འདི་ལ་ཡ་ཞིབ་ཚགས་པོ་ཐོག་ནས་ང་ཚོ་བལྟས་པ་ཡིན་ན་ཨ་ནི་གཞུང་དང་འབྲེལ་བ་མ་ཆགས་པའི་གི་བོད་པའི་མི་འབོར་མང་པོ་ཞེ་པོ་ཅིག་ངས་གོང་དུ་ཞུས་པ་ནང་བཞིན་བརྒྱ་ཆ་80ཙམ་ཅིག་ཨ་ནི་སོ་སོ་སྒེར་གྱི་ཐོག་ནས་དཀའ་ལས་བརྒྱབ་ཚུར་སླེབས་ཡོང་དུས་སྒང་ལ་ཡ་སྤྱི་ཚོགས་ནང་ལོགས་ལ་ཡ་དང་པོ་དེ་ག་རེ་ཨ་ནི་དེ་འདྲའི་ཚུར་ཕེབས་བསྡད་མཁན་ཚོས་ཀྱི་དངུལ་འབོར་ཆེན་པོ་ཞེ་པོ་ཅིག་སྐབས་རེ་བུ་ལོན་གཡར། སྐབས་རེ་སོ་སོའི་གི་ད་མི་ཚེ་ནང་དངུལ་བསགས་པ་ཡོངས་རྫོགས་ཨ་ནི་ཚུར་བསྡུས་བྱས་འབུམ་20 30 40དེ་འདྲའི་ཨ་ནི་གང་ལྟར་འགྲོ་སོང་བཏང་བྱས་ཚུར་སླེབས་བསྡད་པ་ཡོང་གི་ཡོད་རེད། དེ་དཀའ་ངལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་སོ་སོའི་སྒེར་དང་ཁྱིམ་ཚང་ཚང་མ་ལ་དཀའ་ངལ་ཆེ། དེའི་གི་ཐོག་ལ་ད་དེ་སླེབས་པའི་དབང་དུ་བཏང་པ་ཡིན་ནའི་ཨ་ནི་དེ་ལ་ཡ་ཡིག་ཆ་འགྲིག་དང་མ་འགྲིག་གི་ཐོག་ནས་ལོ་ལྔ་དྲུག་བདུན་དེ་འདྲའི་སྒུག་དེ་ཧ་ལས་པ་མང་པོ་རེད། སོང་ཙང་ཡིག་ཆ་གི་དཀའ་ངལ། ཨ་ནི་དེ་ག་ནང་བཞིན་དེ་ཚུར་སླེབས་ཐུབ་པའི་རྗེས་ལ་ཡིན་པ་ཡིན་ནའི་ཨ་ནི་དེ་ལ་ཡ་ཅིག་ད་ཡིག་ཆ་མ་ཐོབ་པའི་རྐྱེན་གྱིས་ཡིག་ཆ་ཐོབ་ཡ་ལ་ཡ་ཨ་ནི་དུས་ཚོད་མང་པོ་བྱུང་བའི་རྐྱེན་གྱིས་ཨ་ནི་ནང་མི་རེད་པ་ཁ་བྲལ་དུ་བསྡད་དགོས་ཡ་ད་དེ་འདྲའི་གི་ཨ་ནི་སྤྱི་ཚོགས་དང་ཅིག་ཁྱིམ་ཚང་མང་པོ་ཅིག་ལ་ཡ་དཀའ་ངལ་ཧ་ལས་པ་མང་པོ་ཞིག་འཕྲད་ཀྱི་ཡོད་དུས་སྒང་ལ་ཡ་ཨ་ནི་དེའི་སྤྱི་ཚོགས་ཀྱི་དཀའ་ངལ་སེལ་ཐུབ་ཡ་གི་ཆེད་དུ་རེད་པ། སྤྱི་ཚོགས་ཀྱི་གྲོས་དང་མཐུན་བྱས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱིས་རྒྱབ་སྐྱོར་ཞུ་ཐུབ་པ་ཡིན་ན་ལས་འཆར་དེ་འདྲ་ཞིག་སྤེལ་ཐུབ་པ་ཡིན་ན་ཨ་ནི་གང་ལྟར་ཕན་ཚུན་གཉིས་ཀ་ལ་ཕན་ཐོགས་ཡོང་གི་ཡོད་པ་ཅིག་དེ་རྒྱུ་མཚན་གཅིག་རེད་ཞུ་ཡ་ཡིན། ད་རྒྱུ་མཚན་གཉིས་པ་དེ་ག་རེ་ཞུས་པ་ཡིན་ན། དེ་འདྲའི་གི་ལས་འཆར་གཞི་རྒྱ་ཆེ་བ་ཞིག་སྤེལ་ཐུབ་པ་ཡིན་ན་བོད་མི་རིགས་ལ་ཡ་ཕན་ཐོགས་ཡོད་པ་ཞིག་ངས་ངོས་འཛིན་ཞུ་གི་ཡོད། ད་དེ་ཕན་ཐོགས་ཡོད་རེད་ཞུ་དུས་སྒང་ལ་ག་འདྲ་ཞིག་ཡོད་རེད་ལབ་བྱས་འདི་བསམ་བློ་འཁོར་དགོས་རེད་པ། མི་རིགས་རང་ཕན་ཐོགས་ག་རེ་ཡོད་རེད། མི་རིགས་ལ་ཕན་ཐོགས་བྱུང་ཡ་གཙོ་བོ་གཅིག་ཤེས་ཡོན་གྱི་ཕན་ཐོགས་དགོས་ཀྱི་ཡོད་རེད། རེད་པ། ནུབ་ཕྱོགས་རྒྱལ་ཁབ་ཁག་ནང་ལ་ཡ་ད་སྟོང་ཕྲག་62བོད་པ་ཡོད་པ་ཡིན་ན། ད་དེའི་གི་གྲངས་འབོར་དེ་ནང་ལ་གཞི་བཞག་པ་ཡིན་ན་དངོས་གནས་ཅིག་འཚར་ལོངས་བྱེད་བཞིན་པའི་གི་གཞོན་སྐྱེས་མང་པོ་ཅིག་ལ་ཡ་ཨ་ནི་སློབ་གྲྭ་འགྲིམ་སའི་གི་སློབ་གྲྭ་ཁག་དེ་ཚོ་ཚུལ་དང་ལྡན་པ་རེད་པ། མཐུན་རྐྱེན་འཛོམས་པ། ཤེས་ཡོན་ཡག་ག་དེ་ཙམ་དུ་མ་ཟད་པའི་གི་མཐོ་རིམ་སློབ་གྲྭ་ཁག་ནང་ཕྱིན་པ་ཡིན་པ་ཡིན་ནའི་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་མཐོ་རིམ་སློབ་གྲྭ་དེ་ཚོ་ཧ་ལས་པའི་ཅིག་མཐུན་རྐྱེན་འཛོམས་པོ། ཨ་ནི་ཅིག་གོ་སྐབས་བཟང་པོ་རེད་པ། འཛམ་གླིང་འདིའི་ནང་ནས་རྦད་དེ་ཆེས་སྙན་གྲགས་ཆེ་ཤོས་ཀྱི་ཨ་ནི་མཐོ་རིམ་སློབ་གྲྭ་ཁག་མང་པོ་ཅིག་ནང་ལོགས་ལ་ཡ་བོད་པའི་གི་མི་རབས་གསར་པ་མང་པོ་ཅིག་ལ་ཡ་ཨ་ནི་སློབ་སྦྱོང་གོ་སྐབས་རག་ཡ་དེ་ཡང་གང་ལྟར་ང་ཚོ་མི་རིགས་ལ་ཡ་ཤེས་ཡོན་གྱི་ཕན་ཐོགས་ཆེན་པོ་ཞེ་པོ་བྱུང་གི་ཡོད་པ་ཅིག་ངོས་འཛིན་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་དེ་དེ་བཞིན་གྱི་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཁུལ་ནང་ལོགས་ལ་ཡ་ད་འཕྲོད་བསྟེན་གྱི་གནས་བབ་ཡང་ཧ་ལས་པའི་ཚད་མཐོ་པོ་ཡིན་དུས་སྒང་ལ་ཡ་བོད་མི་བྱིངས་ཀྱི་འཕྲོད་བསྟེན་གྱི་ཐོག་ལ་ཡིན་པ་ཡིན་ནའི་ཡར་རྒྱས་འགྲོ་ཐུབ་ཡ་ཆགས་བསྡད་ཡོད། ད་དེའི་གི་ཐོག་ལ་གལ་ཆེ་ཤོས་ཅིག་ག་རེ་ཞུས་པ་ཡིན་ན། འཚོ་རྟེན་ཡར་རྒྱས། འཚོ་རྟེན་ཡར་རྒྱས་ཡོད་པ་དེ་གཞི་ལ་བཞག་པའི་གི་ཐོག་ནས་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡོད་པའི་གི་ད་ནང་མི་ག་ལ་གང་འཚམ་ཅིག་ཨ་ནི་དཔལ་འབྱོར་གྱི་ཐོག་ལ་ཡིན་པ་ཡིན་ནའི་ཡར་རྒྱས་ཞེ་དྲག་ཕྱིན་བསྡད་ཡོད་པ་ཅིག་དེའི་དཔལ་འབྱོར་ཡར་རྒྱས་ཕྱིན་པ་བཀའ་དྲིན་ལ་བརྟེན་བྱས་ནུབ་ཕྱོགས་རྒྱལ་ཁབ་ནང་ཡོད་པའི་བོད་པ་ཚོས་ཀྱི་སོ་སོའི་གི་ད་ཅིག་གི་གཉེན་ཉེ་ཚན་གྲོགས་པོ་གྲོགས་མོ་རེད་པ། རྒྱ་གར་དང་བལ་ཡུལ་འབྲུག་ས་ཁུལ་ག་བ་ལ་ཡོད་པ་ཡིན་ནའི་དཔལ་འབྱོར་གྱི་རོགས་རམ་བྱེད་ཐུབ་ཡ། དེ་ག་ནང་བཞིན་ང་ཚོ་གཞིས་བཞུགས་བོད་མི་ཚོས་ཀྱི་ཨ་ནི་བོད་ནང་ལ་ཡིན་པ་ཡིན་ནའི་ཨ་ནི་དཔལ་འབྱོར་གྱི་རོགས་རམ་བྱེད་ཐུབ་ཡ། ད་དེ་འདྲའི་གི་རྒྱུ་མཚན་མང་པོ་ཞིག་ལ་བརྟེན་བྱས་དཔལ་འབྱོར་གྱི་ཨ་ནི་ཡར་རྒྱས་དེ་ཡང་ཕྱིའི་ནུབ་ཕྱོགས་རྒྱལ་ཁབ་ཁག་ནང་གནས་པའི་གི་བོད་མི་ཚོས་ཀྱི་སོ་སོའི་སྒེར་དང་སོ་སོའི་ཁྱིམ་ཚང་དང་དེ་ག་ནང་བཞིན་ང་ཚོ་སྤྱི་ཚོགས་ལ་ཡིན་པ་ཡིན་ནའི་ཕན་ཐོགས་ཆེན་པོ་ཞེ་པོ་བྱུང་ཡོད་པ་ཅིག་སོང་ཙང་འདི་ངས་མི་རིགས་ཀྱི་ཨ་ནི་ཅིག་ཡ་ཁེ་ཕན་ཡིན་པ་ཅིག་ངོས་འཛིན་ཞུ་གི་ཡོད། ད་འདི་ག་སོ་རེད། ཁེ་ཕན་དེ་ཡང་ཨ་ནི་བོད་མི་ད་གང་ལྟར་མང་པོ་ཅིག་ཕྱིའི་རྒྱལ་ཁབ་ཁག་ནང་ལ་གནས་སྤོ་ཟིན་པའི་བཀའ་དྲིན་ལ་བརྟེན་བྱས་བྱུང་བ་ཅིག་ཡིན་པ་ཅིག་གསལ་པོ་ཞིག་རེད་བསམ་གྱི་འདུག་ད་རྒྱུ་མཚན་གསུམ་པ་དེ་ག་རེ་ཞུས་པ་ཡིན་ན། ང་ཚོ་བོད་མིའི་འཐབ་རྩོད་ལ་ཡ་ ཨ་ནི་ཕན་ཐོགས་ཅིག་ཡོད་རེད། ད་འདི་ཞུ་དུས་སྒང་ལ་ག་རེ་ཞུ་དགོས་ཞུས་པ་ཡིན་ན། དེ་སྔ་ཡིན་པ་ཡིན་ན་ང་ཚོ་ཅིག་ད་བོད་ས་ཤོར་བ་ནས་བཟུང་བྱས་ཨ་ནི་རྒྱ་བལ་འབྲུག་གསུམ་ནང་ལ་ཡ་བོད་པའི་མི་འབོར་ཕ་གི་ནང་ད་གཙོ་བོ་གནས་བསྡད་དུས་སྒང་ལ་ཡ་ཆབ་སྲིད་ཀྱི་ལས་འགུལ་སྤེལ་བའི་སྐབས་ལ་ནུས་པ་དེ་དེ་ཙམ་ཅིག་རྒྱལ་སྤྱིའི་ནང་སྙོབ་ཐུབ་ཀྱི་ཡོད་མ་རེད། ད་མང་ཚོགས་རང་གི་མི་མང་གི་ལས་འགུལ་ངོ་བོ་ཐོག་ནས་སྙོབ་ཐུབ་ཀྱི་ཡོད་མ་རེད། ད་དེང་སང་ཨ་ནི་བོད་མི་མང་པོ་ཞེ་པོ་ཅིག་ཕྱིའི་རྒྱལ་ཁབ་ཁག་ནང་ཡོད་དུས་སྒང་ལ་ཨ་ལས་དང་པོ་ཅིག་གི་ནིའུ་ཡོག་གྲོང་ཁྱེར་གཅིག་པོ་ཆ་བཞག་པ་ཡིན་ནའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལ་ཡ་དངོས་གནས་ཅིག་བོད་མི་སྟོང་ཕྲག་མང་པོ་ཅིག་འཛོམས་བྱས་གསུམ་བཅུ་དུས་དྲན་སྲུང་བརྩི་ཞུ་ཐུབ་ཡ་དང་། དེ་ཙམ་དུ་མ་ཟད་པའི་གི་དུས་ནས་དུས་སུ་རྒྱ་ནག་གི་ཨ་ནི་གཞུང་འཛིན་རྣམ་པ་ཚོ་ལ་ཡ་ངོ་རྒོལ་གྱི་ལས་འགུལ་སྤེལ་ཐུབ་ཡ། ད་དེ་འདྲ་བྱེད་པའི་སྐབས་ལ་ཡ་རྒྱལ་སྤྱིའི་གི་སྡིངས་ཆ་ཆེན་པོ་ཞིག་ནང་ལོགས་ལ་ཡ་བོད་ཀྱི་གནད་དོན་འདི་མུ་མཐུད་བྱས་གནས་ཐུབ་ཡ་ཅིག་འདི་ཏན་ཏན་རང་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད་གསུང་གི་འདུག་དེ་ཙམ་མ་ཟད་པའི་གི་ཨ་ནི་མི་མང་གི་ལས་འགུལ་ཆེན་པོ་དེ་འདྲ་ཨ་ནི་ད་སྟོབས་ཆེན་རྒྱལ་ཁབ་ཨ་མི་རི་ཀའི་གི་རྒྱལ་ས་ཝ་ཤིང་ཊོན་ཌི་སི་ལྟ་བུ་ཞིག་ལ་དེ་འདྲ་སྤེལ་ཐུབ་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་ཁེ་ན་ཌ་རེད། ཡུ་རོབ་ཀྱི་སྔོན་སྟོབས་ཆེན་རྒྱལ་ཁབ་ཁག་མང་པོ་ཞིག་ནང་ལ་ཡ་བོད་མི་གཞིས་ཆགས་ཡོད་པའི་བཀའ་དྲིན་ལ་བརྟེན་བྱས་བོད་པའི་གི་ཆབ་སྲིད་ཀྱི་ལས་འགུལ་ཤུགས་ཆེན་པོ་སྤེལ་ཐུབ་པ་དང་། དེའི་ཐོག་ནས་བོད་པའི་གི་གནད་དོན་དེ་ག་ལ་གང་འཚམ་ཨ་ནི་ཅིག་ད་རྒྱལ་སྤྱིའི་ནང་ལ་ཡ་གོ་རྟོགས་སྤེལ་ཐུབ་ཡ། རྒྱལ་སྤྱིའི་ནང་ལ་ཡ་རྒྱབ་སྐྱོར་ཐོབ་ཐུབ་ཡ། དེ་འདྲའི་གི་ག་སོ་རེད། ནུས་པ་དེ་ཤུགས་ཆེ་རུ་ཕྱིན་ཡོད་རེད་གསུང་གི་འདུག་སོང་ཙང་དེ་མ་འོངས་པ་བོད་པའི་གི་སྤྱི་ཚོགས་འདི་ད་དུང་མི་འབོར་མང་བ་འགྲོ་ཐུབ་པ་ཡིན་ན་ཨ་ནི་ཆབ་སྲིད་ཀྱི་ལས་འགུལ་ཡིན་པ་ཡིན་ནའི་དེ་ལས་ལྷག་པ་ཅིག་ང་ཚོ་སྤེལ་ཐུབ་ཡ་ཅིག་ད་དེ་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ང་ཚོ་གི་དགྲ་ཕྱོགས་ལ་ཕར་བལྟས་པའི་སྐབས་ཡ། དེ་སྔ་འདས་པའི་ལོ་10་གོང་ལ་གནས་ཚུལ་འདི་འདྲ་བྱུང་ཡོད་རེད། དགྲ་ཕྱོགས་ལ་ཕར་བལྟས་པའི་སྐབས་ལ་ཡ་དགྲ་ཕྱོགས་ཀྱི་ངོས་ནས་ང་ཚོ་ཅིག་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་བོད་པ་ཡོད་པའི་གི་ག་སོ་སྤྱི་ཚོགས་ནང་ལ་ཡ་ཁོང་ཚོས་དམིགས་བསལ་གྱི་ཞིབ་འཇུག་བྱས་བྱས་རེད་པ། བོད་པའི་གི་སྤྱི་ཚོགས་དེ་ནང་ལོགས་ལ་ཡ་ཁོང་ཚོས་གི་ལས་ཀ་ག་རེ་བྱེད་ཀྱི་འདུག་རེད་པ། ལོ་གཅིག་ནང་ལ་ཡ་ཆབ་སྲིད་ཀྱི་ལས་འགུལ་ག་ཚོད་སྤེལ་གྱི་འདུག་དེ་མ་ཡིན་པའི་གི་སྤྱི་ཚོགས་ཀྱི་ཨ་ནི་ཅིག་དང་འབྲེལ་བའི་གི་ལས་ཀ་ག་རེ་ག་རེ་བྱེད་ཀྱི་འདུག་ཆེད་མངགས་ཀྱི་རྒྱ་མིའི་གི་ཨ་ནི་ཤེས་ཡོན་ཅན་དེ་འདྲའི་གི་ཉམས་ཞིབ་བྱེད་བཅུག་བྱས་དེ་འདྲའི་གི་བོད་པའི་གི་ནུས་པ་དེ་ཨ་ནི་ཁོང་ཚོས་རྟོགས་ཐུབ་ཡག་གི་ཐོག་ལ་འབད་བརྩོན་བྱེད་ཀྱི་ཡོད་རེད་པ། སོང་ཙང་རྒྱུ་མཚན་དེ་འདྲ་ལ་བརྟེན་བྱས་ཆབ་སྲིད་ཀྱི་ལས་འགུལ་ཡིན་པ་ཡིན་ནའི་དེ་དེ་བཞིན་གྱི་ཨ་ནི་ཅིག་ད་ཕྱིའི་རྒྱལ་ཁབ་ཁག་ནང་ལ་ཡ་ཨ་ནི་ཤུགས་ཆེ་རུ་སྤེལ་ཐུབ་ཡག་དེ་འདྲའི་གི་ད་གང་ལྟར་རྒྱུ་མཚན་གསུམ་པ་དེ་ཆགས་བསྡད་ཀྱི་ཡོད། རྒྱུ་མཚན་བཞི་པ་དེ་ག་རེ་ཞུས་པ་ཡིན་ན། ང་རང་ཚོའི་གི་བཙན་བྱོལ་ནང་ལ་ཡོད་པའི་གི་ད་བོད་པ་ཚོ་ལ་ཡ་དམིགས་བསལ་ད་ལྟ་བལ་ཡུལ་ལ་ཡོད་པའི་མི་མང་ཚོ་ལ་ཡ་ཆེས་དཀའ་ངལ་ཅིག་ཡོད་རེད། བལ་ཡུལ་གཞུང་གི་ཐོག་ནས་1994་ནས་འགོ་བཙུགས་བྱས་ཨ་ནི་བལ་ཡུལ་ནང་ལ་ཡོད་པའི་བོད་པའི་མི་མང་ལ་ཡ་ཨ་ནི་བལ་ཡུལ་ལ་བསྡད་ཆོག་པའི་གི་ཡིག་ཆ་སྤྲད་ཡ་དེ་མཚམས་བཞག་པ་རེད། དེའི་རྐྱེན་པས་ཀྱི་ཨ་ནི་བལ་ཡུལ་ནང་ལ་ཡ་ད་མི་འབོར་ཧ་ལམ་40-50་ཙམ་ཅིག་ལ་ཡ་ཡིག་ཆ་མེད་པའི་དཀའ་ངལ། ཨ་ནི་ཕ་གིར་བསྡད་པའི་སྐབས་ལ་ཡོད་པའི་ནི་ག་དུས་ཡིན་ནའི་རྦད་དེ་ག་སོ་རེ་ཅིག་སེམས་འཚབ་ཅིག་ངང་བསྡད་དགོས་ཡ་ཅིག་ཉེན་ཁ་ཅིག་འོག་ལ་བསྡད་དགོས་ཡ་ཅིག་ཨ་ནི་ལས་ཀའི་གོ་སྐབས་མེད་པ་ཅིག་སློབ་སྦྱོང་ཅིག་མཐོ་རིམ་སློབ་གྲྭ་ཁག་ནང་སློབ་སྦྱོང་ཚད་དང་ལྡན་པ་བྱེད་ཡ་དེ་འདྲའི་གོ་སྐབས་མེད་བསྡད་པ་ཅིག་ཨ་ནི་ལས་ཀའི་གོ་སྐབས་མེད་བསྡད་པ་ཅིག་གང་ལྟར་ཡིག་ཆ་མེད་པའི་རྐྱེན་གྱིས་ང་རང་ཚོ་དངོས་གནས་སྐྱབས་བཅོལ་ནང་ནས་སྐྱབས་བཅོལ་གྱི་ད་གང་ལྟར་གནས་བབ་ཅིག་སྒང་ལ་ལྷུང་བྱས་སྤྱི་ཚོགས་ནང་ལ་ཡ་དཀའ་ངལ་འཕྲད་བསྡད་པ་ད་རེ་ཟུང་མ་རེད། སྟོང་ཕྲག་ཁ་ཤས་ཤིག་ཡོད་རེད། སོང་ཙང་དེ་ཚོ་གི་དཀའ་ངལ་དེ་ཚོ་སེལ་ཡ་གི་ཐབས་ལམ་ཆེ་ཤོས་དེ་ཨ་ནི་ཕྱིའི་ནུབ་ཕྱོགས་རྒྱལ་ཁབ་ཁག་ནང་ཚུར་གནས་སྤོས་ཐུབ་པ་ཡིན་ན་ཨ་ནི་རང་བཞིན་གྱིས་ཨ་ནི་བོད་མི་ཚོས་ཀྱི་དངོས་གནས་ཁ་སོ་འཕྲད་བཞིན་པའི་དཀའ་ངལ་དེ་སེལ་ཐུབ་པའི་ཐོག་ལ་ཡ་ཕན་ཐོགས་ཡོད་རེད་གསུངས་འདུག་གཉིས་པ་དེ་ག་རེ་ཞུས་པ་ཡིན་ན། སྤྱི་ཚོགས་དཀའ་ངལ་གཉིས་པ་དེ་ག་རེ་ཞུས་པ་ཡིན་ན། ཨ་ནི་ང་རང་ཚོའི་གི་ནང་སྲིད་ལས་ཁུངས་ཀྱིས་2019་གི་ལོ་ལ་ཡ་གྲངས་ཐོ་གནང་བ་ཞིག་འདུག་གྲངས་ཐོ་དེ་ནང་ལ་ཞིབ་འཇུག་བྱེད་པའི་སྐབས་ལ་ཡ་རྒྱ་གར་དང་བལ་ཡུལ་ནང་ལ་ཡོད་པའི་གི་བོད་པའི་མི་འབོར་22་ཙམ་ཅིག་བརྒྱ་ཆ་22་ཙམ་ཅིག་ཨ་ནི་ཉམ་ཐག་གི་གང་ལྟར་གནས་བབ་ཀྱི་འོག་ལ་ཡ་ཚུད་བསྡད་ཀྱི་ཡོད་པ་ཅིག་འདི་ག་རེ་ཞུས་པ་ཡིན་ན། རྒྱལ་སྤྱིའི་གི་ཟེར་ནས་མི་འདུག་གང་ལྟར་རྒྱལ་སྤྱིའི་གི་ཉམ་ཐག་གི་ཚད་གཞི་འདི་ཨ་ནི་ཉི་མ་རེ་རེ་ལ་ཡ་ཨ་ནི་ཨ་སྒོར་1་དང་གཅིག་ལས་ཉུང་བ་རག་གི་ཡོད་པ་ཡིན་ན་ཨ་འདི་ཉམ་ཐག་གི་ཁོངས་བརྩི་གི་ཡོད་རེད། ད་དེ་བོད་པའི་མི་འབོར་གྱི་ག་སོ་རེད། ཡོང་འབབ་ཀྱི་ལོ་གཅིག་གི་ཡོང་འབབ་ཁྱིམ་ཚང་ནང་འདུག་ནི་ཞིབ་འཇུག་བྱེད་པའི་སྐབས་ལ་ཡ་ད་ལྟའི་གི་གནས་བབ་འདུག་བལྟས་པའི་སྐབས་ལ་ཡ་ཧ་ལམ་བརྒྱ་ཆ་22་ཙམ་ཅིག་ནི་རྒྱ་གར་དང་བལ་ཡུལ་ནང་གི་མི་འབོར་དེ་ཅིག་དངོས་གནས་ འཚོ་བའི་གི་གནས་སྟངས་ཧ་ལས་པའི་སྐྱོ་བོ་ཡོད། སྐྱོ་བོ་གི་བར་ལ་ཡོད་བསྡད་པའི་དེ་འདྲའི་གི་གནས་སྟངས་ཅིག་ཡོད་རེད། ད་དེ་ཡོད་པ་དེ་ང་ཚང་མས་ཤེས་བསྡད་ཀྱི་རེད་པ། མངོན་གསལ་དོད་པོ་གི་ཐོག་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ཉམ་ཐག་གནས་སྟངས་ག་རེ་འདུག་ཉམ་ཐག་མེད་པ་ཡིན་པ་ཡིན་ནའི་ཅིག་དངོས་གནས་འཚོ་བའི་གནས་སྟངས་སྐྱོ་དྲགས་པའི་རྐྱེན་གྱིས་ཨ་ནི་ཅིག་ཁྱིམ་ཚང་གི་དཔལ་འབྱོར་ཧ་ལས་པའི་ད་ཅིག་ག་སོང་རེད། ཉམས་རྒུད་ཐེབས་བསྡད་པ་མང་པོ་བཞག་ཡོད་རེད། དེ་འདྲའི་ད་རྒྱུ་མཚན་མང་པོ་བཞག་ཡོད་རེད། དེ་འདྲའི་ཆགས་དགོས་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བལྟས་པའི་སྐབས་ལ་ཡ་གཞིས་ཆགས་ས་ཁུལ་ནང་ལོགས་ལ་ཡ་ལས་ཀ་སྤྲད་མ་ཐུབ་པའི་དཀའ་ངལ། ལས་ཀ་བྱེད་ཐུབ་མཁན་གྱི་མི་འབོར་ད་ལོ་15་ནས་ལོ་64་བར་དུ་བརྩིས་པ་ཡིན་ན། ཨ་ནི་ཧ་ལམ་ཅིག་ལས་ཀའི་གོ་སྐབས་ཡོད་དེ་ངས་བརྒྱ་ཆ་39་མ་གཏོགས་མེད་བསྡད་པ། ད་གང་ལྟར་དུ་ཕྱོགས་གཅིག་ནས་འདུག་བལྟས་པའི་སྐབས་ལ་ཡ་རྒྱ་བལ་འབྲུག་གསུམ་ནང་གནས་པའི་བོད་པ་མང་པོ་ཅིག་ལ་ཡ་ཅིག་དཔལ་འབྱོར་དཀའ་ངལ། འཚོ་རྟེན་དཀའ་ངལ། ལས་མེད་ཀྱི་དཀའ་ངལ་དེ་འདྲས་མང་པོ་ཞིག་ཡོད་དུས་སྐབས་ལ་དེ་ཚོའི་གི་དཀའ་ངལ་སེལ་ཐུབ་པ་བྱེད་པ་ལ་ཡ་ཨ་ནི་ཅིག་ནུབ་ཕྱོགས་རྒྱལ་ཁབ་ཁག་ནང་ལ་བོད་མི་གནས་སྤོས་བྱེད་ཐུབ་པ་ཡིན་ན་ཏན་ཏན་རང་ཨ་ནི་ད་མཐོང་ཐུབ་པའི་དཀའ་ངལ་སེལ་ཐུབ་པའི་དེ་འདྲའི་གནས་སྟངས་ཤིག་ཡོང་གི་ཡོད་པ་ཅིག་གང་ལྟར་རྒྱུ་མཚན་དེ་ཚོ་གཞི་ལ་བརྟེན་བྱས་ཨ་ནི་ངེད་ཀྱི་གནས་སྤོས་ཀྱི་ལས་འཆར་དེ་ཨ་ནི་སྤེལ་ཡག་གི་ཐོག་ལ་ཡ་སོ་སོའི་གི་འདུག་སེ་མར་བང་ཁྲིད་བསྡད་ཀྱི་ཡོད། སོང་ཙང་གལ་སྲིད་སྲིད་སྐྱོང་གི་ཞབས་བཀྱག་དེ་ཨ་ནི་འོས་བསྡུ་གི་ལམ་ནས་ཐོབ་པ་ཡིན་ན། ཨ་ནི་ལོ་གཅིག་ནང་ཚུད་ལ་ཡ་ལས་འཆར་དེ་ཚོ་ཨ་ནི་སྤེལ་ཡག་དེ་འབད་བརྩོན་ཞུ་གི་ཡིན་ཞུ་ཡ་ཡིན། ད་དྲི་བ་དེ་ག་རེ་སླེབས་ཀྱི་རེད་ཞུས་པ་ཡིན་ན། ད་སྤྱི་ཚོགས་ཀྱི་དཀའ་ངལ་ག་རེ་འཕྲད་ཀྱི་རེད་ཟེར་ཅིག་དྲི་བ་དེ་ད་རང་བཞིན་གྱིས་སླེབས་བསྡད་ཡ་ཅིག་རེད། དེ་འདྲའི་གི་གཞི་རྒྱ་ཆེ་བའི་གི་ཨ་ནི་གནས་སྤོས་ལས་གཞི་ཞིག་བརྩམས་པ་ཡིན་ན། ང་རང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡ་དཀའ་ངལ་ག་རེ་འཕྲད་སྲིད་པ་རེད་ཟེར་ཅིག་དྲི་བ་འདི་སླེབས་ཀྱི་རེད་བསམ་གྱི་འདུག་ད་དེ་ཡང་ད་གཟིགས་ཕྱོགས་ཁག་གཉིས་ནས་གཟིགས་པ་ཡིན་ན། གཅིག་དེ་ད་གཞིས་ཆགས་ཁ་ཐོར་འགྲོ་གི་རེད་ཟེར་གྱི་རེད། ངས་གོང་དུ་ཞུས་པ་ནང་བཞིན་རེད། གཞིས་ཆགས་ཁ་ཐོར་འགྲོ་ཡས་ཀྱི་གནས་སྟངས་འདི་འདས་པའི་གི་ད་ལོ་20 30འི་ནང་ཕར་བལྟས་པ་ཡིན་ན། ག་ལ་གང་འཚམ་ཅིག་ད་ཁ་ཐོར་ཕྱིན་ཟིན་པ་ཆགས་བསྡད་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་ལས་གཞི་དེ་འདྲའི་བརྩམས་ན་རེད། མ་བརྩམས་ན་རེད། བོད་པ་མང་པོ་ཅིག་ཕྱི་རྒྱལ་ནུབ་ཕྱོགས་རྒྱལ་ཁབ་ཁག་ནང་ལ་ཡ་ད་འགྲོ་ཟིན་པ་དང་མ་འོངས་པར་འགྲོ་ཡ་ཡིན་པ་དེ་གཏན་འཁེལ་བ་ཅིག་ལ་ང་ཚོ་ཚང་མས་ངོས་འཛིན་ཞུ་ཐུབ་རེད་བསམ་གྱི་འདུག་ད་ལྟའི་ཆ་ནས་ཨ་ནི་སྤྱིར་བཏང་ང་ཚོ་གྲངས་ཐོ་འདུག་བལྟས་པའི་སྐབས་ལ་ཡ་སྦེལ་ཀོབ་ལྟ་བུ་ཞིག་ཡིན་པ་ཡིན་ན་ད་གཞིས་ཆགས་ཆེ་ཤོས་ཤིག་རེད། རྡ་རམ་ས་ལ་ཡིན་པ་ཡིན་ན་ད་ཁ་ཐོར་གྱི་མི་མང་གི་སྤྱི་ཚོགས་ཆེ་ཤོས་ཆགས་བསྡད་ཡོད་རེད། དེ་ཚོའི་གཉིས་ཀྱི་གནས་སྟངས་བལྟས་པ་ཡིན་ན་2009་ནས་བཟུང་བྱས་2019་བར་དུ་ཨ་ནི་ལོ་20་དེའི་ནང་ལ་ཡ་མི་འབོར་བརྒྱ་ཆ་40་ཐམ་པ་ཅིག་ཉུང་དུ་འགྲོ་ཡོད་ཟེར་ལབ་སྙན་ཐོ་ནང་ཐོན་ཡོང་གི་ཡོད་རེད། སོང་ཙང་གཞིས་ཆགས་ཁག་གི་མི་འབོར་དེ་ག་ལ་གང་འཚམ་ཉུང་དུ་འགྲོ་ཟིན་པ་ཡིན་པ་དང་ད་དུང་མ་འོངས་པར་འགྲོ་རྒྱུ་ཡིན་པ་དེ་ད་ཁོ་ཅིག་གོང་དུ་ཞུས་པ་ནང་བཞིན་ཁོ་ཅིག་ད་ཁོ་སྤྱི་ཚོགས་ཀྱི་གྲོས་ཁོ་རང་ཐོག་འདུག་འགྲོ་བསྡད་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་སློབ་གྲྭ་ཁག་གི་གནས་སྟངས་དུ་བལྟས་པ་ཡིན་པ་ཡིན་ནའི་རེད་བ། 2009་དང་2019་ལོའི་གི་ཕྲུ་གུའི་གི་གྲངས་ཚད་བལྟས་པ་ཡིན་ན། 2009་ལོ་ལ་ཡ་2450་མ་ཟིན་ཙམ་ཞིག་ཡོད་རེད། ད་ད་ལྟའི་ཆ་ནས་ཨ་ནི་བོད་པའི་སློབ་གྲྭ་ཁག་ནང་ལ་ཡ་སློབ་འཇུག་བྱེད་མཁན་གྱི་བོད་པ་19000་ཙམ་ཞིག་མ་གཏོགས་ཡོད་མ་རེད། སློབ་གྲྭའི་གི་གྲངས་འབོར་གྱི་ཐོག་ནས་དཔེར་ན་ཞེ་པོ་ཉུང་རུ་ཕྱིན་ཚར་བ་རེད། དེ་ཙམ་དུ་མ་ཟད་པའི་གི་དེ་སྔ་ང་ཚོ་བོད་པའི་སློབ་གྲྭ་ཆེ་ཁག་ཁག་རེད་བ། དཔེར་ན་ཆ་བཞག་པ་ན་ཌལ་ཧོ་སི་སློབ་གྲྭ་ལྟ་བུ་གཏན་སློབ་དང་ནང་བཞིན། དེའི་ནང་ལོགས་ལ་ཡ་ཅིག་ཕྲུ་གུ་རང་བོད་པའི་སློབ་ཕྲུག་རང་ཧ་ལམ་30་སོ་གྲངས་ཤིག་མ་གཏོགས་མེད་བསྡད་པའི་གནས་ཚུལ་ཞིག་ཡོད་རེད། དེ་ག་ནང་བཞིན་ང་ཅིག་སློབ་གྲྭའི་འགྲོ་སའི་གི་ད་ལྟ་དམག་སྒར་སློབ་གྲྭ་SFF་དྭང་སློབ་རེད་བ། སློབ་གྲྭ་ནང་ལ་ཡིན་པ་ཡིན་ན་དེ་སྔ་ང་ཚོ་ད་དེ་སྔ་མ་རེད། ད་ད་ལྟ་ཆ་བཞག་པ་ཡིན་ན་སློབ་ཕྲུག་ཁྱོན་བསྡོམས་ནས་300་ལྷག་ཡོད་པའི་དེའི་ནང་ལོགས་ནས་ཨ་ནི་བོད་པའི་སློབ་ཕྲུག་20་སོ་གྲངས་ཤིག་མ་གཏོགས་ཡོད་མ་རེད། སོང་ཙང་ད་གང་ལྟར་སྤྱི་ཚོགས་ཀྱི་གནས་སྟངས་འདི་འགྱུར་བ་ཕྱིན་ཟིན་པ་ཅིག་རེད། སོང་ཙང་འགྱུར་བ་ཕྱིན་ཟིན་པ་དེ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཁ་ཐོར་འགྲོ་གི་རེད་བསམ་བྱས་ཉེན་ཚབས་དེ་སེམས་ནང་ལ་བཞག་བྱས་ཨ་ནི་སེམས་ཁྲལ་ཞུ་དགོས་དེ་ཡོད་མ་རེད་གསུང་གི་འདུག་དེ་ལས་ལྡོག་སྟེ་ཨ་ནི་སྤྱི་ཚོགས་ཀྱི་གནས་སྟངས་དེ་སྲ་བརྟན་གང་འདྲ་བཟོ་དགོས་འདུག་སྤྱི་ཚོགས་གནས་སྟངས་དེ་སྲ་བརྟན་ཡོང་ཡ་ལ་ཡ་མི་འབོར་གཅིག་པོ་གཅིག་གི་ཆ་ནས་ཆགས་ཀྱི་ཡོད་མ་རེད། རེད་བ། སྤྱི་ཚོགས་འདི་སྲ་བརྟན་ཡོང་བ་བྱེད་པ་ལ་ཡ་ཨ་ནི་ཅིག་གཞིས་ཆགས་སོ་སོ་སོའི་ནང་ལོགས་ལ་ཡ་ཚོང་ལས་ཀྱི་སྡེ་ཚན་མང་པོ་ཅིག་གསར་འཛུགས་ཐུབ་ཀྱི་འདུག་དང་མི་འདུག་པས། རེད་བ། དེ་ག་ནང་བཞིན་ཆོས་དང་རིག་གཞུང་གི་ཨ་ནི་ལས་གཞི་མང་པོ་ཅིག་བརྩམས་ཐུབ་ཀྱི་འདུག་པས་མི་འདུག་པས། ཨ་ནི་དེ་མ་ཡིན་པའི་གི་ད་གང་ལྟར་སྤྱི་ཚོགས་དེ་ནང་གནས་ཐུབ་པའི་གི་ཨ་ནི་ལས་རིགས་འདྲ་མིན་དེ་འདྲ་མང་པོ་བྱུང་པ་ཡིན་ན། རང་བཞིན་གྱིས་སྤྱི་ཚོགས་འདི་སྲ་བརྟན་ཡོང་ཡ་ཅིག་རེད་མ་གཏོགས། དེ་མི་འབོར་ཉུང་བའི་རྐྱེན་གྱིས་ཨ་ནི་སྤྱི་ཚོགས་འདི་སྲ་བརྟན་མ་ཡོང་ཡ་དང་རེད་བ། ཡང་མང་བའི་རྐྱེན་གྱིས་སྲ་བརྟན་མ་ཡོང་ཡ་དེ་འདྲའི་གནས་སྟངས་ཤིག་མ་རེད་བསམ་གྱི་ཡོད། སོ་སོ་དེ་འདྲའི་རྒྱུ་མཚན་ལ་བརྟེན་བྱས་གང་ལྟར་ང་ཚོའི་སེམས་ནང་ལ་ཡ་དོགས་པ་དང་སེམས་ནང་ལ་ཡ་སེམས་འཚབ་ཡོང་ཡ་ཅིག་ཡོད་རེད་བ། ཨོ་ད་གཞིས་ཆགས་ཁ་ཐོར་འགྲོ་གི་མ་རེད་པས་ཟེར་ཅིག་དེ་འདྲའི་གི་ལས་འཆར་ཆེན་པོ་ཞིག་སྤེལ་བ་ཡིན་ན་འདི་ངས་ག་སོ་རེད་མ་རེད་བསམ་ས་རེད་དྲན་བསྡད་ཀྱི་ཡོད་རེད། དེ་ནས་སེམས་འཚབ་གཉིས་པ་དེ་ག་རེ་ཞུས་པ་ཡིན་ན། འོ་ཙི་ད་ནུབ་ཕྱོགས་རྒྱལ་ཁབ་ཁག་ནང་སླེབས་པ་ཡིན་ན། ཨ་ནི་བོད་པའི་གི་སོ་སོའི་གི་སྐད་དང་སོ་སོའི་གི་རིག་གཞུང་ཨ་ནི་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་པས། དེ་བྱེད་མ་ཐུབ་པ་ཡིན་ན་བོད་པའི་མི་རིགས་ཀྱི་ངོ་བོ་ཁོ་རང་ཨ་ནི་རྩ་བརླག་འགྲོ་ཡ་གི་ཉེན་ཁ་ཡོད་པ་ཟེར་ཏེ། ད་འདི་སེམས་འཚབ་དངོས་གནས་ངོ་མ་དེ་རེད། སེམས་འཚབ་བྱེད་དགོས་པ་ཅིག་རེད། ངས་རྒྱུན་གཏན་ནས་ནམ་རྒྱུན་ཞུས་བསྡད་ཀྱི་ཡོད། སྤྱིར་བཏང་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ནང་ཚུར་སླེབས་པའི་སྐབས་ལ་ཡ། ཨ་ནི་བོད་པ་ཚོས་ཀྱི་ཤེས་ཡོན་གྱི་ཐོག་ནས་གྲུབ་འབྲས་བཟང་པོ་ཞིག་ཐོན་བསྡད་ཡོད་རེད། དེ་ག་ནང་བཞིན་དཔལ་འབྱོར་གྱི་ཐོག་ནས་ཡིན་པའི་ནས་གྲུབ་འབྲས་བཟང་པོ་ཞིག་ཐོན་བསྡད་ཡོད་རེད། ཆབ་སྲིད་ཀྱི་ལས་འགུལ་སྤེལ་ཕྱོགས་དང་ཆབ་སྲིད་ཀྱི་ད་ག་སོ་རེད། ལས་དོན་མང་པོ་ཞིག་ནང་ལ་ཡིན་པ་ཡིན་ནའི་ཨ་ནི་གྲུབ་འབྲས་ཞེ་དྲག་བཏོན་བསྡད་ཡོད་རེད། ཡིན་ནའི་ད་ང་ཚོ་ཉེན་ཁ་འཕྲད་ས་དང་གདོང་ལེན་བྱེད་དགོས་ས་གཙོ་བོ་གཅིག་དེ་ཨ་ནི་སོ་སོའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་བསྡད་ཆགས་བསྡད་ཡོད་རེད། ད་དེ་ད་ལྟ་ཡིན་པ་ཡིན་ནའི་ང་ཚོ་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། སྤྱིར་བཏང་བོད་རིགས་སྤྱི་མཐུན་ཚོགས་པ་ཁག་35་ཙམ་ཅིག་ད་བྱང་ཨ་མི་རི་ཀ་གཅིག་པོ་ཆ་བཞག་པ་ཡིན་པ་ཡིན་ནའི་ཨ་ནི་དེ་ལ་ཡ་གཅིག་གི་ད་གཟའ་མཇུག་སློབ་གྲྭ་ལབ་བྱས། བོད་སྐད་དང་བོད་ཡིག་སོ་སོའི་རིག་གཞུང་ཐོག་ལ་ཡ་སློབ་གཉེར་ཤུགས་ཆེན་པོ་ཞིག་གནང་གི་ཡོད་རེད། དེ་ཡིན་ནའི་ད་ལྟའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་དེ་ལས་ལྷག་པ་ཅིག་དགོས་ཡ་ཅིག་ངས་མཐོང་བསྡད་ཀྱི་ཡོད་རེད། དེའི་ཐོག་ནས་ཨ་ནི་ཁ་སང་ངས་ཞུས་པ་ནང་བཞིན་ད་ལྟ་བོ་སི་ཊོན་ལ་ངས་ཨ་ནི་སྲིད་བྱུས་གསལ་བསྒྲགས་གཉིས་པ་དེ་བྱས་པ་རེད། དེ་ད་ལྟ་སྲོང་བཙན་ལས་འཆར་ལབ་བྱས། རེད་བ། Project སྲོང་བཙན་ལབ་བྱས་འདི་རེད། དེ་ཨིན་སྐད་ནང་ཞུས་པ་ན་ཌི་ཇི་ཊལ་པི་ལེཊ་ཕོམ་ཅིག་བཟོས་བྱས། འདི་དྲ་རྒྱའི་གི་གླེང་སྟེགས་ཅིག་བཟོས་བྱས་དེའི་ནང་ལ་ཡ་ད་དེ་ལ་ཡ་དམིགས་ཡུལ་གསུམ་ཡོད་རེད། དམིགས་ཡུལ་དང་པོ་དེ་ག་རེ་ཞུས་པ་ཡིན་ན་ཨ་ནི་བོད་པའི་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཐུབ་ཡ། དྲ་རྒྱ་འདི་གི་ལམ་ནས་ཨ་ནི་ཅིག་ང་ཚོ་ད་གང་ལྟར་རྒྱལ་ཁབ་30་ལྷག་ལ་ཡ་གནས་པའི་གི་བོད་པ་ཚོ་ལ་ཡ་བོད་སྐད་དང་བོད་ཡིག་སློབ་ཁྲིད་བྱེད་ཐུབ་ཡ། སོ་སོའི་གི་ཟློས་གར་དང་རིག་གཞུང་སློབ་ཁྲིད་བྱེད་ཐུབ་ཡ། དེ་མ་ཡིན་པའི་གི་ནང་ཆོས་ངོ་སྤྲོད་ལ་སོགས་པའི་གི་གང་ལྟར་ཅིག་ཁྱིམ་ཚང་ག་བ་ལ་ཡོད་པ་ཡིན་ནའི་ཨ་ནི་དྲ་ལམ་འདིའི་ཐོག་ནས་ད་ཚད་ལྡན་གྱི་ཨ་ནི་སློབ་ཁྲིད་ཐུབ་ཡ་དང་ཨ་ནི་སློབ་སྦྱོང་བྱེད་ཐུབ་ཡ་དེ་འདྲའི་གི་གོ་སྐབས་བཟོ་ཡ་གཅིག་དེ་ཆགས་བསྡད་ཡོད་རེད། ད་གཉིས་པ་དེ་དམིགས་ཡུལ་གཉིས་པ་དེ་ག་རེ་ཞུས་པ་ཡིན་ན། ང་རང་ཚོའི་གི་ཨ་ནི་གོང་དུ་ཞུས་པ་ནང་བཞིན་ད་ང་ཚོའི་བཙན་བྱོལ་གྱི་བོད་མི་ཅིག་མི་རིགས་ཤིག་ཡིན་དུས་སྒང་ལ་ཡ་ང་ཚོའི་མི་འབོར་དེ་ཧ་ལམ་ད་འཛམ་བུ་གླིང་ནང་ལ་ཡ་འདུག་ཁྱབ་བསྡད་ཡོད་རེད། རྒྱལ་ཁབ་30་ལྷག་ནང་ལ་གྲམ་བསྡད་ཡོད་རེད། སོང་ཙང་དེ་ཚོ་གྲམ་པ་དེ་ཚོ་ཨ་ནི་ཅིག་ཚང་མ་ཅིག་འབྲེལ་ལམ་མཐུད་ཐུབ་ཡག་གི་ཆེད་དུ། ཨ་ནི་དེ་འདྲའི་གི་ད་དྲ་རྒྱའི་གི་ལམ་ནས་ཨ་ནི་བོད་མིའི་གནས་སྡོད་ག་བ་ཡོད་པ་ཡིན་ནའི་ཨ་ནི་དྲ་ལམ་འདི་བརྒྱུད་བྱས་གཅིག་གཅིག་ལ་ཡང་འབྲེལ་བ་བྱེད་ཐུབ་ཡ་ཅིག་ད་དཔེ་མཚོན་ཞུས་པ་ཡིན་ན། ད་ནིའུ་ཡོག་གྲོང་ཁྱེར་ལྟ་བུ་ཞིག་ནང་ལ་ཡིན་པ་ཡིན་ན་ནིའུ་ཡོག་གྲོང་ཁྱེར་དེའི་ནང་ལོགས་ལ་ཡ་ཨ་ནི་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་ག་རེ་རེད་ཤག་རེད་བ། བོད་པའི་གི་ཨ་ནི་ག་སོགས་རེད། འཛིན་པའི་གི་ཟ་ཁང་ག་ཚོད་འདུག་ཚོང་ལས་ག་ཚོད་འདུག་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ག་བ་ལ་འདུག་ནང་ཆོས་སློབ་ཁྲིད་བྱེད་སའི་གི་རེད་བ། དགོན་སྡེ་ཁག་ག་བ་ལ་འདུག་དེ་ག་ནང་བཞིན་ཨ་ཅིག་ལས་ཀའི་གོ་སྐབས་ག་བ་འཚོལ་འདུག་ས་རེད། ད་དེ་ནང་བཞིན་གྱི་གནས་ཚུལ་ཡོངས་རྫོགས་ནིའུ་ཡོག་དང་འབྲེལ་བ་ཡོད་པའི་བོད་པའི་གནས་ཚུལ་ཡོངས་རྫོགས་ཨ་ནི་གཅིག་ནང་ལ་ཁྲིད་ཐུབ་པ་ཡིན་ན། རང་བཞིན་གྱིས་བོད་མི་ཚང་མ་ཨ་ནི་འདི་ནང་ལ་ཡ་ཅིག་འབྲེལ་ལམ་མཐུད་ཐུབ་ཡ་ཅིག་རེད་བ། སོང་ཙང་འཛམ་གླིང་ག་བར་གནས་ཡོད་པ་ཡིན་ནའི་བོད་མི་ཨ་ནི་རྦད་དེ་འབྲེལ་ལམ་མཐུད་ཐུབ་ཡ་གི་ད་དེ་འདྲའི་གི་ད་ཌི་ཇི་ཊལ་པི་ལེཊ་ཕོམ་ཅིག་རེད་བ། དྲ་རྒྱའི་གི་གླེང་སྟེགས་ཅིག་བཟོ་ཐུབ་ཡ་གི་ད་དམིགས་ཡུལ་གཉིས་པ་དེ་རེད། དམིགས་ཡུལ་གསུམ་པ་དེ་ག་རེ་ཞུས་པ་ཡིན་ན་ཨ་ནི་ང་རང་ཚོའི་གི་ད་འཐབ་རྩོད་བྱེད་མཁན་གྱི་མི་རིགས་ཤིག་ཡིན་དུས་སྒང་ལ་ཡ་བོད་མི་ཡོད་དོ་ཅོག་རེད་བ། ཨ་ནི་ཅིག་མཐུན་སྒྲིལ་དང་འབྲེལ་ལམ་འདིའི་གི་ཐོག་ནས་ཨ་ནི་ཆབ་སྲིད་ཀྱི་ལས་འགུལ་འདྲ་མིན་ཤུགས་ཆེན་པོ་ཅིག་ཨ་ནི་ད་གང་ལྟར་རྒྱལ་ཁབ་ཚང་མ་ནང་སྤེལ་ཐུབ་པའི་ད་དེ་འདྲའི་གི་དམིགས་ཡུལ་ཞིག་ལ་བཞག་པའི་ཐོག་ནས་ད་ལྟ་སྲོང་བཙན་ལས་འཆར་ལབ་བྱས་ང་ཚོས་ད་ངེད་ཀྱི་སྲིད་སྐྱོང་གི་འོས་ཐོབ་བྱུང་པ་ཡིན་ན་དེ་ཐོག་ལ་ཡ་ལས་གཞི་བརྩམ་གྱི་ཡིན་ཟེར་གྱི་དེ་འདྲའི་གི་གང་ལྟར་ངེད་ཀྱི་ག་སོ་ད་གསལ་བསྒྲགས་ཞུས་པ་རེད། ད་དྲི་བ་རྡོག་རྡོག་དེ་ག་རེ་ཞུས་པ་ཡིན་ན། ད་བློ་བཟང་སྙན་གྲགས་ཁྱེད་རང་གིས་གཞི་རྒྱ་ཆེ་བའི་གི་ཨ་ནི་གནས་སྤོས་ལས་གཞི་འདི་ བརྩམ་ཐུབ་ཀྱི་རེད་པས་ཟེར་ཅིག་དྲི་བ་འདི་བདེན་པ་རེད་བསམ་གྱི་འདུག་དྲི་བ་འདི་དྲིས་དགོས་ཀྱི་ཡོད་རེད། ངས་རྒྱབ་ལྗོངས་ཅིག་འགྲེལ་བཤད་ཞུས་པ་ཡིན་ན། དེ་སྔ་སྤྱིར་བཏང་90ཐམ་པའི་ནང་ལ་ཡ་ཨ་ནི་བོད་མི་ད་གཞིས་སྤོས་ཐེངས་དང་པོ་བྱེད་པའི་སྐབས་ལ་ཡ་དེ་དུས་ང་གཞོན་ནུ་མཐོ་རིམ་སློབ་གྲྭ་ཐོན་ཚར་ཚར་ཅིང་། ཨ་ནི་གཞོན་ནུའི་ནང་ལ་ཡ་དབུས་གཞོན་ནུའི་ནང་ལ་ཡ་ཅིག་འཛུལ་ནས་ཟླ་བ་ཁ་ཤས་ཤིག་མ་གཏོགས་འགྲོ་གི་མེད། དེ་དུས་ད་ལས་འཆར་འདི་བརྩམས་པ་ཞིག་ཏུ་ཆགས་བསྡད་ཤག་ད་ཡིན་ནའི་དེའི་རྗེས་ལ་ཡ་ང་བཀའ་ཤག་ནང་སླེབས་པའི་སྐབས་ལ་ཡ་ཨ་ནི་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་སྐུ་ཚབ་ཁག་ཅིག་རྡ་རམ་ས་ལ་ཕེབས་བྱས་ཨ་ནི་བཀའ་ཤག་ལྷན་རྒྱས་དང་མཇལ་འཕྲད་བྱུང་བ་དེ་དུས་བཀའ་བློན་ཁྲི་པ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རེད། སྐབས་དེ་དུས་ཨ་ནི་ཁོ་རང་ཚོ་སྐུ་ཚབ་ཕེབས་དགོས་ཀྱི་དམིགས་ཡུལ་གཙོ་བོ་དེ་བཙན་བྱོལ་སྤྱི་ཚོགས་ནང་ནས་ཨ་ནི་བོད་མི་དེ་ག་ལ་གང་འཚམ་ཅིག་ཨ་ནི་ཨ་མི་རི་ཀ་ནང་ཚུར་ལེན་ཐུབ་ཡག་གི་ཐོག་ལ་ཡ་ང་ཚོ་གྲོས་བསྡུར་བྱེད་ག་བཅར་བ་རེད། དེ་དུས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ང་ལ་ལས་འགན་ག་རེ་སྤྲད་ཞུས་པ་ཡིན་ན། ཨ་ནི་ད་ལྟ་ཕྱི་སྲིད་ལས་ཁུངས་ཀྱི་ཨ་རིའི་ཕྱི་སྲིད་ལས་ཁུངས་སྐུ་ཚབ་ཕེབས་པ་གི་ཨ་ནི་ཁོ་རང་ཚོ་རྣམ་པ་ལ་ཡ་ཨ་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནས་བབ་ཡོངས་རྫོགས་ཅིག་ངོ་སྤྲོད་བྱེད་བཀའ་གནང་སོང་། དེ་དུས་ང་ཚོ་ཆ་ཚང་པ་ཅིག་དངོས་གནས་ཅིག་གི་བལ་ཡུལ་གྱི་གནས་སྟངས་ག་རེ། རྒྱ་གར་གནས་སྟངས་ག་རེ། བོད་མིའི་གི་ག་སོ་རེད། མི་འབོར་གྱི་གནས་སྟངས་ག་རེ། འཚོ་བའི་གནས་སྟངས་ག་རེ། དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད། དེ་ཚོ་ཆ་ཚང་ཅིག་ཞུས་པའི་རྗེས་ལ་ཡ་ཚོགས་འདུ་དེ་ནང་ལ་ག་རེ་ག་སོ་རེད། བཀའ་བསྡུར་བྱུང་བ་རེད་ཞུས་པ་ཡིན་ན། ཨ་ནི་གང་ལྟར་བོད་མི་5000ཐམ་པ་ཅིག་ཨ་མི་རི་ཀ་ནང་ལ་ཚུར་ཨ་ནི་ལེན་ཐུབ་ཡག་གི་ཐོག་ལ་ཁོང་ཚོས་འབད་བརྩོན་གནང་གི་ཟེར་གསུངས་པ་རེད། ཅིག་ཁོ་རང་ཚོས་ཀྱི་དངོས་གནས་འདོད་པ་ཡིན་གནང་གི་འདུག་ཡིན་ན་ཡང་ད་སྐབས་དེ་དུས་ཆབ་སྲིད་ཀྱི་ག་སོ་ཅིག་ད་ཡང་ཁོར་ཡུག་ཅིག་གི་འོག་ནས་དེ་ལམ་ལྷོང་མ་བྱུང་བ་ཅིག་ཆགས་བསྡད་པ་རེད། ད་དེའི་རྗེས་ལ་ཡང་ང་ཨ་མི་རི་ཀ་ཚུར་སླེབས་རྗེས་ཨ་རིའི་དོན་གཅོད་བྱས་པ་རེད། ཨ་རིའི་དོན་གཅོད་བྱས་པའི་སྐབས་ལ་ཡང་ལོ་གཅིག་གོང་ལ་ཡ་ང་དོན་གཅོད་མ་བྱེད་གོང་གི་ལོ་གཅིག་གོང་ལ་ཡ་སྐྱབས་མགོན་རིན་པོ་ཆེ་ད་ལྟ་ཁེ་ན་ཌ་གི་སྲིད་བློན་དང་མཇལ་འཕྲད་གནང་རྗེས་དེ་དུས་སྐུ་མདུན་གྱིས་འདི་ཅིག་བཀའ་གནང་ཤག་ཨ་ནི་ད་ཁེ་ན་ཌ་ནང་ལ་ཡ་བོད་མི་1000ཐམ་པ་ཞིག་འཐེན་ཐུབ་ཀྱི་མི་འདུག་པས་ལབ་བྱས་བཀའ་གནང་ཤག་དེ་བཀའ་གནང་དུས་སྒང་ལ་མི་སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་པ་སོང་ཙང་ཨ་ནི་ཁེ་ན་ཌ་གི་སྲིད་བློན་རང་གིས་དངོས་གནས་གནད་འགག་རེད་བརྩིས་གནང་བྱས་ཨ་ནི་ཁོ་རང་གིས་ད་ལྟ་ཨི་མི་གྷི་རེ་ཤན་ད་མི་ནི་སི་ཊར་ཁེ་ན་ཌ་ལ་ཨི་མི་གྷི་རེ་ཤན་མི་ནི་སི་ཊར་ཟེར་ཡ་ཅིག་ཡོད་རེད་བ། དེ་ལ་ཡ་ཨ་ནི་བཀའ་མངགས་གནང་བྱས་ཅིག་དེ་ལས་འཆར་འདི་ཐོག་ལ་ཡ་ཨ་ནི་གོ་བསྡུར་གནང་སོང་ཞེས་གསུངས་ཤག་ད་གོ་བསྡུར་རིམ་པ་གནང་པའི་རྗེས་ལ་ཡ་གང་ལྟར་ཁེ་ན་ཌ་ཕྱི་སྲིད་བློན་ཆེན་དང་ཕྱི་སྲིད་ལས་ཁུངས་ནས་ད་འདི་ལ་ཡ་ག་སོ་རེད། སྟབས་བདེ་པོ་མེད་པའི་གི་གནས་སྟངས་དེ་འདྲ་ཅིག་གི་ཐོག་ནས་ཧ་ལམ་ཅིག་ལས་གཞི་འདི་འགོ་བཙུགས་མ་ཐུབ་པ་དང་ལས་གཞི་འདི་ལམ་ལྷོང་བྱུང་མ་ཐུབ་པའི་གནས་བབ་དེ་འདྲ་ཞིག་སླེབས་པའི་སྐབས་ལ་ཡ་ཨ་ནི་ང་རང་རང་ཉིད་ཀྱི་སྐབས་དེ་དུས་ཨ་ནི་ད་ལྟ་འབྲེལ་ཡོད་ཀྱི་ཁེ་ན་ཌ་གི་ག་སོ་བློན་ཆེན་དང་ཐེངས་ཁ་ཤས་ཅིག་མཇལ་འཕྲད་གནང་བ་རེད། ད་སྐབས་དེ་དུས་ང་ཚོ་ལ་ཡ་རོགས་པ་བྱེད་མཁན་ཁེ་ན་ཌ་ཊི་བེཊ་ཀོ་མི་ཊི་གི་ཚོགས་གཙོ་རེད། དེ་ག་ནང་བཞིན་སྐབས་དེ་དུས་བློན་ཆེན་ལས་ཁུངས་ནང་ལ་ཕྱག་ལས་གནང་བསྡད་མཁན་གྱི་ཨ་ནི་ང་ཚོ་བོད་པའི་བོད་རིགས་བསྟན་འཛིན་ཁང་གསར་ལགས་རེད། ཁོ་རང་ཚོ་གི་དངོས་གནས་ཕྱག་རོགས་ཞེ་པོ་ཅིག་གནང་བྱས་གང་ལྟར་ཁེ་ན་ཌ་གཞུང་གི་ཐེ་ཚོམ་དང་དོགས་པ་གནང་བ་རེད། དེ་ལས་ཡིན་ནའི་ང་ཚོ་འབད་བརྩོན་ཞུས་བྱས་མཐའ་མ་ཨ་རུ་ན་ཅལ་པྲ་དེཤ་ཁུལ་ནས་བོད་མི་1000ཐམ་པ་ཅིག་ཚུར་འཐེན་ཐུབ་པའི་གནས་སྟངས་བྱུང་བ་རེད། སོང་ཙང་ང་རང་སྒེར་ལ་བལྟས་པ་ཡིན་པ་ཡིན་ནའི་དེ་འདྲའི་གི་ལས་གཞི་དེའི་ཐོག་ལ་ཡ་རྒྱུས་མངའ་ཡོད་བསྡད་པ། འབད་བརྩོན་བྱེད་བསྡད་པ། གྲུབ་འབྲས་ཐོན་ཡོད་པའི་གི་མི་སྣ་བྱེད་དུས་སྒང་ལ་ཡ་སོ་སོའི་སེམས་ནང་ལ་ཡ་དེ་འདྲའི་ཞིག་ཡོང་ཐུབ་ཀྱི་ཡོད་པ་དང་བྱེད་ཐུབ་ཀྱི་ཡོད་པ་ཅིག་གདེང་ཚོད་ཞིག་སླེབས་འདུག་དེ་ཙམ་དུ་ཚད་ཀྱི་མ་རེད། ང་གདེང་ཚོད་སླེབས་དགོས་གཙོ་བོ་དེ་སོ་སོའི་ཉམས་མྱོང་དེ་གནད་དོན་གཅིག་རེད། དེ་ལས་ལྷག་པ་ཅིག་ག་རེ་ཞུས་པ་ཡིན་ན། ད་ལྟའི་གི་འཛམ་གླིང་དེའི་ནང་ལོགས་ལ་ཡ་ཨ་ནི་ཆབ་སྲིད་ཀྱི་འགྱུར་འགྲོས་ཤུགས་ཆེན་པོ་ཞེ་པོ་ཞིག་ཐེབས་དུས་སྒང་ལ་ཡ། ལྷག་པར་དུ་རྒྱ་ནག་དང་ཨ་ནི་རྒྱལ་སྤྱིའི་གི་འབྲེལ་ལམ་དེ་ཧ་ལས་པའི་ད་ཅིག་ཇེ་སྡུག་ཏུ་འགྲོ་བསྡད་པའི་དུས་སྐབས་དེ་འདྲ་ལ་ཡ་ཨ་ནི་བོད་མིའི་སྐྱབས་བཅོལ་སོགས་ལ་ཡ་ཨ་ནི་གཟིགས་སྐྱོང་གནང་ཡ་དང་རོགས་རམ་གནང་ཡ་དེ་གོ་སྐབས་དེ་ཧ་ལས་པའི་ཆེན་པོ་རེད་བསམ་གྱི་ཡོད་རེད། སོང་ཙང་དེ་འདྲའི་གི་གོ་སྐབས་ཅིག་ཡོད་དུས་སྒང་ལ་ཡ་ང་སྲིད་སྐྱོང་ཆགས་པ་ཡིན་ན་མཐུན་ཕྱོགས་རྒྱལ་ཁབ་ཀྱི་ཨ་ནི་འབྲེལ་ཡོད་ཀྱི་དཔོན་རིགས་ཚོ་ལ་ཡ་བཅར་བྱས། ཉུང་མཐའ་ནས་ཨ་ནི་ཅིག་ད་རྒྱལ་ཁབ་མ་འདྲ་ཁ་ཤས་ཤིག་ལ་འབྲེལ་བ་ཞུས་བྱས་ཉུང་མཐའ་ནས་བོད་མི་1000ཨ་ནི་གནས་སྤོས་ཀྱི་ལས་གཞི་དེ་འགོ་བཙུགས་ཐུབ་པ་བྱེད་ཀྱི་ཡིན་ཟེར་བྱས་དེ་འདྲའི་ཅིག་གསལ་བསྒྲགས་ཞུས་པ་རེད། ད་མཐའ་སྡོམ་དེ་ངས་ག་རེ་ཞུ་ཡ་འདོད་པ་བྱུང་ཞུས་པ་ཡིན་ན། གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་གྱི་རྒྱབ་སྐྱོར་གྱི་འོག་ལ་ཡ་ཨ་ནི་མི་འབོར་གནས་སྤོས་གནང་ན་རེད་མ་གནང་ན་རེད། གང་ལྟར་བོད་མི་མང་པོ་ཅིག་ ཡོང་རྒྱུའི་ལོ་50་15་ནང་ལོགས་ལ་ཡ་ཕྱིའི་ནུབ་ཕྱོགས་རྒྱལ་ཁབ་ཁག་ནང་ལ་འགྲོ་ཡ་ཡིན་པ་དེ་ད་ཧ་ལམ་གཏན་འཁེལ་བ་ཞིག་རེད་བསམ་གྱི་འདུག་འདི་ཕྱིན་པའི་སྐབས་ལ་ཡ་ངས་གོང་དུ་ཞུས་པ་ནང་བཞིན་ཨ་ནི་སོ་སོ་རང་ཉིད་ཀྱི་དངུལ་བུ་ལོན་ཆེན་པོ་ཞེ་པོ་ཞིག་ཡག་བྱས། ཡང་མིན་ན་སོ་སོའི་སྒེར་མི་ཚེ་ནང་ལ་དངུལ་བསགས་བཞག་པ་ཡོངས་རྫོགས་ཨ་ནི་རྦད་དེ་ཚུར་ཡོང་ཡག་ལ་འབད་བརྩོན་བྱེད་ཀྱི་དངུལ་སྤྲད་བཞག་པ། དེ་ག་ནང་བཞིན་ཨ་ནི་ཅིག་སྡེ་བ་ཚུར་སླེབས་པའི་སྐབས་ལ་ཡིན་པ་ཡིན་ནའི་ཨ་ནི་རྦད་དེ་ཁྲིམས་མཐུན་གྱི་ཡིག་ཆ་མ་རག་པའི་དཀའ་ངལ། ནང་མི་དང་ཁ་བྲལ་ཡུན་རིང་བསྡད་པའི་དཀའ་ངལ། ད་དེ་ཚོ་མང་པོ་ཞིག་དཀའ་ངལ་འཕྲད་བསྡད་ཀྱི་ཡོད་དུས་སྒང་ལ་ཡ་དེ་འདྲའི་དཀའ་ངལ་སེལ་ཡག་གི་ཆེད་དུ། བོད་མིའི་སྒྲིག་འཛུགས་རང་གི་ཐོག་ནས་ཨ་ནི་ལས་གཞི་ཆེན་པོ་ཞིག་སྤེལ་ཐུབ་པ་ཡིན་ན་ཨ་ནི་དངུལ་གྱི་ཐོག་ནས་འགྲོ་སོང་འགྲོ་མ་དགོས་ཡ། ཡིག་ཆ་གི་ཐོག་ནས་དཀའ་ངལ་འཕྲད་མ་དགོས་ཡ། ནང་མི་ཁ་བྲལ་གྱི་དཀའ་ངལ་འཕྲད་མ་དགོས་ཡ། དེ་འདྲའི་གི་ཐོག་ནས་ཨ་ནི་ཅིག་བྱེད་ཐུབ་ཡ་གི་ད་ང་རང་གི་སེམས་ནང་ལོགས་ལ་ཡ་དེ་འདྲའི་གི་ཁ་སོ་རེད། སེམས་ཚོར་ཆེན་པོ་རེ་བྱུང་སོང་། ད་དེ་ཞུས་པ་དང་མཉམ་དུ་ང་ཚོ་ག་རེ་མཁྱེན་དགོས་ཞུས་པ་ཡིན་ན་ང་ཚོ་བཙན་བྱོལ་ལ་ཡ་གྱར་བའི་གི་མི་རིགས་ཅིག་རེད། བཙན་བྱོལ་ནང་ལ་གྱར་བའི་མི་རིགས་ཅིག་ཡིན་པ་ཡིན་ན་དེ་ཡིན་གཅིག་མིན་གཅིག་ཨ་ནི་རྒྱལ་ཁབ་གཅིག་དང་རྒྱལ་ཁབ་གཉིས་ནང་ལ་གནས་དགོས་ཡ་ག་གེ་ཡོད་མ་རེད། རྒྱལ་ཁབ་ག་བ་ལ་གནས་པ་ཡིན་ནའི་ཨ་ནི་རྒྱལ་ཁབ་གནས་སའི་གི་ཨ་ནི་སྤྱི་ཚོགས་དེ་ལ་ཡ་མཐུན་རྐྱེན་དང་རེད་བ། ཨ་ནི་ཁོར་ཡུག་ཡག་པོ་བྱས་པ་ཡིན་ན་ང་ཚོའི་མི་རིགས་ཀྱི་འཐབ་རྩོད་དེ་རྒྱལ་ཁབ་ག་བ་ལ་ཡིན་པ་ཡིན་ནའི་མི་རིགས་ཀྱི་འཐབ་རྩོད་དེ་གང་ལྟར་གནང་ཐུབ་ཡ་ཅིག་དེ་གནང་ཐུབ་པ་ཙམ་དུ་མ་ཟད་པའི་གི་ག་ས་ནུས་པ་ཆེན་པོའི་ཐོག་ནས་གནང་ཐུབ་ཡ་གི་དེ་འདྲའི་ཅིག་གནས་སྟངས་ཤིག་ཡོད་རེད་བསམ་གྱི་འདུག་སོང་ཙང་དཔེ་མཚོན་ཞུས་པ་ཡིན་ན་ཇིའུ་མི་རིགས་ལྟ་བུ་ཞིག་ཡིན་པ་ཡིན་ན་ཁོ་ཚོ་དངོས་གནས་ཅིག་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་རེད། རེད་བ། ཨ་ནི་སོ་སོའི་གི་ད་ལུང་པ་ཇེ་རུ་སི་ལེམ་ལ་ཕར་མ་སླེབས་བར་དུ་ལ་ཡ་ཁོ་རང་ཚོ་གི་དཔེ་མི་འབོར་དེ་འཛམ་གླིང་ནང་ཁྱབ་བསྡད་པ་ཆགས་བསྡད་པ་རེད། ཡིན་ནའི་མི་རིགས་ཁོ་རང་ཇིའུ་མི་རིགས་ཁོ་རང་ཚོ་སོ་སོའི་གི་རིག་གཞུང་དང་སོ་སོའི་གི་མི་རིགས་ངོ་བོ་སོ་སོའི་སྐད་ཡིག་དེ་སྲུང་སྐྱོབ་ཚད་དང་ལྡན་པ་གནང་པ་ཙམ་དུ་མ་ཟད་པའི་གི་སོ་སོའི་གི་འཐབ་རྩོད་དེ་ལ་ཡ་མི་རིགས་ཚང་མས་གི་ཨ་ནི་མཉམ་རུབ་ཀྱི་ཐོག་ནས་གནང་བྱས་གང་ལྟར་གྲུབ་འབྲས་སོན་པ་ཆགས་བསྡད་ཡོད། ང་ཚོ་བོད་པ་ཡིན་པ་ཡིན་ནའི་ང་ཚོ་བཙན་བྱོལ་ནང་ཚུར་གྱར་བསྡད་དུས་སྒང་ལ་ཡ་རྒྱལ་ཁབ་དངོས་གནས་ཅིག་མང་པོ་ཞིག་ནང་ལོགས་ལ་ཡ་བོད་པ་གྲམ་བསྡད་ཤག་ཟེར་ན་སེམས་ཁྲལ་བྱེད་དགོས་ཅི་ཡོད་མ་རེད་བསམ་འདུག་ད་ལྟའི་ཆ་ནས་ཨ་མི་རི་ཀ་ནང་ལ་ཡ་བོད་མི་ཨ་མི་རི་ཀ་དང་ཁེ་ན་ཌ་ནང་ལ་ཡ་བོད་མི་366་ཡོད་ཟེར་གྱི་ཡོད་རེད། ཡུ་རོབ་ཀྱི་ཨ་ནི་རྒྱལ་ཁབ་20་ནང་ལོགས་ལ་ཡ་བོད་མི་206་ཡོད་གསུང་གི་ཡོད་རེད། ད་དཔེར་ན་ཆ་སུའུ་ཙི་ལན་ལ་ཡ་8000་ཡོད་གསུང་གི་ཡོད་རེད། ཧྥ་རན་སི་ལ་8000་ཡོད་གསུང་གི་ཡོད་རེད། སྦེལ་ཇམ་ལ་ཡ་5000་ཡོད་གསུང་གི་ཡོད་རེད། སོ་དེ་དེ་བཞིན་གྱི་ཡོད་དུས་སྒང་ལ་ཡ་གང་ལྟར་ང་ཚོ་བོད་པའི་མི་རིགས་ཕྱིའི་རྒྱལ་ཁབ་ག་བ་ལ་ཡོད་པ་ཡིན་ནའི་གལ་ཆེ་ཤོས་དེ་བོད་མི་རང་ཉིད་ཀྱི་ཐོག་ནས་སོ་སོའི་གི་མི་རིགས་ཀྱི་རེད་བ་ལ་ཡ་ལ་རྒྱ་དགོས་ཀྱི་ཡོད་པ། མི་རིགས་ཀྱི་སྤོབས་པ་དགོས་ཀྱི་ཡོད་པ། མི་རིགས་ལ་ཤ་ཞེན་ཡོད་པ་ཡིན་ན་སོ་སོའི་སྐད་དང་རིག་གཞུང་སྲུང་སྐྱོབ་བྱེད་ཐུབ་པ་ཙམ་དུ་མ་ཟད་པའི་གི་སོ་སོའི་གི་ཨ་ནི་བོད་མིའི་འཐབ་རྩོད་ཐོག་ལ་ཡ་ནུས་པ་བཏོན་ཐུབ་པ་ཞིག་ཡོང་གི་རེད་བསམ་གྱི་འདུག་སོ་སོ་གོང་དུ་ཞུས་པ་ནང་བཞིན་ང་ཚོའི་མི་རིགས་འདི་ནུས་པ་སྤེལ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་རྒྱལ་ཁབ་ག་ཚོད་ནང་ལ་ཕར་ཁ་གྲམ་པ་ཡིན་པ་ཡིན་ནའི་ངའི་བསམ་པ་ལ་ཡ་ང་འདི་སྐྱོན་ཆ་ཞིག་གི་ངོས་འཛིན་ཞིག་མེད། དེ་ལས་ལྡོག་སྟེ་ཨ་ནི་ང་ཚོ་བོད་པའི་མི་རིགས་རེད་བ། ཨ་ནི་ཡོང་རྒྱུ་གི་མི་རབས་གསར་པ་དེ་ཚོ་ཕྱི་རྒྱལ་ནུབ་ཕྱོགས་རྒྱལ་ཁབ་ཁག་གི་དངོས་གནས་དཔེ་ཚད་མཐོ་ཤོས་ཀྱི་མཐོ་རིམ་སློབ་གྲྭ་ཁག་ནང་ལོགས་ལ་ཡ་སློབ་སྦྱོང་བྱེད་ཡ་རག་པ་ཡིན་ན་ང་ཚོ་མི་རིགས་ཀྱི་གཟི་བརྗིད་དང་མི་རིགས་ཀྱི་ནུས་པ་དེ་ཡང་འཕེལ་རྒྱས་འགྲོ་ཐུབ་ཡ། སོ་སོ་དེ་འདྲའི་རྒྱུ་མཚན་མང་པོ་ཞིག་ལ་བརྟེན་བྱས་ད་ད་རིང་གི་སྲིད་བྱུས་གལ་ཆེའི་སྲིད་བྱུས་གསུམ་པ་དང་མཐའ་མ་དེ་ངས་འདུག་གསལ་བསྒྲགས་ཞུས་པ་ཡིན། སོ་སོ་འདི་ལམ་ལྷོང་ཡོང་པ་ལ་ཡ་ང་ཚོ་ཚང་མས་མཉམ་རུབ་ཀྱི་ཐོག་ནས་འགྲོ་ཐུབ་ན། ང་གང་ཟག་གཅིག་ལ་ངས་གདེང་ཚོད་ཡོད་ཞུས་པ་རེད། ང་ཉམས་མྱོང་ཡོད་ཞུས་པ་རེད། དེ་འདྲའི་གི་ཁོར་ཡུག་བཟང་ཕྱོགས་ཡོད་པ་ཅིག་ངས་ཞུ་གི་ཡོད་རེད། སོང་ཙང་ཡིན་ནའི་ང་གང་ཟག་གཅིག་པོ་གཅིག་གིས་གལ་ཐུབ་ཡ་གལ་ཡོད་མ་རེད། སོང་ཙང་ང་ཚོ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ལས་འཆར་འདི་ལམ་ལྷོང་ཡོང་བ་ཞིག་བཟོ་ཐུབ་ཡ་གི་ངས་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་། ད་ངས་སྙིང་བསྡུས་དུ་ཞུ་ཡ་ཡིན། ད་ལྟ་ད་འདིའི་ཐོག་ནས་རྣམ་པ་ཚོ་ཡང་དྲི་བ་དྲིས་ལན་དང་རེ་བ་དགོངས་འཆར་གནང་ཡོད་པ་ཡིན་ན་ང་དགའ་པོའི་ཐོག་ནས་ཨ་ནི་ག་ཚོད་རེད། ལན་འདེབས་ཕུལ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ལ་དྭགས་ནས་དྲི་བ་ཡོད་ན་པས། ལགས་སོ། ངས་ད་དྲི་བ་དང་པོ་དེ་འདི་རེད་ཤག་ད་ལྟ་བོད་ཀྱི་ཆོས་དང་རིག་གཞུང་ནས་འདི་ད་ལྟ་ལ་དྭགས་ཁོ་རང་ཚོའི་གི་ཆོས་དང་རིག་གཞུང་དེ་འབྲེལ་བ་གཏིང་ཟབ་པོ་ཡོད་དུས། གལ་སྲིད་གཞིས་ཆགས་གནས་སྤོས་འགྲོ། ཡང་ན་ང་རང་ཚོ་རྒྱ་ནས་ཀྱི་བགྲོད་ནས་ཨ་ནི་ང་རང་ཚོ་མི་དེ་ཕྱི་རྒྱལ་ལ་འགྲོ་བ་ཡིན་ན་ཨ་ནི་ཁོ་ཚོའི་གི་ད་རིག་གཞུང་སྲུང་སྐྱོབ་ཆེད་དུ་ཨ་ནི་སྐུ་ངོ་ལགས་སྲིད་སྐྱོང་ཕེབས་པ་ན་ག་རེ་གནང་འཆར་ཡོད་ཟེར་གྱི་འདུག་ སྐུ་ངོ་ལ་དྲི་བ་གཉིས་པ་ཞུ་བ་ཡང་ན། སྐུ་ངོ་ལ་གསན་གྱི་ཡོད་ན། དགོངས་འགལ་མེད་པ་བྱས་ན་ཁྱེད་རང་དྲི་བ་དང་པོ་དེ་འདི་རེད་པས། ནུབ་ཕྱོགས་རྒྱལ་ཁབ་ནང་ལ་བོད་པ་ཡོད་པ་ཚོས་ཀྱིས་ང་རང་ཚོའི་རིག་གཞུང་སྲུང་སྐྱོབ་ག་འདྲ་བྱེད་དགོས་འདི་གསུང་གི་ཡོད་རེད་པས། འདི་མ་ད་ལྟ་ལ་དྭགས་ཀྱི་ང་རང་ཚོའི་ལ་དྭགས་འདྲ་བོ་ཆ་བཞག་པ་ན་བོད་ཀྱི་རིག་གཞུང་དང་ད་མཉམ་བསྲེས་འདྲ་བོ་ཞིག་རེད་བ། གཅིག་པ་འདྲ་བོ་ཞིག་ལགས་རེད་ལགས་རེད། འདི་ཡིན་དུས་ལ་དྭགས་ནས་ད་མི་མང་པོ་ཞིག་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ལ་འགྲོ་བ་ཡིན་ན། དེ་ད་ལྟ་རིག་གཞུང་གནས་བསྡད་པ་འདི་ལ་ཨ་ནི་ད་ང་ཚོ་ནུབ་ཕྱོགས་ལ་ཕེབས་པ་ཡིན་ན་ད་ཕྱི་རྒྱལ་ག་པར་འགྲོ་གི་ཡོད་ན་རེད་བ། འདི་འདྲས་ཀྱི་ད་རིག་གཞུང་ཡང་གཅེས་འཛིན་བྱེད་ཡ་ལ་ཨ་ནི་སྐུ་ངོ་ལགས་སྲིད་སྐྱོང་ལ་ཕེབས་པ་ན་ཨ་ནི་ག་རེ་གནང་འཆར་ཡོད་ཟེར་ཞིག་ལགས་སོ། ད་ད་ལྟ་འདི་རེད། ང་རང་ཚོའི་གི་ཞུ་བ། ངས་ད་ལྟ་མིའུཊ་བཞག་གི་ཡོད། ད་ལྟ་གཞན་པ་ནས་སྐད་མང་ཞིག་གོ་འདུག་ངའི་གི་བསམ་པ་ནང་ལ་ཡ་ལ་དྭགས་གཙོས་པའི་གི་རྒྱ་གར་ནང་ལ་ཡ་བོད་པའི་གཞིས་ཆགས་ཚོའི་གི་རིག་གཞུང་སྲུང་སྐྱོབ་ཐོག་ལ་ཡ་ངས་དེ་ཙམ་གྱི་དཀའ་ངལ་ཡོད་བསམ་ཚུལ་འདྲ་བོ་ཞིག་དྲན་གྱི་མེད། དེ་དྲན་མ་དགོས་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ཨ་ནི་རྒྱ་གར་གྱི་གཞིས་ཆགས་ཁག་དང་ཨ་ནི་ས་གནས་ཁག་མང་པོ་ཞིག་ནང་ལ་ཡང་ང་རང་ཚོའི་ཆོས་ཕྱོགས་ཀྱི་བསྟི་གནས་ཧ་ལས་པའི་ཡག་པོ་བཙུགས་བསྡད་ཡོད་རེད། དེ་ག་ནང་བཞིན་སློབ་གྲྭ་ཁག་ད་རྒྱ་གར་དང་བལ་ཡུལ་རྩིས་ཞུས་པ་ཡིན་ན་སློབ་གྲྭ་ཁག་61་ཙམ་ཆགས་བསྡད་ཡོད་རེད། དེ་ཚོ་ཚང་མའི་ནང་ལོགས་ལ་ཡ་དངོས་གནས་ཕྲུ་གུ་དམའ་རིམ་ནས་བཟུང་བྱས་ཨ་ནི་བོད་སྐད་དང་བོད་ཡིག་སོ་སོའི་རིག་གཞུང་ལ་ཡ་ཨ་ནི་རྦད་དེ་སློབ་སྦྱོང་བྱེད་ཡ་གི་གོ་སྐབས་ཤུགས་ཆེན་པོ་ཞིག་ཕྱེ་བསྡད་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་ཨ་ནི་ཅིག་ང་རང་ཚོ་དགོན་སྡེ་ཁག་ད་མང་པོ་ཞེ་པོ་ཅིག་ཨ་ནི་ད་རྒྱ་གར་འཕགས་པའི་ཡུལ་ལ་ཡ་གནས་བསྡད་ཀྱི་ཡོད་དུས་སྒང་ལ་ཡ་ང་ཚོ་བོད་པའི་གི་རིག་གཞུང་དང་ཨ་ནི་མི་རིགས་ངོ་བོ་སྲུང་སྐྱོབ་བྱེད་མ་ཐུབ་པ་དེ་ངའི་བསམ་པ་དཀའ་ངལ་ཡོད་བསམ་ཚུལ་འདྲ་བོ་ཞིག་དྲན་གྱི་མི་འདུག་ཡིན་ནའི་ད་ལ་དྭགས་ལ་ཡ་ཁྱེད་རང་གསུངས་པ་ནང་བཞིན་ཡང་དམིགས་བསལ་གྱི་ཅིག་ད་ཡང་རིག་གཞུང་གཞན་པ་དང་མཉམ་བསྲེས་ཀྱི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན། ད་དེའི་ཐོག་ལ་ཡང་ང་ཚོ་དམིགས་བསལ་གྱི་དོ་སྣང་ཅིག་གནང་བྱས་རེད་བ། མཉམ་བསྲེས་མ་ཡོང་ཡག་གི་ཐོག་ལ་ཡང་འབད་བརྩོན་ག་རེ་བྱེད་དགོས་ཀྱི་ཡོད་རེད། རེད་བ། དེ་ཏན་ཏན་རང་དགོངས་པ་བཞེས་དགོས་ཤིག་གལ་ཆེན་པོ་རེད་བསམ་གྱི་ཡོད། ལགས་སོ། གསུང་རོགས་གནང་། དྲི་བ་གཉིས་པ་དེ་ངས་ཞུ་ཆོག་ཅིག་ད་ལྟ་རྒྱ་གར་སྤྱི་ཡོངས་ནང་ལ་ཨ་ནི་ང་རང་ཚོའི་བོད་མི་གཞོན་སྐྱེས་མང་པོ་ཅིག་སྤྱི་བཏང་གི་བུད་མེད་དང་ཨ་ནི་ད་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཨ་ནི་རྒྱ་གར་རྒྱལ་ས་དེ་འདྲའི་ནང་ལ་ཨ་ནི་ཐིམ་བསྡད་ཡོད་རེད་བ། དཔེར་ན་ཆ་བཞག་ན་ཁོ་རང་ཚོའི་གི་ད་བི་ཊི་ཤན་བྱེད་ཡ་འདྲ་བོ་དང་ད་ག་ནང་བཞིན་ལས་གནས་གཞན་པ་ནང་ལ་འཛུལ་བྱས་ཨ་ནི་མཐར་མ་འཁྱོལ་ནས་རྒྱལ་ས་ནང་ལྷག་བསྡད་རྒྱུ་འདི་འདྲའི་གཞོན་སྐྱེས་མང་པོ་ཅིག་ཨ་ནི་ཡོད་པའི་གི་གནས་སྟངས་འདྲ་བོ་ཞིག་གོ་ཡ་འདུག་འདི་འདྲའི་གི་སྒང་ལ་ཨ་ནི་འཆར་གཞི་སྐུ་ངོ་ལགས་སྲིད་སྐྱོང་ཕེབས་པ་ནས་འཆར་གཞི་ག་འདྲ་ག་འདྲ་ཡོད་ན། ལགས་ལགས་སོ། ད་ལྟ་དྲང་པོ་གི་ཐོག་ནས་ཁྱེད་རང་གི་ཅིག་ད་ག་ག་དེ་ནས་ཁྱེད་རང་གིས་ད་ཕལ་ཆེར་རྟོགས་ཐུབ་ཡོད་ཀྱི་མ་རེད་ལ། ང་ཚོས་ཤེས་ཐུབ་མ་རེད་གསུངས། དེ་ནས་དེ་འདྲ་ཏན་ཏན་ཡོད་སྲིད་པ་ཞིག་རེད། གཞོན་སྐྱེས་མང་པོ་ཅིག་ཕྱོགས་གཅིག་ནས་ཨ་ནི་ཅིག་སློབ་སྦྱོང་མཐར་མ་འཁྱོལ་བ། ཡང་མིན་ན་ནི་ལས་རིགས་སྦྱོང་བརྡར་དེ་འདྲའི་མཐར་མ་འཁྱོལ་བའི་གི་ལྷག་བསྡད་པ་དེ་འདྲའི་གནས་ཚུལ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་སོ་སོ་དེ་ཚོ་ཡོད་པ་དེ་ཚོ་ཁྱོན་ཡོངས་ནས་བོད་མིའི་སྒྲིག་འཛུགས་ཀྱི་ན་གཞོན་ལས་མེད་ཀྱི་ལས་འཆར་ཨ་ནི་ཅིག་མང་དག་ཅིག་སྤེལ་དགོས་དཔེ་གལ་ཆེན་པོ་རེད་བསམ་གྱི་ཡོད། ད་ངའི་གི་བསམ་ཚུལ་ནང་ལོགས་ལ་ཡ་འདི་རེད། ད་བོད་མིའི་སྒྲིག་འཛུགས་ཀྱི་འདས་པའི་ལོ་60་ནང་ལ་ཡ་ཨ་ནི་ན་གཞོན་ཚོ་ལ་ཡ་ལས་རིགས་སྦྱོང་བརྡར་ད་དཔེ་ཞེ་པོ་ཅིག་མང་པོ་སྤྲད་ཚར་བ་རེད། དེ་སྤྲད་པ་རེད། དེ་ལས་དེ་གི་ན་གཞོན་ལས་མེད་ག་སོ་རེད་ཀྱི་དཀའ་ངལ་འདི་མེད་པ་བཟོ་ཐུབ་པའི་ཐོག་ལ་ཕན་ཐོགས་བྱུང་ཡོད་རེད་ཞུས་པ་ཡིན་ན། ཏན་ཏན་བྱུང་ཡོད་རེད། དེ་ལས་ཡིན་ནའི་ག་སོ་རེད་ཆ་ཚང་པ་ཅིག་དཀའ་ངལ་སེལ་ཐུབ་པའི་དེ་བྱུང་ཡོད་མ་རེད། ད་འདི་མེད་དགོས་རྒྱུ་མཚན་དེའི་རྐྱེན་པས་ཀྱི་ཨ་ནི་ན་གཞོན་མང་པོ་ཅིག་རེད་བ། ལས་མེད་རེད་དེ། ལས་རིགས་སྦྱོང་བརྡར་ལ་ཡ་ག་སོ་རེད་འགྲོ་མ་ཐུབ་པའི་གི་ཡང་མིན་ན་སོ་སོ་དང་དུ་བླངས་བྱས་མ་ཕྱིན་པའི་དཀའ་ངལ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་རྒྱུ་མཚན་ལ་བརྟེན་བྱས་དེ་སྔ་བལ་ཡུལ་ནང་ལ་ཡ་དཔེར་ན་བཤད་ན་ལས་རིགས་སྦྱོང་བརྡར་བྱེད་སའི་གི་ལྟེ་གནས་ཆེན་པོ་ཞེ་པོ་བཙུགས་པ་རེད། ཤེས་རིག་ལས་ཁུངས་རང་ནས། དེ་ནས་དེའི་ནང་ལ་ཡང་མི་འགྲོ་ཁྱོན་ནས་མེད་པའི་རྐྱེན་གྱིས་དེ་སྒོ་རྒྱག་དགོས་བྱུང་བ་རེད། དེ་ག་ནང་བཞིན་ངས་གོ་ཐོས་བྱུང་བ་ཡིན་ན་སྦེང་ལོར་ལ་ཡང་ཨ་ནི་ལས་རིགས་སྦྱོང་བརྡར་གྱི་ལྟེ་གནས་ཆེན་པོ་ཞིག་ཡོད་རེད། དེ་ཡང་སྒོ་རྒྱག་དགོས་གནས་སྟངས་དེ་བྱུང་བསྡད་ཤག་སོང་ཙང་ན་གཞོན་ཚོ་ལ་ཡང་ལས་རིགས་སྦྱོང་བརྡར་ནང་ལ་ཡང་ཇི་ལྟར་གང་ལྟར་བིའུ་ཊི་ཤན་གྱི་ཐོག་ལ་ཡང་ཊེ་ནིང་སྤྲད་ཀྱི་ཡོད་པ་ཡིན་ནའི་རེད། དེ་མ་ཡིན་པའི་གི་ད་གང་ལྟར་ལས་རིགས་སྦྱོང་བརྡར་ག་རེ་སྤྲད་ཀྱི་ཡོད་པ་ཡིན་ནའི་ན་གཞོན་ཚོ་ཡང་མིན་ན་ནི་ལས་རིགས་སྦྱོང་བརྡར་བྱས་པའི་རྗེས་ལ་ཡང་ཨ་ནི་ལས་ཀའི་གོ་སྐབས་མ་རག་པ། ཡང་མིན་ན་སོ་སོ་རང་ཉིད་ཀྱི་ཅིག་གི་སྦྱོང་བརྡར་འདི་ཐོབ་པའི་རྗེས་ལ་ཡ་ཚོང་ལས་གསར་པ་བྱེད་མ་ཐུབ་པ། ད་དེ་འདྲའི་དཀའ་ངལ་མང་དག་ཅིག་འཕྲད་བསྡད་ཀྱི་ཡོད། སོང་ཙང་མ་འོངས་པ་ང་སྲིད་སྐྱོང་ཆགས་པ་ཡིན་ན། ན་གཞོན་ལས་མེད་ཚོ་ལ་ཡ་ལས་རིགས་སྦྱོང་བརྡར་སྤྲད་པའི་སྐབས་ལ་ལས་རིགས་སྦྱོང་བརྡར་དང་ལས་ཀའི་གོ་སྐབས་དེ་མཉམ་དུ་བསྐྲུན་ཐུབ་ཡ་གི། དེ་འདྲའི་གི་ཐོག་ནས་ཨ་ནི་ང་ཚོ་ལས་རིགས་སྦྱོང་བརྡར་སྤྲད་ཐུབ་པ་ཡིན་ན། ཨ་ནི་ཏན་ཏན་རང་སྦྱོང་བརྡར་འཕྲོད་པ་དང་རེད་བ། ཚར་བ་དང་མཉམ་དུ་ཨ་ནི་ལས་ཀའི་གོ་སྐབས་དེ་མཉམ་དུ་སླེབས་ཐུབ་ཀྱི་ཡོད་པ་ཅིག་ད་དེ་འདྲའི་གི་ཐོག་ལ་ང་ཚོས་ཅིག་ཐབས་ལམ་བྱེད་ཡ་ཡོད་རེད་བསམ་གི་འདུག་ད་འདི་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའི་ཚོགས་པ་དང་སྤྱི་ཚོགས་ཁག་གིས་དེ་འདྲ་བྱེད་བསྡད་པ་འདི་ཡོང་གི་ཡོད་རེད། སོང་ཙང་ང་ཚོས་དེ་འདྲ་ནས་མིག་དཔེ་བཟང་པོ་དེ་ལེན་བྱས་ནི་ན་གཞོན་ལས་མེད་ཀྱི་དཀའ་ངལ་དེ་སེལ་ཐུབ་པའི་གི་ད་འདི་ཐབས་ལམ་གཅིག་རེད་བསམ་པ་དྲན་གྱི་ཡོད། ཨ་ནི་རྒན་ལགས་སྐུ་ངོ་ལགས། ད་དྲི་བ་གསུམ་པ་དེ། ཨ་ནི་སྤྱིར་བཏང་གི་ཨ་ནི་སྲིད་སྐྱོང་ཡིན་པའི་ཆ་ནས་མི་སྲིད་སྐྱོང་གི་སླེབས་ཚར་བའི་རྗེས་ལ་ང་རང་ཚོ་ཨ་ནི་བཀའ་བློན་འདེམས་ཕྱོགས་ཀྱི་སྐོར་ལ་ཨ་ནི་སྐུ་ངོ་ལགས་གསུང་རོགས་ཅེས་དྲི་བ་ཞིག་སླེབས་ཀྱི་འདུག་དྲི་བ་ག་རེ་ཡིན་ན། བཀའ་བློན་འདེམས་ཡ་གི། བཀའ་བློན་འདེམས་ཡ་དེ། ཨ་ལས། ངས་བཀའ་བློན་སུ་སུ་གདམ་གི་རེད་གསུང་བ་རེད་པས། འོ་ལགས། འདེམས་ཕྱོགས་སྐོར་ལ་ག་འདྲ་ཡིན་ན་དགོངས་ཚུལ་གསུང་རོགས་ཅེས་ལབ་ཀྱི་འདུག་ལགས། ཨ་ནི་ལགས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 ། ད་ད་ནི་དམིགས་བསལ་ངས་ག་སོ་རེད། བཀའ་བློན་འདི་འདི་གདམ་དགོས་ཟེར་ཡ་གི་ད་ལྟ་བསམ་བློ་ཞིག་འཁོར་མ་བྱུང་། ཡིན་ན་ངའི་གི་རྩ་བའི་ཁས་ལེན་ག་རེ་ཞུས་པ་ཡིན་ན། ཨ་ནི་ང་སྲིད་སྐྱོང་ཆགས་པ་ཡིན་ན་ཉུང་མཐའ་ནས་ཨ་ནི་བཀའ་བློན་ནང་ལ་བུད་མེད་གསུམ་སླེབས་ཐུབ་པ་བྱེད་ཀྱི་ཟེར་གྱི་འདི་ངས་ཞུས་ཡོད། སོང་ཙང་ཨ་ནི་ད་བུད་མེད་གསུམ་ཟེར་དུས་སྒང་ལ་ལོ་གཞོན་པ་ཡོང་སྲིད་ཀྱི་རེད། འབྲིང་བ་ཡོང་སྲིད་ཀྱི་རེད། རྒན་པ་ཡོང་སྲིད་ཀྱི་རེད། ཆབ་སྲིད་ཀྱི་ལྟ་བ་མ་འདྲ་བ་འཛིན་མཁན་ཡོང་སྲིད་ཀྱི་རེད། དེ་ག་ནང་བཞིན་ཅིག་ད་ཅིག་ཡང་གསུམ་ལས་མང་ང་ཡོང་སྲིད་ཀྱི་རེད། དེ་འདྲ་ཞུ་ཡ་ཡིན། སོ་ད་བར་དྲི་བ་གསུམ་དེ་དྲིས་ཚར་བ་སོང་ཙང་ངས་ཀྱི་ཡང་གོ་སྐབས་གཞན་པ་ཞིག་ལ་ཕུལ་ན་བསམ་ས་རུ་དྲན་བྱུང་། སོང་ཙང་ད་ལྟ་ཁ་ཐ་མན་ཌུ་ནས་ཡང་མང་ཚོགས་དང་རྣམ་པ་ཚོ་ནས་དྲི་བ་དྲིས་ཡ་ཡོད་པ་ཡིན་ན། ཁ་ཐ་མན་ཌུ་རེད། དེ་ནས་ཡང་སྦེལ་ཀོབ་ནས་དྲི་བ་དྲིས་གནང་ཡ་འདི་ཡོད་ན། ཁ་ཐ་མན་ཌུ་དང་། སྐུ་ངོ་བཀའ་ཟུར་བློ་བཟང་སྙན་གྲགས་ལགས། ཡ་ངས་སྦེལ་ཀོབ་ནས་ངའི་མིང་ལ་ཡ་བསོད་ནམས་རྡོ་རྗེ་ཞུ་གི་ཡོད། རྩ་བའི་སྐུ་ངོ་གི་མཁྱེན་གྱི་ཡོད་ཤག་ཡིན། ང་སྔོན་མ་སྦེལ་ཀོབ་ལ་ཡ་བོད་ཀྱི་གཞོན་ནུ་འགོ་བཙུགས་མཁན་གྱི་གྲས་ཡིན། ད་ད་ལྟ་བར་དུ་ལ་ཡ་གཞོན་ནུ་ཅིག་ཞབས་ཕྱི་ཞུ་ཡོད་ཀྱི་དང་བྱས་དེང་སང་བོད་རྒྱལ་ཡོངས་དམངས་ཚོགས་པའི་ཡ་ཞུ་གི་ཡོད། དེ་ནས་ངས་སྐུ་ངོ་ལ་ཡ་དྲི་བ་ཞུ་བ་ཅིག་ལ་ཡ། ཨ་ནི་སྐུ་ངོ་གིས་ད་ལྟ་ཕྱི་རྒྱལ་ལ་ཡ་ཨ་ནི་ང་ཚོ་བོད་མི་མང་པོ་ཅིག་ཕར་འཐེན་ཡག་གི་དགོངས་གཞི་དེ་འདྲ་གནང་གི་འདུག་དེ་རྩ་བའི་ཞེ་དྲག་ཡག་པོ་རེད། ཡིན་ན་ཡང་ཕྱི་རྒྱལ་ལ་ཕེབས་མཁན་ཚོས་ཨ་ནི་ཕྱི་རྒྱལ་ཕེབས་ཡག་སྒང་ལ་ཡ་ཨ་ནི་སུད་སི་རེད། ཨ་རི་རེད། ག་ས་ག་ནས་ཨ་ནི་ང་ཚོ་བོད་ཀྱི་རྩ་དོན་གྱི་ཐོག་ལ་ཡ་ཨ་ནི་ཅིག་རྔམ་སྟོན་ཁྲོམ་སྐོར་རེད། དེ་འདྲའི་གནང་ཡག་ལ་དཔེ་ཡག་པོ་གནང་གི་འདུག་དེ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་བ་ཡིན། ད་ག་ནང་བཞིན་ལ་ཡ་ད་ཕྱི་རྒྱལ་ཕེབས་པའི་སྒང་ལ་ངས་ཅིག་སྐྱོན་ཆ་རབ་ཅིག་ག་རེ་མཐོང་གི་འདུག་ཟེར་ན། ཁོ་རང་ཚོས་ད་ང་ཚོ་ལ་ཡ་བོད་མི་ལ་ཡ་ཨ་ནི་བོད་མི་མི་འབོར་གྱི་ཐོག་ལ་ཡ་དཔེ་རང་དཀའ་ངལ་ཡོད་རེད། དེ་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད། མི་འབོར་དཔེ་ཉུང་ཉུང་རེད། དེ་འདྲ་ཡིན་པ་ཡིན་ཙང་ཕྱི་རྒྱལ་ཕེབས་མཁན་ཚང་མས་མི་འབོར་གྱི་ཐོག་ལ་ཡ་བཀག་སྡོམ་བཞག་གནང་གི་འདུག་དཔེར་ན་ཆ་བཞག་པ་ཡིན་ན་རྩིས་ཁྲ་ལ་ཡ་ད་ལྟ་ཕར་བལྟ་བའི་སྒང་ལ་ཡ་ཁོ་རང་ཚོའི་ལས་ཀའི་བྲེལ་བ་དང་ཆེད་དུ་གཙོ་བོ་ཡོད་རྒྱུ་མ་རེད་དེ། ཡིན་ནའི་སོ་སོ་ལ་ཡ་ཕྲུ་གུ་གཅིག་གཉིས་སྐྱེ་བའི་སྒང་ལ་ཡ་ཨ་ནི་སྐྱེ་སྒོ་བཀག་བཞག་གི་འདུག་འདི་འདྲའི་གནང་པ་ཡིན་ན་འདི་ངའི་རྩ་དོན་གྱི་ནང་ནས་རྩ་དོན་གལ་ཆེ་ཤོས་དེ་རེད། འདིའི་ཐོག་ལ་ཡ་ཨ་ནི་ཕྱི་རྒྱལ་ལ་བཞུགས་མཁན་གྱི་ཨ་ནི་མི་རིགས་ང་ཚོ་བོད་མི་རིགས་ཀྱི་མི་ཚང་མའི་ཐོག་ནས་ཨ་ནི་དགོངས་བཞེས་ཡག་པོ་ཞིག་གནང་རོགས་གནང་། ང་ཚོ་བོད་པའི་མི་རིགས་འདི་དཔེ་ག་རེ་མི་འབོར་དཔེ་ཉུང་ཉུང་རེད། ཨ་ནི་ང་ཚོའི་ཁ་གཏད་ཨ་ནི་རྒྱ་དམར་ད་གུང་ཁྲན་ཏང་ནི་དཔེ་འཛམ་བུ་གླིང་ནང་ནས་ད་དཔེ་མི་འབོར་མཐོ་ཤོས་ཅིག་གྲས་རེད་ཟེར་ན་མི་འདྲ་ཡིན་པ་ཡིན་ཙང་ང་ཚོའི་མི་འབོར་ཐོག་ལ་ཡ་ཨ་ནི་དགོངས་བཞེས་གནང་ཡག་ལ་ཡ་ཨ་ནི་སྐུ་ངོ་གི་ཕྱོགས་ནས་ཨ་ནི་ཕྱི་རྒྱལ་བཞུགས་མཁན་རེད། ཨ་ནི་ཚང་མ་ལ་ཡ་ཨ་ནི་བཀའ་སློབ་ག་འདྲས་གནང་རྩིས་གནང་གི་ཡིན་ན་མ་འོངས་པ་ག་འདྲས་གནང་རྩིས་གནང་གི་ཡིན་ན་ དེའི་ཐོག་ལ་ཡ་དཔེར་ན་ཆ་བཞག་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་བཀའ་ཕེབས་ཡོད་རེད། ཨ་ནི་ང་ཚོ་དཔེར་ན་དགེ་འདུན་པ་དང་བཙུན་མའི་ནང་ལ་ཨ་ནི་སྡོམ་གཙང་ཡག་པོ་ཞིག་དགོས་ཀྱི་འདུག་ཕྱག་དཔེ་ཟིན་ཡག་པོ་ཞིག་དགོས་ཀྱི་འདུག་ཨ་ནི་མང་དྲགས་ན་འདི་ཆོག་མི་འདུག་ག་རེ་ཟེར་ན་ང་ཚོ་མི་རིགས་མི་འབོར་ཉུང་ཉུང་རེད། སྐུ་མདུན་གྱིས་བཀའ་ཕེབས་ཡོད་རེད། ཟེར་ན་འདི་འདྲ་ཡིན་པ་ཡིན་ཙང་ང་རའི་བསམ་ཚུལ་ལ་ཡ་དངོས་གནས་ང་ཚོ་བོད་མི་རིགས་འདི་ཨ་ནི་མི་འབོར་ཉུང་ཉུང་ཡིན་ཙང་ང་འདིའི་ཐོག་ལ་ཡ་ཨ་ནི་སེམས་ཁུར་ཆེན་པོ་ཞེ་དྲག་འདུག་འདིའི་ཐོག་ལ་ཡ་སྐུ་ངོ་གིས་ཨ་ནི་མ་འོངས་པར་ག་རེ་གནང་རྩིས་ཡོད་ན་ཟེར་གྱི་ང་ཞུ་བ་ཡིན། ཐུགས་རྗེ་གནང་། ལགས་ལགས་སོ། ཐུགས་རྗེ་གནང་། ད་དོན་ཚན་ བོད་པའི་མི་འབོར་ད་འཕེལ་རྒྱས་ཀྱི་ཐོག་ནས་ད་བོད་མི་ཚང་མས་ཀྱི་ནམ་ཞག་རྒྱུན་ལྡན་ནས་ད་ཐུགས་ལ་བཞག་དགོས་དཔེ་གལ་ཆེན་པོ་རེད། ད་ལྟ་ཁྱེད་རང་གིས་གསུངས་པ་དེ་ག་རང་རེད། ང་ཚོ་མི་རིགས་འདི་གནས་དགོས་ཀྱི་ཡོད་པ་ཡིན་ན། མི་རིགས་འདི་འཕེལ་རྒྱས་འགྲོ་དགོས་ཀྱི་ཡོད་རེད། མི་རིགས་འཕེལ་རྒྱས་འགྲོ་བ་དང་མཉམ་དུ་མི་རིགས་ཀྱི་ངོ་བོ། དམིགས་བསལ་སྐད་དང་རིག་གཞུང་ལ་སྲུང་སྐྱོབ་ཞུ་དགོས་ཀྱི་ཡོད་རེད། སོང་ཙང་ད་ལྟའི་གི་ད་ནུབ་ཕྱོགས་རྒྱལ་ཁབ་ནང་ཡོད་པའི་བོད་པ་ད་མང་པོ་ཅིག་ད་ཕྲུ་གུ་བཙས་པའི་སྐབས་ལ་ཡ་ཕྲུ་གུ་ག་ཚོད་རེད། བཟའ་ཚང་ལ་ཡ་ཕྲུ་གུ་གཅིག་མ་གཏོགས་མེད་པ་གཉིས་མ་གཏོགས་མེད་པ་ད་དེ་འདྲའི་གི་གནས་སྟངས་ཅིག་ཡོང་གི་འདུག་ཞུ་ཡ་དེ་དངོས་ཡོད་གནས་ཚུལ་རང་རེད། ད་ངས་ཀྱི་དྲན་པ་བྱས་པ་ཡིན་ན་ལོ་15་20་གོང་ལ་ཡ་སྐབས་དེ་དུས་བོད་གཞུང་འཆར་འགོད་ལས་ཁུངས་ཀྱི་ཐོག་ནས་མི་འབོར་ཉམས་ཞིབ་ཞིག་གནང་བ་རེད། ཉམས་ཞིབ་གནང་དུས་སྒང་ལ་ཡ་ཨ་ནི་དེ་གོང་གི་ལོ་10་གི་གནས་སྟངས་དང་དེ་རྗེས་ཀྱི་ལོ་10་གི་གནས་སྟངས་བར་དུ་ལ་ཡ་ཨ་ནི་རྒྱ་གར་དང་བལ་ཡུལ་གཅིག་པོ་ཞིག་ནང་ལ་ཡ་བོད་པའི་གི་ད་གང་ལྟར་གཞོན་སྐྱེས་ཀྱི་སྤུ་གུ་བཙས་ཡ་གི་མི་འབོར་དེ་ཞེ་པོ་ཅིག་མར་ཉུང་རུ་འགྲོ་བསྡད་ཤག་དེ་སྔ་བཟའ་ཚང་གཅིག་ལ་ཡ་སྤུ་གུ་གཉིས་དང་ཕྱེད་ཀའི་གི་ཚད་གཞི་དེ་ཡིན་པ་ཡིན་ན། ཨ་ནི་ལོ་10་འི་རྗེས་ལ་ཡ་བཟའ་ཚང་གཅིག་ནང་ལ་ཡ་སྤུ་གུ་གཅིག་དང་ཕྱེད་ཀའི་གི་ཚད་གཞི་མ་གཏོགས་མི་འདུག་སོང་ཙང་དེ་ཆགས་ཡ་གི་རྒྱུ་མཚན་གཙོ་བོ་དེ་ཨ་ནི་ཕྱོགས་གཅིག་ནས་ཨ་ནི་ཕ་མ་གཉིས་ཀ་ལ་ཡ་ཤེས་ཡོན་གྱི་ག་སོགས་ཅིག་ད་གནས་ཚད་ག་ལ་གང་འཚམ་ཞིག་ཡོད་བསྡད་པ། ཕྱོགས་གཉིས་ནས་ཨ་ནི་སྤྱི་ཚོགས་ཀྱི་ལས་ཀའི་གི་ད་བྲེལ་བ་དེ་ཧ་ལས་པའི་ཆེན་པོ་ཆགས་བསྡད་དུས་སྒང་ལ་ཡ་ཨ་ནི་ཕྲུ་གུ་ད་གཅིག་གཉིས་ལས་ལྷག་ག་སོགས་རེད་གསོ་མ་ཐུབ་ཡ་དང་དུས་ཚོད་བཏང་མ་ཐུབ་པའི་དེ་འདྲའི་གི་དཀའ་ངལ་དེ་ད་ང་ཚོ་བོད་པའི་སྤྱི་ཚོགས་ཙམ་མ་རེད། འཛམ་གླིང་དང་རྒྱ་གར་ཚང་མ་ནང་ལ་ཡ་ད་གནས་སྟངས་གཅིག་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡང་ད་སྤྱི་ཚོགས་འགྱུར་འགྲོས་དང་ཤེས་ཡོན་གྱི་གནས་སྟངས་ལས་ཀའི་བྲེལ་བ་གི་གནས་སྟངས་དེ་འདྲའི་རྐྱེན་པས་ད་དེ་ཨ་མི་རི་ཀ་ཙམ་མ་རེད། རྒྱ་གར་ནང་ལ་ཡིན་པའི་ནས་བྱུང་གི་ཡོད་རེད། དེ་སྔ་ངས་གོང་དུ་ཞུས་པ་ནང་བཞིན་སོང་ཙང་ད་ལྟའི་གི་རྒྱ་གར་ནང་ལོགས་ལ་ཡ་ཅིག་གི་ད་གཞོན་སྐྱེས་བཟའ་ཚང་ནང་ལ་ཡ་སྤུ་གུ་བཙས་ཡ་དེ་མང་པོ་ཞེ་པོ་ཅིག་མེད་བསྡད་པ་འདི་ང་ཚོས་མཐོང་བསྡད་ཀྱི་ཡོད་རེད། སོང་ཙང་དེ་སྔ་ནས་བོད་མིའི་སྒྲིག་འཛུགས་ཀྱི་ད་སྤུ་གུ་གསུམ་ལས་ལྷག་ཡོད་པ་ཡིན་ན་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཆ་ཚང་ཅིག་གཟིགས་རྟོག་གནང་གི་གསུང་ཡ་དེ་འདྲའི་གི་གནས་ཚུལ་དེ་འདྲ་ཡོད་རེད། སོང་ཙང་ད་ཨ་མི་རི་ཀ་གཙོས་པའི་གི་ནུབ་ཕྱོགས་རྒྱལ་ཁབ་གཞན་པའི་ནང་ལོགས་ལ་ཡ་ཨ་ནི་བོད་མི་ཚོས་གི་ཅིག་ད་ཕྲུ་གུ་འཚོལ་ཡ་གི་ཐོག་ལ་ཡ་རེད་བ། ང་ཚོས་ག་འདྲ་གནང་དགོས་ཀྱི་འདུག་ད་ངས་ད་ལྟ་ཐབས་ལམ་འདི་ཡོད་རེད་ཟེར་ནས་ཞུ་ཚོད་གལ་ཐིག་མི་འདུག་སྐབས་རེ་ནི་སློབ་གསོ་རང་གི་ཐོག་ནས་ཨ་ནི་བསམ་བློའི་གི་ག་སོགས་རེད་ཅིག་བསམ་བློ་བཏང་སྟངས་ལ་འགྱུར་བ་བཏང་ཡ་དེ་འདྲ་ཞིག་ཡོང་སྲིད་པ་ཅིག་རེད། སྐབས་རེ་ནི་ཡང་གནས་སྟངས་མ་འདྲ་ཅིག་གི་ཐོག་ནས་ཡང་ཅིག་ཐབས་ལམ་ཅིག་འཚོལ་ཐུབ་པ་འདྲ་ཡོང་གི་རེད་གསུངས་འདུག་སོང་ད་ལྟ་ངས་གི་ད་དེ་འདྲའི་ཐབས་ལམ་ཅིག་འཚོལ་དགོས་ཀྱི་རེད་ལབ་ཀྱི་ངས་ཞུ་ཚོད་གལ་ཐིག་མི་འདུག་དེ་ལས་ཡིན་ནའི་ང་ཚོ་དགོངས་པ་བཞེས་དགོས་ག་རེ་བཞེས་དགོས་ཞུས་པ་ཡིན་ན། ངས་ནམ་རྒྱུན་ནས་ཞུས་བསྡད་ཀྱི་ཡོད། སོ་སོའི་གི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་དེ། མི་མང་ཉུང་གི་ཁྱད་པར་དེ་ཞེ་དྲག་ཁྱད་མ་རེད་ད། དེ་ཁྱད་པར་མེད་དགོས་ཀྱི་རྒྱུ་མཚན་དེ་ངས་ག་རེ་ཞུས་པ་ཡིན་ན་དཔེ་མཚོན་ཞུས་པ་ཡིན་ན། མན་ཇུ་གི་མི་རིགས། རྒྱ་ནག་གི་མངའ་འོག་ལ་ཡོད་པའི་གི་མན་ཇུ་གི་མི་རིགས་ས་ཡ་10་དང་ཕྱེད་ཀ་ཡོད་ཞུ་གི་ཡོད་རེད། ས་ཡ་10་དང་ཕྱེད་ཀ་ཡོད་རེད། དེ་ལས་ད་ལྟའི་ཆ་ནས་ཨ་ནི་མན་ཇུ་གི་སྐད་རྒྱག་མི་དང་མན་ཇུ་མི་རིགས་ཀྱི་རིག་གཞུང་སྲུང་སྐྱོབ་བྱེད་མཁན་གྱི་མི་འཚོལ་ག་ཕྱིན་པ་ཡིན་ན་ཧ་ལམ་རྒྱ་ནག་ནང་ལ་རྙེད་ཀྱི་མི་འདུག་ཞུ་གི་ཡོད་རེད། རེད་བ། ཁོ་རང་ཚོའི་གི་ཞུ་གི་དཔེ་ད་གནས་ཚུལ་མཁོ་སྒྲུབ་བྱེད་པའི་སྐབས་ལ་ཡ་འདི་བཤད་ཀྱི་འདུག་ཁོང་ཚོ་སར་ཝེ་བྱེད་པའི་སྐབས་ལ་ཡ་ཨ་ནི་མན་ཇུ་མི་རིགས་མན་ཇུ་སྐད་ཤེས་མཁན་ཧ་ལམ་བརྒྱ་ཆ་ཕྱེད་ཀ་ཡང་མི་འདུག་སོང་ཙང་མི་འབོར་ས་ཡ་10་ལྷག་ཙམ་ཡོད་རེད། དེ་ནས་སོ་སོའི་མི་རིགས་སྐད་བརླག་ཚར་བ་རེད། རིག་གཞུང་བརླག་ཚར་བ་རེད། དེ་དེ་ལས་ལྡོག་སྟེ་དཔེར་ན་ཆ་བཞག་ན་འབྲུག་ལྟ་བུ་ཆ་བཞག་པ་ཡིན་ན། མི་འབོར་འབུམ་7་ཙམ་མ་གཏོགས་ཡོད་མ་རེད། ནི་མི་འབོར་འབུམ་7་གྱིས་ཨ་ནི་སོ་སོའི་གི་རིག་གཞུང་སྐད་གོམས་གཤིས་རེད་བ། ཧ་ལས་པའི་ཨ་ནི་ཡག་པོ་ཅིག་སྲུང་སྐྱོབ་བྱས་ནས་ཉར་ཚགས་ཐུབ་ཀྱི་ཡོད་རེད་བ། སོང་ཙང་མི་འབོར་ལ་ཡ་ག་སོ་རེད་ཅིག་གནས་སྟངས་ཅིག་གི་ཐོག་ནས་ཨ་ནི་རིག་གཞུང་སྲུང་སྐྱོབ་བྱེད་ཐུབ་དང་མ་ཐུབ་ཟེར་དེ་ངས་ལྟ་ག་བསྡད་ཀྱི་ཡོད་མ་རེད་བསམ་འདུག་སོང་ཙང་ང་ཚོ་བོད་མི་ས་ཡ་6་ལྷག་ཡོད་རེད། དེ་ལས་བོད་མི་ས་ཡ་6་གི་སོ་སོ་རང་ཉིད་ཀྱི་ད་གང་ལྟར་ཅིག་གཞུང་གི་སྣེ་ཁྲིད་ནས་རེད་བ། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་མི་རིགས་ཀྱི་ལ་རྒྱ་དང་མི་རིགས་ཀྱི་ད་གང་ལྟར་ངོ་བོ་སྲུང་སྐྱོབ་བྱེད་ཡ་གི་ཐོག་ལ་ཡ་སོ་སོའི་གི་བསམ་བློའི་ནང་ལོགས་ལ་ཡ་རིན་ཐང་ཅིག་བརྩིས་བྱས་རེད་བ། གཞུང་གི་ཡིན་པ་ཡིན་ནའི་རེད། སྤྱི་ཚོགས་ཀྱི་ཡིན་པ་ཡིན་ནའི་རེད། འགན་འཁྱེར་བྱས་ཨ་ནི་ཕྱག་ལས་གནང་ཐུབ་པ་ཡིན་ན་ངའི་བསམ་པ་ལ་འདི་གྲུབ་འབྲས་ཆེ་བ་ཐོན་ཡ་ཅིག་རེ་བ་ཞིག་ཡོད་རེད་བསམ་གྱི་ཡོད། ཐུགས་རྗེ་གནང་། ཨ་ནི་གཞན་པ་བཀའ་འདྲི་གནང་གི་ཡོད་ན་གནང་རོགས་གནང་ཞུ་གི་ཡིན། ངག་དབང་ཅིག་གསུང་རོགས་གནང་། རྒྱ་ལོ་དགོས་པའི་གསུང་རོགས་གནང་། གང་ཞིག་གསུངས་དང་གསུངས། གསན་གྱི་ཡོད་ན་གོ། གསན་གྱི་ཡོད་ན། ལགས་འདུག་ལགས་འདུག་གསུང་རོགས་གནང་། གོ་གི་འདུག་གསུངས། སྐུ་ངོ་བཀའ་ཟུར་བློ་བཟང་སྙན་གྲགས་མཆོག་ལ་འཚམས་འདྲི་ཞུ་བ་དང་སྦྲགས། བཀའ་འདྲི་ཐུང་ཐུང་ཅིག་ཞུ་གི་ཡིན། བཀའ་འདྲི་ཞུ་མཁན་དེ་སྦེལ་ཀོབ་བདེ་སྐྱིད་སླར་གསོ་གཞིས་ཆགས་ནས་ཡིན། མིང་ལ་སངས་ཆོས་ནོར་བུ་ཞུ་གི་ཡོད། སྐུ་ངོ་བཀའ་ཟུར་མཆོག་2021་གི་སྲིད་སྐྱོང་ལ་བཞེངས་རྒྱུ་ཡིན་པ་མ་ཟད། སྐུ་ངོའི་མཛད་འཆར་ཁག་རིམ་པ་དང་པོ་གཉིས་པ་གསུམ་པ་བྱས་ནས་གང་ཡོང་ཡོང་གིས་ཉན་པ་ཡིན། ལས་འཆར་འཆར་གཞི་ལྡན་པའི་གི་ལས་འཆར་མང་པོ་ཞིག་འདུག་ཡིན་ན་ཡང་ངས་ད་ལྟ་བཀའ་འདྲི་ཞུ་ཡས་དེ་དོན་ཚན་གཅིག་མ་གཏོགས་ཞུ་མེད། སྐུ་ངོའི་ལས་འཆར་ཁག་གི་ནང་ལ་གལ་ཆེ་ཤོས་དེ་ཨ་ནི་བོད་དོན་བདེན་མཐའ་གསལ་ཐབས་སྒང་ལ་ཕེབས་སོང་། དེ་ནས་འདི་བོད་དོན་བདེན་མཐའ་གསལ་ཐབས་ལ་རྒྱ་བོད་འབྲེལ་མོལ་གནང་ན་མ་གཏོགས་ཨ་ནི་ཡོང་ཐབས་མེད་པ་ཅིག་སྐུ་ངོ་གིས་སྔ་ཕྱི་མང་པོ་ནང་ལ་གསུངས་སོང་། ཡིན་ནའི་རྒྱ་བོད་འབྲེལ་མོལ་གནང་ཡས་ལ་དེ་སྔ་རིན་པོ་ཆེའི་སྐབས་ལ་བཀའ་བློན་ཁྲི་པ་ཡིན་པའི་སྐབས་ནས་བོད་རྒྱ་འབྲེལ་མོལ་ཞིག་བྱུང་བ་རེད། ཕལ་ཆེར་ཐེངས་བདུན་བརྒྱད་དགུ་བྱུང་བ་རེད། མཐའ་མ་དེ་རེད། རྒྱ་ནག་གིས་ཁས་ལེན་མ་གནང་བྱས་བྱས་ནས་ང་ཚོའི་གི་འཆར་གཞི་ག་རེ་ཡོད་དེ་ཨ་ནི་རྒྱ་ནག་གཞུང་གི་ཡིག་ཆ་ལ་ཕར་ཕུལ་བཞག་མ་གཏོགས་ཨ་འདི་ལས་ཀ་གང་ཡང་གནང་མེད་པ་དེ་ཚང་མས་མཁྱེན་གསལ་རེད། འདི་ལས་ང་ཚོའི་ཡིག་ཆ་འདི་ལས་ཁོ་ཚོས་ལན་ག་རེ་སྤྲད་ཡོད་དམ་མེད་དེ་ཚང་མས་མཁྱེན་གསལ་རེད། འདིའི་ནང་ལ་ཨ་ནི་ཕྱེད་རང་བཙན་དང་རྣམ་པ་མི་གསལ་བ་རང་བཙན་ཟེར་གྱི་འདུག་ཟེར་ནས་གནད་དོན་འདི་འདྲ་ཞིག་སྒང་ལ་ཨ་ནི་ད་ལྟ་བར་དུ་གི་རྒྱ་ནག་གི་བརྡ་ལན་གང་ཡང་གནང་ཡོད་མ་རེད། ད་ལྟའི་ཨ་ནི་སེང་གེ་བཀའ་ཤག་གིས་རྒྱ་བོད་འབྲེལ་མོལ་གནང་ཡོད་ཟེར་གྱི་རེད། ང་ཚོས་གནང་ཡོད་མ་རེད་ཞུས་ཡོད་མ་རེད། བཀའ་ཤག་གི་གསུང་བཤད་ནང་ལ་གསང་བ་གནང་དགོས་པ་དང་གསང་བ་གནང་མ་དགོས་མང་པོ་གསུངས་ཡོད་དུས་དེ་འདྲའི་སྐབས་ལ་རྒྱ་ནག་ལ་འབྲེལ་བ་གནང་ཡོད་ཀྱི་རེད། ཡིན་ནའི་གང་ལྟར་ལོ་10་12་ཀྱི་བར་དུ་ལ་རྒྱ་བོད་འབྲེལ་མོལ་དེ་གནང་མ་ཐུབ་ལྷག་བསྡད་ཡོད་རེད། བྱས་ད་ལྟ་སྐུ་ངོ་མཆོག་གི་འཆར་གཞིའི་ནང་ལ་ཨ་ནི་བོད་རྒྱ་འབྲེལ་མོལ་གནང་ཡས་འདི་ཐབས་ལམ་གསར་པ་ཅིག་ག་རེ་ཡོད་ན་ག་རེ་གང་གནང་གི་ཡོད་པས་ཟེར་ངས་བཀའ་འདྲི་ཞུ་ཡས་འདི་ཡིན་ལ། རྒྱ་བོད་འབྲེལ་མོལ་གནང་ཡས་ལ་ཐབས་ལམ་གསར་པ་ག་རེ་ཅིག་གང་གནང་གི་ཡོད་པས་བཀའ་འདྲི་ཞུ་ཡས་འདི། ཐུགས་རྗེ་ཆེ་གནང་། དགོངས་ལ་ཐུགས་རྗེ་ཆེ་གནང་། དེ་གནང་ཡོད། བཀའ་དྲིན་ཆེ་སོང་། འདི་བཀའ་འདྲི་གནང་བ་འདི་ཐུགས་རྗེ་ཆེ་ཞུ་གི་ཡིན། གོང་དུ་ཞུས་པ་ནང་བཞིན། གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་ད་ཕྱག་ལས་གནང་དགོས་ཡ་ལས་འགན་ད་གལ་ཆེན་པོ་དེ་འདྲ་མང་པོ་ཡོད་རེད། ད་དེའི་ནང་ནས་གལ་ཆེ་ཤོས་དེ་བོད་ཀྱི་ཆབ་སྲིད་དཀའ་རྙོག་སེལ་དགོས་ཀྱི་ཡོད་རེད། ད་དེའི་གི་ཐོག་ལ་ཡ་དམིགས་བསལ་ད་དུས་ཚོད་ཅིག་བཏང་བྱས་རེད་བ། ཨ་ནི་དཀའ་ངལ་སེལ་ཐུབ་པའི་གི་ཐོག་ལ་ངས་འབད་བརྩོན་བྱེད་ཀྱི་ཡིན་ཟེར་ཅིག་ཞུས་པ་རེད། འབད་བརྩོན་ཞུ་གི་ཡིན་ཟེར་ནས་ཞུས་པ་ཙམ་དུ་མ་ཟད་ང་རང་ལ་ཡ་ཡིད་ཆེས་ཡོད་པ་དང་གདེང་ཚོད་ཡོད་པའི་ཐོག་ལ་ངས་གསལ་བཤད་ཞུས་པ་རེད། དེ་ཞུས་པའི་སྐབས་ལ་ཡ་ད་ལྟ་དངོས་གནས་མང་ཚོགས་ནང་ལོགས་ལ་ཡ་ད་ལྟའི་གི་དྲི་བ་འདི་ད་ཁོ་ཡོང་སྲིད་པ་ཞིག་རེད། ག་རེ་ཟེར་ན། འདས་པའི་གི་ད་ལོ་སྟོང་ཕྲག་དེ་ལ་ཡ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ལྷག་པར་དུ་སྐྱབས་མགོན་རིན་པོ་ཆེས་དབུ་ཁྲིད་པའི་གི་ད་བོད་མིའི་སྒྲིག་འཛུགས་རེད། དེ་ག་ནང་བཞིན་དམིགས་བསལ་སྐུ་ཚབ་རྣམ་པ་ཚོས་ཀྱི་དེ་ག་ཚོད་འབད་བརྩོན་གནང་བའི་རྗེས་ལ་ཡ་ད་དུང་ཡིན་པ་ཡིན་ན་རྒྱ་ནག་གཞུང་གིས་ ཨ་ནི་ཡ་ལན་མ་བྱས་པ་རེད་བ། ཅིག་བོད་རྒྱའི་གི་ཞི་མོལ་འདི་ཨ་ནི་མུ་མཐུད་ནས་འགྲོ་མ་ཐུབ་པ། བོད་དཀའ་རྙོག་དེ་སེལ་མ་ཐུབ་པ། ད་འདི་དངོས་ཡོད་ཀྱི་གནས་ཚུལ་ཞིག་རེད་གསུངས་འདུག་ཡིན་ནའི་ང་ཚོ་ག་རེ་དགོངས་པ་བཞེས་དགོས་རེད་ཞུས་པ་ཡིན་ན། 1980གི་ནང་གི་རྒྱ་ནག་གཞུང་གིས་བོད་དོན་ཐོག་ལ་བསམ་བློ་བཏང་སྟངས་དང་སྲིད་བྱུས་འཛིན་སྟངས་དང་། ད་ལྟའི་གི་དུས་ཚོད་ལ་ཡ་ཨ་ནི་བསམ་བློ་བཏང་སྟངས་བར་ལ་ཡ་ཁྱད་པར་ཆེན་པོ་ཞེ་དྲག་ཕྱིན་བསྡད་ཡོད་རེད། ད་དེ་ངས་དེ་ཁྱད་པར་ག་རེ་ག་རེ་ཕྱིན་ཡོད་མེད་ངས་ཞིབ་ཕྲ་ཞུ་གི་མེད། ག་ཚོད་ཁོ་དུས་ཚོད་ཐོག་ནས་བསྡད་ཀྱི་མི་འདུག་ལ། ཁྱེད་རང་གི་བཀའ་འདྲི་དེ་ཏག་ཏག་འབྲེལ་བ་ཆགས་ཀྱི་མ་རེད། ཡིན་ན་ཡང་། ཏེང་ཞའོ་ཕིང་རྒྱ་ནག་གི་འགོ་ཁྲིད་ཡིན་པའི་སྐབས་ལ་ཡ། ཁོ་རང་གི་བསམ་བློའི་ནང་ལོགས་ལ་ཡ། བོད་ཀྱི་དཀའ་རྙོག་འདི་སེལ་ཐུབ་ཀྱི་ཡོད་པ། སེལ་དགོས་ཀྱི་ཡོད་པ། སེལ་ཡག་གི་ཁོ་རང་ལ་ཡ་ཆབ་སྲིད་ཀྱི་འདུན་པ་ཡོད་པ་ཅིག་ད་ད་ལྟའི་གི་མཁས་དབང་ཚོ་གིས་མར་ཞིབ་འཇུག་བྱེད་པའི་སྐབས་ལ་ཡ་དེ་འདྲས་བཤད་བསྡད་ཀྱི་འདུག་ཡིན་ན་ཡང་སྐབས་དེ་དུས་ད་ཆབ་སྲིད་ཀྱི་གནད་དོན་ག་སོགས་ཅིག་ད་ཁག་ཅིག་ཡ་ཨ་ནི་མོས་མཐུན་མ་བྱས་པའི་རྐྱེན་གྱིས། ང་ཚོའི་ངོས་ནས་ཟེར་ན་མི་འདུག་གང་ལྟར་ཕྱོགས་གཉིས་ཀའི་གི་ཨ་ནི་གནད་དོན་ཆབ་སྲིད་ཀྱི་གནད་དོན་གལ་ཆེ་རིགས་ལ་ཡ་བསམ་ཚུལ་མ་མཐུན་པའི་རྐྱེན་གྱིས་ཏེང་ཞའོ་ཕིང་རྒྱ་ནག་གི་གཙོ་འཛིན་རེད། དེ་ལས་ཁོ་རང་ལ་ཆབ་སྲིད་འདུན་པ་ཡོད་པ་ཡིན་ནའི་ང་ཚོ་དཀའ་ངལ་སེལ་མ་ཐུབ་པ་བྱུང་བ་རེད། ད་ད་ལྟའི་དུས་ཚོད་ལ་ཡ་ད་ལོ་30 40གི་རྗེས་ལ་ཡ་ཨ་ནི་བོད་པའི་གི་ངོས་ནས་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་བསམ་འཆར་གྱི་ཡིག་ཆ་ཧ་ལས་པའི་ཡག་པོ་ཞིབ་ཞིབ་ཕྲ་བ། རྒྱ་ནག་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་དགོངས་དོན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞི་འོག་ལ་ཡོད་བསྡད་པ། རྒྱ་ནག་གཞུང་གི་མི་རིགས་ས་གནས་རང་སྐྱོང་གི་ཁྲིམས་ཀྱི་ཨ་ནི་ཁོངས་སུ་ཏག་ཏག་ཅིག་ཚུད་བསྡད་པའི་གི་དེ་འདྲའི་གི་བསམ་འཆར་དགོས་འདུན་ཧ་ལས་པའི་ཁ་གསལ་པོ་ཞིག་བཏོན་པ་རེད། ཡིན་ན་ཡང་རྒྱ་ནག་གཞུང་གི་ཐོག་ནས་ཁྱེད་རང་གསུངས་པ་ནང་བཞིན་དེ་རྣམ་པར་གྱུར་པའི་རང་བཙན་རེད། ཕྱེད་རང་བཙན་རེད་ཤག་ས་བྱས་ཨ་ནི་ཁག་དཀྲི་བྱས་པ་ཞིག་མ་གཏོགས་དོན་དངོས་ཐོག་ནས་ཡིག་ཆ་དེ་ལ་ཡ་མཛུབ་གུ་བཙུགས་ས་གང་ཡང་ཡོད་མ་རེད། རེད་བ། ད་ཡི་གེ་མཛུབ་གུ་བཙུགས་ས་ཡོད་མ་རེད། རྒྱ་ནག་གཞུང་གི་ཨ་ནི་དགོས་འདུན་ཟེར་ན་མི་འདུག་རྒྱ་ནག་གཞུང་གི་སེམས་ཁྲལ་ཡོད་པའི་གི་གནད་དོན་ཆ་ཚང་བ་ཅིག་དེ་ནང་ལ་ཡ་ག་སོགས་རེད། ཁ་གསལ་གྱི་ཐོག་ནས་ང་ཚོས་ཞུས་ཟིན་པ་ཅིག་རེད། ཡིན་ནའི་རྒྱ་ནག་གི་དཔོན་རིགས་ཚོ་ལ་ཡ་ཆབ་སྲིད་ཀྱི་འདུན་པ་མེད་པའི་རྐྱེན་གྱིས། ད་political will ཟེར་གྱི་རེད་བ། Political will དེ་མེད་པའི་རྐྱེན་གྱིས་གནས་སྟངས་ག་འདྲ་ཅིག་ང་ཚོས་རྒྱ་ནག་གཞུང་མཉམ་པོ་འགྲེལ་བཤད་བརྒྱབ་པ་ཡིན་པ་ཡིན་ནའི་ཨ་ནི་གང་ལྟར་ཁོ་རང་ཚོ་དཀའ་ངལ་སེལ་ཡག་གི་འདོད་པ་ཡོད་མ་རེད། བློ་ཁོག་ཡོད་མ་རེད། དེའི་རྐྱེན་པས་ད་ད་ལྟ་བར་དུ་ལྷག་པ་ཆགས་བསྡད་པ་རེད། ད་ད་ལྟའི་ཆ་ནས་ཐབས་ལམ་མ་འདྲ་ག་འདྲ་ཞིག་གནང་གི་ཡིན་པའི་ཞུ་ཡ་དེ། ཐབས་ལམ་མ་འདྲ་ག་གེ་ཡོད་མ་རེད། ཡིན་ནའི་ཐབས་ལམ་ཡོད་པ་དེ་ལ་ཡ་ཨ་ནི་འབད་བརྩོན་མ་འདྲ་ཅིག་ག་འདྲ་གནང་གི་ཡིན་པ་ཟེར་དྲི་བ་དེ་རེད་གསུང་གི་འདུག་ཐབས་ལམ་མ་འདྲ་ག་རེ་ཅིག་ཡོད་མ་རེད་ཞུས་པ་ཡིན་ན། ཐབས་ལམ་གཅིག་དེ་ཨ་ནི་རྒྱ་ནག་གཞུང་ལ་ཡ་འབྲེལ་ལམ་བྱས་བྱས་བོད་རྒྱ་ཞི་མོལ་ཡོང་དགོས་ཡོད། དེ་ཐབས་ལམ་དེ། 70 དོན་གྲངས་ནས་དེ་ག་རང་རེད། 2000 ཐམ་པ་ལོ་ནས་དེ་ག་རང་རེད། མ་འོངས་པ་ཡིན་མིན་དེ་རང་འཇགས་གནས་ཀྱི་རེད་གསུང་གི་འདུག་དེ་ག་ནང་བཞིན་ཐབས་ལམ་གཉིས་པ་དེ་རྒྱལ་སྤྱིའི་གི་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་འཚོལ་བྱས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་ཡ་ཅིག་རེད། དེ་དེ་སྔ་ཡང་གནང་བ་རེད། མ་འོངས་པ་ཡིན་ནའི་དེ་གནང་དགོས་རེད་གསུང་གི་འདུག་ཡིན་ནའི་དེ་གནང་ལུགས་གནང་སྟངས་དེ་ཕྲན་བུ་མ་འདྲ་ཅིག་རེད་བ། ཞིབ་ཚགས་པ་ག་འདྲ་བྱེད་དགོས་ཀྱི་རེད། དེའི་ཐོག་ལ་ཡ་ད་གོམ་པ་མདུན་སྤོས་བྱས་ཏེ་ག་ཚོད་རེད་མ་འདྲ་ཞིག་ཡོད་རེད་གསུང་གི་འདུག་ངས་ཁ་སང་ནིའུ་ཡོག་ལ་ཡ་ངས་དེ་ག་རང་ཞུས་པས། ངེད་ཀྱི་ལས་འཆར་འཆར་གཞི་ཁག་ལྔ་ཡོད། དང་པོ་དེ་ག་རེ་ཞུས་པ་ཡིན་ན། ང་རང་ཚོ་ནང་ལྟར་དུ་རེད་བ། འཛིན་སྐྱོང་བཀའ་ཤག་གི་ཐོག་ནས་གྲ་སྒྲིག་ཨང་གསར་ཞིག་དགོས་ཀྱི་ཡོད་པ་ཅིག་དེ་ཡང་ཉི་མ་100ནང་ཚུད་ལ་ཡ་ཨ་ནི་བོད་རྒྱའི་ཞི་མོལ་ལས་དོན་ཚོགས་ཆུང་གི་ཨ་ནི་སྒྲོམ་གཞི་ལ་ཡ་འགྱུར་བ་ཆེན་པོ་ཅིག་བཏང་ཡ་དང་། ཚོགས་ཆུང་གི་ཚོགས་མི་རྣམས་ལ་ཡ་ཨ་ནི་ལས་འགན་མངོན་གསལ་གྱི་ཐོག་ནས་སྤྲད་ཐུབ་ཡ། དེ་ཙམ་དུ་མ་ཟད་པའི་གི་ཞི་མོལ་ཚོགས་ཆུང་གི་ལས་ཁུངས་དེ་གཞི་རྒྱ་ཆེ་རུ་བཏང་བྱས་དེའི་ནང་ལ་ཡ་ཉམས་ཞིབ་པ་ཚད་ལྡན་བཀོད་སྒྲིག་གནང་ཡ། རེད་བ། རྒྱལ་སྤྱི་དང་རྒྱ་ལམ་ག་སོགས་རེད། རྒྱ་ནག་གི་འབྲེལ་ལམ་གྱི་ཐོག་ལ་ཡ་ཞིབ་འཇུག་ཚད་ལྡན་གནང་བྱས་བོད་པའི་གི་གནད་དོན་ཐོག་ལ་ཡ་ག་འདྲས་ཁྲིད་ཐུབ་ཀྱི་ཡོད་མེད། ད་འདི་ད་ག་སོགས་རེད། འཆར་གཞི་གཅིག་རེད། དེ་དང་མཉམ་དུ་ཨ་ནི་ཅིག་གི་རྒྱ་ནག་གི་སྡེ་ཚན་ལས་ཁུངས་སྡེ་ཚན་མ་འདྲ་བ་ལ་ཡ་ཨ་ནི་འབྲེལ་ལམ་ག་འདྲས་བྱེད་དགོས་ཀྱི་ཡོད་རེད། ངས་ནམ་རྒྱུན་ངས་ག་རེ་ཞུ་དགོས་ཞུས་པ་ཡིན་ན། གོང་ལ་ད་ངས་རྣམ་པ་ཚོ་བཀའ་མོལ་གནང་གི་ཡོད་ན་ངས་དེ་བྱ་གི་བྱ་གི་ཡིན། དཔེར་ན་ཆ་བཞག་ན་སྔོན་མ་ད་ལྟ་སྲིད་འཛིན་ཨོ་བྷ་མ་ཨ་མི་རི་ཀའི་སྲིད་འཛིན་ཆགས་པ་ནས་ཁོ་རང་ཟླ་བ་དྲུག་ནང་ཚུད་ལ་ཡ་རྒྱ་ནག་ལ་ཡ་ཨ་ནི་ ཨ་མི་རི་ཀའི་གཞུང་གི་སྐུ་ཚབ་མ་འདྲ་ཐེངས་45་བཏང་ཐུབ་པ་བྱུང་བ་རེད། ཟེར་དུས་སྒང་ལ་ཡ་གང་ལྟར་ང་ཚོའི་གི་སོ་སོའི་གི་གནད་དོན་ཅིག་ག་སོགས་རེད་ཅིག་སྒྲུབ་དགོས་ཀྱི་ཡོད་པ་ཡིན་ན། དེའི་གི་ཐོག་ལ་ཡ་འབད་བརྩོན་ཡང་དེ་དེ་བཞིན་གྱི་རིམ་པ་མང་པོ་ཞིག་བྱེད་དགོས་རེད་པ། དེ་གལ་ཆེན་པོ་རེད་བསམ་གྱི་འདུག་ཅིག་རྒྱ་ནག་གཞུང་ལ་ཡ་གཞུང་འབྲེལ་ངོ་བོ་ཐོག་ནས་བྱེད་ཡ་ཡོད་རེད། གཞུང་འབྲེལ་མིན་པའི་ངོ་བོ་ཐོག་ནས་བྱེད་ཡ་ཡོད་རེད། ཤེས་ཡོན་སྡེ་ཚན་གྱི་ཐོག་ནས་བྱེད་ཡ་ཡོད་རེད། ད་དེ་འདྲའི་གི་གང་ལྟར་སྡེ་ཚན་འདྲ་མིན་ལ་འབྲེལ་བ་བྱས་བྱས་བོད་པའི་གི་གནད་དོན་དེ་ནི་རྒྱ་ནག་གཞུང་གི་ཐོག་ནས་དམིགས་བསལ་གྱི་དོ་སྣང་སླེབས་བཅུག་པའི་ཐོག་ལ་ང་ཚོ་ག་འདྲ་འབད་བརྩོན་བྱེད་ཡ་རེད། སོ་དེ་ཚོ་མང་པོ་ཅིག་གང་ལྟར་ཟླ་བ་ནས་ཟླ་བ་བསྟུད་བྱས་ལས་ཀ་བྱེད་དགོས་ཡ་འདྲ་ཅིག་རེད་བསམ་གྱི་འདུག་དེའི་གི་ཐོག་ལ་ཡ་ད་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ད་འཛམ་བུ་གླིང་གི་རྒྱལ་སྤྱིའི་གི་འབྲེལ་ལམ་ཐོག་ལ་ཡ་གནམ་ས་འགྱུར་བ་ཐེབས་ཟིན་པ་ཅིག་རེད། རེད་པ། འདས་པའི་ལོ་གསུམ་གོང་ལ་ཡ་རྦད་དེ་སྟོབས་ཆེན་རྒྱལ་ཁབ་ཨ་མི་རི་ཀ་གཙོས་པའི་གི་ཨ་ནི་ཅིག་ད་ཡུ་རོབ་ནང་ལ་ཡ་ཅིག་རྒྱལ་ཁབ་ད་སྐད་གྲགས་ཆེ་རེད་པ། འཇར་མ་ནི་རེད། དེ་ག་ནང་བཞིན་དབྱིན་ཇི་རེད། དེ་ཚོ་ཧ་ལམ་ད་རྒྱ་ནག་ཟེར་དུས་སྒང་ལ་ཞེ་པོ་ཅིག་གི་བསྟུན་མཁས་གནང་བྱས་བསྡད་དེ་ངེད་ཀྱི་ག་སོ་རེད་རྒྱལ་ཁབ་ཆགས་བསྡད་ཡོད་རེད་པ། རྒྱ་ནག་གཞུང་ལ་ཡ་རྦད་ག་སོ་རེད་སྐྱོན་བརྗོད་བྱེད་མ་དགོས་གཙོ་འདོན་བྱས་བྱས། དབྱིན་སྐད་ནང་ལ་appeasement policy་ཟེར་གྱི་རེད་པ། ག་དུས་ཡིན་པ་ཡིན་ནའི་ཨ་ནི་དཔེ་ལེགས་འཁྲབ་བྱས་རེད་པ། རྒྱ་ནག་གཞུང་ལ་ཡ་འབྲེལ་བ་ཡག་པོ་བཟོས་ཐུབ་པ་ཡིན་ན་ཨ་ནི་ཚོང་འབྲེལ་ཁེ་ཕན་ཆེན་པོ་ཞེ་པོ་ཡོང་གི་ཡོད་པ་ཅིག་དེ་འདྲའི་རང་གི་ཨ་ནི་ཁོར་ཡུག་ཅིག་བ་ལ་ཡ་ཨ་ནི་རྒྱ་ནག་གཞུང་ལ་འབྲེལ་ལམ་བྱེད་དུས་སྒང་ལ་བོད་པའི་གནད་དོན་སེལ་ཟེར་ཡ་དེ་ཧ་ལམ་ཅིག་ཁག་པོ་ཞེ་པོ་ཅིག་བསྡད་པ་ཅིག་ད་ད་ལྟའི་དུས་ཚོད་ལ་གོང་དུ་ཞུས་པ་ནང་བཞིན་ཆབ་སྲིད་ཐོག་ལ་གནམ་ས་འགྱུར་བ་ཐེབས་ཟིན་པ་ཅིག་རེད། ད་ལྟ་རྒྱ་ནག་དང་ནུབ་ཕྱོགས་རྒྱལ་ཁབ་ཐོག་ལ་ཡ་གཞི་རིམ་གྱི་ཨ་ནི་ལྟ་གྲུབ་ཀྱི་ཐོག་ནས་ཁྱད་པར་ཆེན་པོ་ཞེ་པོ་ཆགས་བསྡད་ཡོད་པ་ཅིག་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་གིས་རྒྱ་ནག་དེ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཀྱི་ག་སོ་རེད། བདེ་འཇགས་ལ་ཡ་རྒྱལ་ཁབ་ཀྱི་བདེ་འཇགས་ལ་ཡ་ཨ་ནི་གནོད་སྐྱོན་བྱེད་མཁན་གྱི་ད་རྒྱལ་ཁབ་ཡིན་པ་ཅིག་དེ་འདྲ་ཞིག་ངོས་འཛིན་བྱེད་ཀྱི་ཡོད་རེད། སོ་སོ་གྲང་དམག་གསར་པ་སླེབས་ཡ་གི་དེ་འདྲའི་གི་ད་ག་ད་གནས་སྟངས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་དུས་སྒང་ལ་ཡ་རྒྱ་ནག་གཞུང་ནས་ཚང་མས་གི་བཟོད་པོ་བྱེད་དགོས་ཡ། རེད་པ། དེ་འདྲའི་གི་གནས་སྟངས་ཅིག་གི་སྐབས་ལ་ཡ་བོད་ཀྱི་གནད་དོན་འདི་ཡ་རྒྱབ་སྐྱོར་ཚད་མཐོ་པོ་ཐོབ་ཡ་གི་ད་གོ་སྐབས་ཆེ་ཤོས་ཤིག་ཡིན་པ་ཅིག་རྒྱབ་སྐྱོར་ཚད་མཐོ་པོ་ཞིག་ཐོབ་ཐུབ་པ་ཡིན་ན་རང་བཞིན་གྱིས་ཨ་ནི་རྒྱལ་ཁབ་ཁག་གི་གནོན་ཤུགས་འདི་རྒྱ་ནག་གཞུང་ལ་ཡ་ཤུགས་ཆེན་པོ་ཞིག་སླེབས་ཐུབ་ཡ་ཅིག་གནོན་ཤུགས་འདི་སླེབས་པ་ཡིན་ན་ཆབ་སྲིད་ཀྱི་འདུན་པ་ཟེར་དེ་འདུག་སེ་བསྐྲུན་དགོས་ཀྱི་ཡོད་པ། རེད་པ། གཞན་པའི་ཆབ་སྲིད་ཀྱི་འདུན་པ་བསྐྲུན་ཟེར་དུས་སྒང་ལ་ཡ་ཞེ་པོ་ཅིག་གི་ག་སོ་རེད་དགའ་པོའི་ཐོག་ནས་བསྐྲུན་ཐུབ་པའི་གལ་ཡོད་མ་རེད། དཔེ་ལེགས་འཁྲབ་བྱས་བསྐྲུན་ཐུབ་པའི་ནི་གལ་ཡོད་མ་རེད། གང་ལྟར་རྒྱུ་མཚན་གྱི་ཐོག་ནས་བསྐྲུན་དགོས་ཀྱི་ཡོད་རེད། གནོན་ཤུགས་ཀྱི་ཐོག་ནས་བསྐྲུན་དགོས་ཀྱི་ཡོད་རེད། སོ་སོ་དེ་འདྲའི་གི་ཐོག་ལ་ཡ་ད་ཆབ་སྲིད་ཀྱི་ལས་འགུལ་མང་དག་སྤེལ་ཡ་ཅིག་ཡོད་རེད་བསམ་གྱི་འདུག་ག་ཟེར་ན་རྒྱ་ནག་དེ་འཛམ་གླིང་དེ་ནང་གནས་དགོས་ཀྱི་ཡོད་རེད། རེད་པ། འཛམ་གླིང་དེ་ནང་གནས་དགོས་ཀྱི་ཡོད་པ་ཡིན་ན་འཛམ་གླིང་སྤྱིའི་གི་བསམ་བློ་བཏང་སྟངས་དང་མཉམ་དུ་རྒྱ་ནག་དེ་བསྟུན་ནས་འགྲོ་དགོས་ཀྱི་རེད་མ་གཏོགས་རྒྱ་ནག་ལོགས་སུ་རང་ཨ་ནི་བསྡད་བསྡད་པ་ཡིན་ན་རྒྱ་ནག་རྒྱལ་ཁབ་དང་མི་རིགས་ལ་གྱོང་གུན་ཆེན་པོ་ཞེ་པོ་ཐེབས་ཀྱི་ཡོད་པ་དེ་ཁོ་རང་ཚོ་ཚོད་དཔག་ཐིག་ཐུབ་པ་ཞིག་རེད་པ། སོང་ཙང་རྒྱལ་སྤྱིའི་གི་བསམ་བློ་དང་རྒྱལ་སྤྱིའི་གི་ཨ་ནི་ག་སོ་རེད་ཅིག་ད། གྲོས་ཇི་སོང་འགྲོ་ཐུབ་པ་ཡིན་ན་རྒྱ་ནག་ལ་ཕན་པ། རྒྱལ་སྤྱི་ལ་ཕན་པ་ཡོང་ཐུབ་ཡ་ཅིག་སོང་ཙང་དེ་འདྲའི་གི་གནས་སྟངས་ཅིག་ང་ཚོས་གི་བསྐྲུན་ཐུབ་པ་ཡིན་ན་ཨ་ནི་ཏན་ཏན་རང་བོད་ཀྱི་དཀའ་རྙོག་སེལ་ཡ་དེ་ལ་ཡ་ཨ་ནི་ཅིག་གི་རེ་བ་ཆེ་ཡོད་པ་ཅིག་སོང་དེ་འདྲའི་གི་ད་ངེད་ཀྱི་འཆར་གཞི་ཞིག་ཡོད། ངས་གོང་དུ་ཞུས་པ་ནང་བཞིན་རེད། གལ་སྲིད་ཨ་ནི་བོད་རྒྱའི་ཞི་མོལ་སླར་གསོ་བྱེད་མ་ཐུབ་པ་ཅིག་དང་། བོད་རྒྱའི་འབྲེལ་ལམ་འདི་བཟང་པོའི་ཕྱོགས་ལ་ཁྲིད་མ་ཐུབ་པ་ཡིན་ན། ཨ་ནི་ངེད་ཀྱི་ཐག་གཅོད་ག་རེ་བྱེད་ཀྱི་ཡོད་ཞུས་པ་ཡིན་ན། ཨ་ནི་མ་འོངས་པའི་གི་ད་སྲིད་སྐྱོང་གི་འོས་བསྡུ་ནང་ངས་ཨ་ནི་འོས་ཤོག་ནང་ལངས་ཀྱི་མེད་ཟེར་དེ་འདྲའི་གི་ངས་ཐག་གཅོད་བྱས་པ་ཆགས་བསྡད་ཀྱི་ཡོད། དེ་ཞུས་པ་དང་ཆབས་ཅིག་ད་ལྟ་ཀཐ་མན་གྲུ་ནས་དྲི་བ་གཅིག་ངས་ཞུས་ཡོད་གསུང་གི་འདུག་ཀཐ་མན་གྲུ་ལ་ཡོད་པའི་རྣམ་པ་ཚོས་ཀྱི་དྲི་བ་ཞིག་གནང་རོགས་གནང་། ཨ་ནི་ང་ད་ལྟ་དེ་ཇ་ཝ་ཧར་ལལ་ནེ་རུ་ས་གནས་གཞིས་ཆགས་ནས་ཡིན། ཀཐ་མན་གྲུ། ཨ་ནི་ད་ལྟ་ང་རང་ཚོ་ད་སྐུ་ངོ་ལགས་ལ་རྒྱབ་སྐྱོར་གནང་མཁན་ཚོགས་མི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ད་ད་ལྟ་སྐུ་ངོ་ལགས་ཀྱིས་གསུངས་པ་གཞིར་བཟུང་ད་ལྟ་གལ་སྲིད་སྐུ་ངོ་ལགས་ང་རང་ཚོ་ས་གནས་ད་ལྟ་ང་རང་ཚོའི་མི་མང་གི་འོས་འདེམས་ནང་ལ་ད་སྲིད་སྐྱོང་གི་ལས་འགུལ། སྲིད་སྐྱོང་གི་འོས་ནང་ལ་སླེབས་པ་ཡིན་ན། ཨ་ནི་སྐུ་ངོ་ལགས་ཀྱིས་ད་ལྟ་གསུངས་པ་ནང་བཞིན་ད་ལྟ་རྒྱ་བལ་འབྲུག་གསུམ་ནས་ང་རང་ཚོ་བོད་མི་མང་པོ་ཅིག་ད་ནུབ་ཕྱོགས་རྒྱ་གར་ནང་ལ་འཐེན་ཡས་ཀྱི་འཆར་གཞི་དང་དེ་འདྲ་དཔེ་མི་སྲིད་ཡག་པོ་རེད་ཤག་དེ་དཔེ་མི་སྲིད་བཀའ་དྲིན་ཆེ་ཞུ་ཡས་ཡིན། འདི་དང་ཆབས་ཅིག་ད་ལྟ་ང་རང་གི་ད་དྲི་བ་གཅིག་དེ་དེ་ཡིན། ད་ད་ལྟ་རྒྱ་གར་ནང་འགྲོ་བ་ཡིན་ན་དཔེར་ན་ཆ་བཞག་ན་ང་རང་ཚོ་རྒྱ་གར་གཞུང་དང་འབྲེལ་བ་ཡོད་མེད་ སྤྱིར་བཏང་ལག་ཁྱེར་གྱི་སྐོར་ལ་ཡིན། ད་ལག་ཁྱེར་དེ་རྒྱ་གར་ནང་དུ་བ་ཡིན་ན་RC་དང་ཨ་དྷར་ཀར་དང་ག་རེ་ཡིན་ན་ཚང་མ་ལ་ཐོབ་བསྡད་ཤག་ཨ་ནི་ད་དེ་དང་ཆབས་ཅིག་ད་ལྟ་ང་ཚོ་བལ་ཡུལ་ནང་ལོགས་ལ་དཀའ་ངལ་ཆེ་ཤོས་དེ་ད་ལག་ཁྱེར་ཡིན། ལག་ཁྱེར་དེ་ད་ལྟ་ཕལ་ཆེར་བོད་མི་ཕལ་ཆེར་ལ་ལག་ཁྱེར་ཟེར་ཡོད་མ་རེད། ལག་ཁྱེར་མེད་པ་བྱས། དེ་དཀའ་ངལ་ཆེ་ཤོས་དེ་དེ་ཡིན། ལག་ཁྱེར་དེ་ད་ང་རང་ཚོ་ནེ་པ་ལི་གི་སི་ཊི་ཛན་གྱི་ནི་ང་རང་ཚོ་རག་ཡས་ལ་དཀའ་ལས་ཡོད་རེད། དེ་དཔེ་མི་སྲིད་དཀའ་ངལ་བྱས་དེ་ང་རང་ཚོ་ནེ་པ་ལི་གཞུང་དང་ང་ཚོ་འབྲེལ་བ་ཟེར་སྤྱིར་བཏང་དམིགས་བསལ་འོང་གི་ཡོད་མ་རེད། ད་ལྟ་དེའི་སྐབས་ལ་སྔོན་མ་ད་བློ་བཟང་སེང་གེ་མཆོག་གིས་ཁོང་གིས་ད་ནང་ཡིན་ཀྱང་ང་རང་ཚོ་སྤུ་གུ་དེ་གས་ལ་ད་དེ་ནས་རྒྱ་གར་སློབ་གྲྭ་སློབ་ཟིན་པ་དེ་གས་ལ་སྤུ་གུ་དེ་གས་ལ་དངོས་གནས་ལག་ཁྱེར་གནང་བཞག་དེ་དཔེ་བཀའ་དྲིན་ཆེན་པོ་ཡིན། ད་ལྟ་སྐུ་ངོ་ལགས་མཆོག་གིས་ད་ལྟ་ཕྱིས་སུ་རྗེས་ལ་ང་རང་ཚོ་ཕ་མ་མང་པོ་སྤུ་གུ་མི་མང་པོ་ཅིག་ལ་ཡང་རྒྱ་གར་ཁོ་རང་གི་ལག་ཁྱེར་གྱི་གནང་ཐུབ་ཡས་ཀྱི་རེ་བ་དེ་འདྲ་ཅིག་ཞུ་གི་ཡོད། དེ་ནང་ལ་སྐུ་ངོ་ལགས་ཀྱི་འཆར་གཞི་དེ་འདྲ་ག་འདྲ་ཡོད་ན་ཟེར་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་གནང་། དེ་ག་རང་ཡིན། ལགས་ལགས་སོ། ཐུགས་རྗེ་གནང་། ད་དངོས་ཡོད་གནས་ཚུལ་རང་རེད། ངས་གོང་དུ་ཞུས་པ་ནང་བཞིན་བལ་ཡུལ་ལ་ཡ་ཨ་ནི་1900ད་ཧ་ལམ་94ཙམ་དེ་བ་ཅིག་ནས་ཨ་ནི་ད་བོད་མི་ཚོ་ལ་ཡ་ལག་ཁྱེར་སྤྲད་ཡ་དེ་མཚམས་བཞག་པ་རེད། ལག་ཁྱེར་སྤྲད་ཡ་དེ་མཚམས་བཞག་པ་ནས་བཟུང་བྱས་ཨ་ནི་ང་རང་ཚོ་བལ་ཡུལ་ནང་ལ་ཡོད་པའི་གི་བོད་མི་ཚོ་ལ་ཡང་ཧ་ལས་པའི་སྐུ་ངལ་འཕྲད་ཡོད་རེད། དངོས་གནས་ཅིག་འཚོ་བའི་གི་ཐོག་ལ་དཀའ་ངལ་རེད། སློབ་སྦྱོང་བྱེད་ཡ་གི་ཐོག་ལ་དཀའ་ངལ་རེད། ཅིག་ལས་ཀའི་ཐོག་ནས་དཀའ་ངལ་རེད། དེ་ཙམ་དུ་མ་ཟད་པའི་གི་རྒྱུན་ལྡན་ནས་སེམས་ནང་ལ་ཞེད་སྣང་དང་དངངས་སྐྲག་ཅིག་གི་འོག་ལ་ཡ་གནས་དགོས་ཡ་ཅིག་དེ་འདྲའི་གི་དཀའ་ངལ་ཅིག་ཡོད་རེད། ད་དེ་དཀའ་ངལ་དེ་གོང་དུ་ཞུས་པ་ནང་བཞིན་ལོ་ཧ་ལམ་ད་20་30་ལྷག་ཏུ་འགྲོ་བསྡད་ཀྱི་ཡོད་རེད། དེའི་གི་བརྒྱུད་རིམ་དེའི་ནང་ལ་ཡང་ང་བཀའ་ཤག་ཡོད་པའི་སྐབས་ལ་དྲན་གྱི་འདུག་སྐབས་དེ་དུས་བལ་ཡུལ་དོན་གཅོད་དང་ཨ་ནི་ཅིག་བཀའ་ཤག་གི་དབར་ལ་ཡང་གོ་བསྡུར་རིམ་པ་ཁག་མང་པོ་ཞིག་བྱུང་ཤག་དེའི་གི་ཐོག་ནས་ཅིག་ད་ལག་ཁྱེར་ཐོབ་ཐུབ་ཡག་གི་ཆེད་དུ་འབད་བརྩོན་ཞེ་དྲག་གནང་བ་རེད། ཡིན་ན་ཡང་ད་ཆབ་སྲིད་ཀྱི་གནས་སྟངས་ཅིག་གི་འོག་ནས་དེ་མ་ཐུབ་པ་ཆགས་བསྡད་པ་རེད། དེ་ག་རེ་རེད་ཞུས་པ་ཡིན་ན། རྒྱ་ནག་གཞུང་གི་ཐོག་ནས་ཨ་ནི་བལ་ཡུལ་གྱི་གཞུང་དང་བལ་ཡུལ་གྱི་དཔོན་རིགས་ལ་ཡ་གང་ལྟར་གནོན་ཤུགས་སྤྲད་ཟིན་ན་མི་འདུག་གང་ལྟར་བོད་མི་ཚོ་ལ་ཡ་ཨ་ནི་ད་མཐུན་འགྱུར་དང་རྒྱབ་སྐྱོར་ཨ་ནི་མ་བྱེད་ཡ་གི་ཐོག་ལ་ཨ་ནི་དེ་འདྲའི་གི་ད་དམ་དྲག་ཤུགས་ཆེན་པོ་བྱེད་དུས་སྒང་ལ་ཡ་ཨ་ནི་བལ་པོའི་གཞུང་གི་ཐོག་ནས་ཡིན་པ་ཡིན་ན་བོད་མི་ཚོ་ལ་ཡ་དཀའ་ངལ་ཤུགས་ཆེན་པོ་ཞེ་དྲག་སྤྲད་པ་རེད། སོང་ཙང་ངའི་གི་བསམ་པ་ལ་ཡ། མུ་མཐུད་བྱས་ང་ཚོས་འབད་བརྩོན་དེ་ཞུ་དགོས་ཀྱི་རེད་བསམ་གྱི་འདུག་རེད་པ། དེ་འབད་བརྩོན་ཞུས་པའི་རྗེས་ལ་ཡ། ཆབ་སྲིད་ཀྱི་གནས་སྟངས་ལ་ཡ་ཕྲན་བུ་ཅིག་འགྱུར་བ་ཐེབས་པ་ཡིན་ན། གཅིག་བྱས་ན་ང་ཚོ་ལ་ཡ་ཨ་ནི་དཀའ་ངལ་སེལ་ཐུབ་པའི་ཐོག་ལ་རེ་བ་ཅིག་ཡོད་རེད་བསམ་གྱི་འདུག་ཁ་སང་ཆབ་སྲིད་ཀྱི་འབྲེལ་ལམ་ཐོག་ལ་ཡ་འགྱུར་བ་ཕྲན་བུ་ཅིག་འཕྲད་ཐུབ་པ་ཡིན་ན། དེའི་གི་ཐོག་ལ་ཡ་ཨ་མི་རི་ཀ་གཙོས་པའི་གི་ད་ནུབ་ཕྱོགས་རྒྱལ་ཁབ་ནང་གི་ཨ་ནི་གང་ལྟར་གཞུང་ཁག་ཅིག་གིས་བལ་པོའི་གཞུང་ལ་ཡ་འབོད་སྐུལ་ཞུ་དགོས་ཟེར་ན་མི་འདུག་གནོན་ཤུགས་སྤྲོད་དགོས་ཟེར་ན་མི་འདུག་དེ་འདྲའི་གི་ཐོག་ནས་ཡང་ཐབས་ལམ་ཅིག་འཚོལ་ཐུབ་པ་ཡིན་ན་གང་ལྟར་ལག་ཁྱེར་ད་ཐོབ་ཐུབ་པའི་གི་ཐོག་ལ་ཡ་འབད་བརྩོན་ཅིག་བྱེད་ཡ་ཅིག་རེད་བསམ་གྱི་འདུག་ཡིན་ན་ཡང་ཏན་ཏན་དོན་ངོ་མའི་ཐོག་ནས་དཀའ་ངལ་ཞེ་དྲག་ཡོད་རེད། བལ་པོའི་གཞུང་གི་ཆབ་སྲིད་ཀྱི་འགྱུར་བ་མ་ཕྱིན་བར་དུ་ལ་ཡ་དཀའ་ངལ་ཆེན་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་དེ་བོད་ག་སོ་བལ་ཡུལ་ནང་ཡོད་པའི་གི་བོད་མི་ཚོའི་གི་ཨ་ནི་ད་དཀའ་ངལ་སེལ་གཙོ་བོ་གཅིག་དམིགས་བསལ་ད་ལྟ་ཡིག་ཆ་མེད་པའི་གི་བོད་མི་ཚོ་ལ་ཡ་རེད་པ། ལག་ཁྱེར་མེད་པའི་གི་བོད་མི་ཚོ་ལ་ཡ་དཀའ་ངལ་སེལ་གཙོ་བོ་གཅིག་དེ་ད་དེ་སྔ་ག་སོ་རེད། བསམ་བློ་བཏང་བ་རེད། འབད་བརྩོན་བྱས་པ་རེད། འདི་ག་རེ་ཞུས་པ་ཡིན་ན་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ནང་ཚུར་གནས་སྤོས་ཐུབ་ཡག་གི་ཐོག་ལ་ཡ་ད་འབད་བརྩོན་མུ་མཐུད་བྱེད་དགོས་ཡོད་རེད། སོང་ཙང་དེ་འདྲའི་བྱུང་པ་ཡིན་ན་ཨ་ནི་བལ་ཡུལ་ནང་ཡོད་བོད་མི་ཚོས་ད་དཀའ་ངལ་སེལ་ཐུབ་ཡག་ལ་ཡ་ད་ང་ཚོ་རེ་བ་རྒྱབ་ཆོག་གི་རེད་བསམ་གྱི་འདུག་དེ་མ་གཏོགས་ཨ་ནི་མུ་མཐུད་བྱས་བལ་ཡུལ་གཞུང་གིས་ཨ་ནི་བོད་དོན་ཐོག་འཛིན་པའི་སྲིད་བྱུས་དེ་ཨ་ནི་ཅིག་ད་ཐ་ན་མུ་མཐུད་བྱས་སྐྱོ་པོ་ཞེ་པོ་ཞིག་ཡིན་པ་ཡིན་ན་ཨ་ནི་བལ་ཡུལ་ནང་ཡོད་བོད་མི་ཚོ་ལ་ཡ་ད་ཁ་ཡོད་ལག་ཡོད་ཀྱི་དཀའ་ངལ་སེལ་ཐུབ་ཡག་ཟེར་དེ། ཕར་ཚུར་ང་ལ་དཀའ་ངལ་འཕྲད་ཀྱི་རེད་བསམ་ས་རེད་ཞིག་ངས་དྲན་བསྡད་ཀྱི་ཡོད་རེད། ཡང་མེད་ན་ནི་ངས་གོང་དུ་ཞུས་པའི་ནང་བཞིན་རེད། ང་ཚོའི་གི་ད་དམིགས་ཡུལ་སྒྲུབ་བྱེད་གཙོ་བོ་འདི་བོད་ཀྱི་ཆབ་སྲིད་དཀའ་རྙོག་སེལ་དགོས་ཀྱི་ཡོད་རེད། ཨ་ནི་ཞི་མོལ་གྱི་ལམ་ནས་བོད་ཀྱི་དཀའ་རྙོག་སེལ་ཐུབ་པ་ཡིན་ན། ང་ཚོ་བཙན་བྱོལ་ནང་ཡོད་པའི་གི་བོད་མི་ལྷག་པར་དུ་བལ་ཡུལ་ནང་ཡོད་པའི་བོད་མི་ཚོའི་དཀའ་ངལ་ཆ་ཚང་སེལ་ཐུབ་ཀྱི་རེད། བོད་ནང་ཡོད་པའི་གཞིས་བཞུགས་བོད་མི་ཚོའི་དཀའ་ངལ་ཡིན་པ་ཡིན་ནའི་ཚང་མ་སེལ་ཐུབ་ཀྱི་རེད་གསུངས་འདུག་སོང་ཙང་ད་དུས་ཚོད་དངོས་གནས་ཅིག་ཛ་དྲག་གི་དུས་ཚོད་དེའི་ནང་ལ་ཡ། དངོས་གནས་གཉན་འཕྲང་ཅན་གྱི་དུས་ཚོད་དེའི་ནང་ལ་ཡ་ཡོང་རྒྱུའི་ལོ་5་ལོ་10་དེའི་ནང་ལོགས་ལ་ཡ་དངོས་གནས་ཅིག་བོད་ཀྱི་གནད་དོན་ཐོག་ལ་ཡ་འགྱུར་བ་ཆེན་པོ་ཞིག་འགྲོ་མ་ཐུབ་པ་ཡིན་ན། ཨ་ནི་ཅིག་མུ་མཐུད་བྱས་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོ་ད་དཀའ་ངལ་འཕྲད་ཡ་ད་ཨ་ཅང་ཅང་། ཨ་ནི་བོད་ནང་གཞིས་བཞུགས་བོད་མི་ཚོ་ཡིན་པ་ཡིན་ནའི་མུ་མཐུད་བྱས་ད་སྡུག་བསྔལ་གྱི་བར་ལ་ཡ་ཨ་ནི་མྱངས་དགོས་ཡ་གི་གནས་སྟངས་ཆགས་ཀྱི་རེད་བསམ་བསམ་རེ་དྲན་གྱི་ཡོད། ད་ལྟའི་ཀཏ་མན་ཌུ་ནས་མུ་མཐུད་ཀྱི་དྲི་བ་དྲིས་གནང་ཡོད་ན། བདེ་སྐྱིད་གླིང་གཞིས་ཆགས་ནས་དྲི་བ་དྲིས། གསུངས་དང་། ཀཏ་མན་ཌུ་གསུང་རོགས་གནང་དགོངས་དག་ལགས། ང་དྲི་བ་གཅིག་ཨ་ནི་ང་ཚོ་ང་ཇ་ཝ་ལ་ཁེལ་གཞིས་ཆགས་ནས་ངའི་མིང་ལ་བསོད་ནམས་ཆོས་སྒྲོན་ཡིན། ཨ་ནི་ད་ལྟ་ང་ཚོ་ཇ་ཝ་ལ་ཁེལ་གཞིས་ཆགས་ལ་ཨ་ནི་ཁང་པ་མེད་མཁན་དེ་འདྲས་ཁ་ཤས་ད་གྲོང་པ་ཧ་ལམ་20་ཙམ་ཡོད་ས་རེད། 20 25་ཙམ་ཡོད་ས་རེད། འོ་དེ་ཚོ་ལ་དཔེ་མི་སྲིད་ཀྱི་དཀའ་ངལ་ཆེན་པོ་འདྲ་བོ་ཞིག་འདུག་ཨ་ནི་སྐུ་ངོ་ལགས་ཀྱི་བསམ་ཚུལ་ག་རེ་ཡིན་ན་ལགས། འོ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། དགོངས་དག་ལགས། ཁྱེད་རང་འདི་གསུངས་གནང་པས། གྲོང་པ་20་ལ་ཁང་པའི་དཀའ་ངལ་འདུག་འདིར་བསམ་ཚུལ་ག་རེ་ཡོད་གསུངས་གནང་པས། ལགས་སོ། ཨ་ནི་འོ་དེ་ཨ་ནི་ཁ་ཤས་ད་ཚང་མ་ཁང་པ་ལ་ཁ་ཤས་མང་ཆེ་འགྲོ་ད་ཀེམ་གཞིས་ཆགས་ལ་ཡོད་རེད་བ། ཨ་ནི་ཁ་ཤས་ཡང་གཞིས་ཆགས་ནང་ལོགས་ལ་བྱས། ཨ་ནི་ཚང་མ་ཁང་ཡང་ཁ་ཤས་མང་ཆེ་འགྲོ་ད་གྲོང་པ་20 25་ཅིག་ཡོད་ས་རེད་ཕལ་ཆེར། ཨ་ནི་དེ་ཚོ་ལ་ཏིས་དཀའ་ངལ་ཆེན་པོ་འདྲ་བོ་ཞིག་འདུག་ཨ་ནི་ཁང་པ་མེད་མཁན་གྱི་མི་ཚང་མ་གི་ཚབ་ཞུས་ན་ནི་སྐུ་ངོ་ལགས་ལ་ཡ་ཨ་ནི་མ་འོངས་པ་སྐུ་ངོ་ལགས་ནི་སྲིད་སྐྱོང་ཆགས་པ་ཡིན་ན་ནི་སྐུ་ངོ་ལགས་ཀྱི་བསམ་ཚུལ་ག་རེ་ཡིན་ན་འོ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། སྤྱིར་བཏང་སྡོད་གནས་ཟེར་ཡ་དེ་ད་གཞི་རིམ་གྱི་དགོས་མཁོ་ཅིག་རེད། ང་ཚོ་སྐྱབས་བཅོལ་བོད་མི་ད་གནས་བབ་ག་འདྲ་ཞིག་ཡོད་པ་ཡིན་པ་ཡིན་ནའི། ཨ་ནི་གང་ལྟར་བོད་མི་ག་པར་བཞུགས་ཀྱི་ཡོད་པ་ཡིན་ནའི། གཞུང་གི་ངོས་ནས་སྡོད་གནས་ད་ཐབས་ཤེས་ཞུ་ཐུབ་ཡ་ལ་འབད་བརྩོན་ཞུ་དགོས་དེ་གཞུང་གི་ལས་འགན་ཞིག་རེད་བསམ་གྱི་ཡོད། སོང་ཙང་རྣམ་པ་ཚོ་བལ་ཡུལ་ས་ཁུལ་ཁུལ་ནང་ལོགས་ལ་ཡ་ཨ་ནི་ཅིག་ད་སྡོད་ཤག་མེད་པའི་གི་དཀའ་ངལ་དེ་འདྲ་འཕྲད་ཀྱི་ཡོད་པ་ཡིན་ན། དེ་ལ་ཡ་གཞུང་གིས་ཅིག་དངོས་གནས་ཅིག་ཐབས་ལམ་ཨ་ནི་མྱུར་པོ་ཅིག་འཚོལ་དགོས་ཡ་དེ་ལས་འགན་ཞིག་ལ་ངས་ངོས་འཛིན་ཞུ་གི་ཡོད། ཨ་ནི་ང་སྲིད་སྐྱོང་ཆགས་པ་ཡིན་པ་ཡིན་ན་ཡིན་དང་ཡིན་རྣམ་པ་ཚོའི་གི་སྡོད་གནས་ཐོག་ལ་ཡ་ཨ་ནི་སྐུ་ངལ་སེལ་ཐུབ་ཡ་ལ་ཡ་ང་ཚོ་ག་རེ་འབད་བརྩོན་ཞུ་དགོས་ཀྱི་འདུག་རེད་བ། ཏན་ཏན་ཐབས་ལམ་ཅིག་མེད་པ་དེ་མ་སྲིད་པ་ཅིག་རེད་གསུང་གི་འདུག་སོང་ཙང་དེའི་ཐོག་ལ་ངས་ཏན་ཏན་ཤུགས་རྒྱག་གི་ཡིན་ཞུ་ཡ་ཡིན། དེ་དང་ད་བདེ་སྐྱིད་གླིང་གཞིས་ཆགས་ནས་ཅིག་གསུང་རོགས་གནང་། ལགས་སེ། ཁོང་ལ་བཀྲ་ཤིས་བདེ་ལེགས། ད་སོ་སོ་སྒེར་གྱི་ཅིག་གི་དྲི་བ་དེ་གང་ཡང་མེད། ག་ཅི་ལབ་ན་ང་རང་གི་བསམ་ཚུལ་ཡིན་ན། ཁོང་ལགས་ཀྱིས་ད་གལ་སྲིད་སྲིད་སྐྱོང་གི་གདེང་ཚོད་ཐོབ་པ་ཡིན་ན་ཁ་ས་དེ་ཀོ་ལི་ཕི་ཀེ་ཤན་ཚང་མ་ཚང་གི་ཡོད་བསམ་གྱི་འདུག་ཁོང་ལགས་ལ་རོ། འདི་ག་ལ་ང་རང་དྲི་བ་གང་ཡང་མེད། མ་འོངས་པ་ཁ་ས་དེ་ང་དེ་རྒྱབ་སྐྱོར་བྱེད་མཁན་བདེ་སྐྱིད་གླིང་གི་ད་ག་རེ་ཟ་བའི་དྲི་བ་རྐང་གཉིས་གསུམ་ཞིག་ང་དེ་ཁ་པར་དང་སླེབས་སོང་། ཨ་ནི་རྒྱབ་སྐྱོར་བྱེད་མཁན་ཁོ་རང་དེ་ཞུ་ཡོད་རེད། ཁོ་རང་གི་ད་དྲི་བ་ཅིག་ཡོད་གསུངས་སོང་བ། ད་མོ་ང་དྲི་བ་གཅིག་གཉིས་དེ་ང་ཞུ་ཆོག་པ་ཅིག་རེད་བ། དྲི་བ་དང་པོ་དེ་ད་འདི་འདྲ་རེད་ཤག་ཁོང་ལ། ད་ད་རེས་སང་ང་ཚོ་དེ་ཕ་མ་ཚོ་ད་ཕྲུ་གུ་ཚོ་ལ་ད་ཨིན་ཇི་སློབ་གྲྭ་ལ་མང་པོ་བཏང་གི་འདུག་ཟེར་བ། བོད་གཞུང་སློབ་གྲྭ་ལ་བཏང་གི་མི་འདུག་དེ་སོང་ཙང་ད་ཕྲུ་གུ་ཚོ་གི་ད་སྐད་ཡིག་དང་རིག་གཞུང་དང་ཆོས་དང་དཀའ་ངལ་ཞེ་པོ་ཅིག་འཕྲད་ས་རེད་འཕྲད་ཀྱི་འདུག་ཨ་ནི་འདིའི་ཐོག་ལ་སྐུ་མཁྱེན་ཞལ་བཞེས་གནང་རོགས་བྱེད་ཟེར་བ། ཨ་ནི་དྲི་བ་གཉིས་པ་དེ་ད་ཕལ་ཆེར་ང་རང་སྐད་ཆ་ཡག་པོ་ཅིག་ལའང་དྲི་བ་གཉིས་པ་དེ་འདྲ་ཡིན་ཟེར། ད་ཏོག་དབྱིབས་ནད་ཡམས་འདི་འགྲོ་དུས་ཙམ་ལ་ད་ང་ཚོ་དེ་ད་འདི་གི་སྨན་འདི་ད་རྒྱ་གར་དང་ཕྱི་རྒྱལ་ཁག་ལ་ད་ག་ལ་གང་འཚམ་དེ་ཅིག་བཟོས་བསྡད་པ་ཅིག་རེད། བཟོས་བསྡད་ཡོད་རེད་བ། ད་འོ་འདི་གལ་སྲིད་ཁོང་ལ་ད་གལ་སྲིད་སྲིད་སྐྱོང་ཐོབ་པ་ཡིན་ན་ང་རང་ཚོ་བོད་པ་གཞིས་ཆགས་ནང་ལོགས་ལ་བོད་དོན་བོད་པ་ནང་ལོགས་ལ་ད་ག་འདྲས་ཞིག་ད་ཁྱབ་ཡ་སྨན་དེ་ག་འདྲས་ཞིག་ཡ་ཡ་མ་ད་ཁྱབ་ཡ་ཌིས་ཊི་བིའུ་ཊི་ག་འདྲས་ཞིག་བྱེད་ཐུབ་ཡ་འོ་འདི་སྐོར་ལ་ཡིན། དྲི་བ་གསུམ་པ་དེ་ཁོ་རང་དེ་གནང་གི་རེད། ཨོ། ཁོང་ལ་ད་ལྟའི་རྒྱང་སྲིང་ནང་ལ་ཞལ་མཇལ་བྱུང་བ་དེ་དཔེ་མ་སྲིད་དགའ་བོ་བྱུང་། ཨ་ནི་དེ་དང་ཆབས་ཅིག་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་རྒྱང་སྲིང་གནང་མཁན་ཨ་ནི་མཉམ་ཞུགས་གནང་མཁན་ཚང་མ་ལ་ངའི་ངོས་ནས་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ངའི་ངོས་ནས་དྲི་བ་ཁག་གཉིས་ཁོང་ལགས་ལ་བཀའ་འདྲི་ཞུ་ཡས་ཅིག་ཆགས་ཀྱི་འདུག་རྩ་བའི་གི་ཁོང་ལགས་ཀྱི་ད་ཅིག་བཀའ་སློབ་མང་པོའི་ནང་ལོགས་ལ། ཞུ་ན་ཞལ་པར་ཆད་འགྲོ་འདུག་ཞལ་པར་ཆད་འགྲོ། འདི་རང་འཇགས་བཞག་ན་ནི་ཡག་ས་རེད། ད་ཅིག་དེ་ཡག་ད་ཕལ་ཆེར་ཐོས་མ་བྱུང་། ག་རེ་བྱུང་བ་ཡིན་ན། འོ་ནི་གསུང་གནང་ན། རྣམ་པ་ཚོ་མིའུཊ་མ་རེད་བ། མིའུཊ་ནི་རེད་མི་འདུག་ངས་དེ་ཨན་མིའུཊ་བྱས་བཞག་ཡོད། གསུང་སྐད་ཐོས་མ་བྱུང་། གསུང་སྐད་དེ་འགག་ཕྱིན་སོང་། ག་རེ་ཕྱིན་པ་ཡིན་ན། གནས་སྐབས་དུ་ངས་དང་པོ་ཨ་ལེ་དྲི་བ་གཉིས་དེ་ལན་རྒྱག་གི་ཡིན། ཨ་ནི་དེ་བར་ལ་ཡང་ཅིག་ཞིག་ན་གསུང་སྐད་ཐོས་སོང་། ལགས་སོ། ཨོ་ད་བྱུང་སོང་། བྱུང་སོང་ན། དྲི་བ་དྲིས་མ་སོང་། ལགས་སོ། ལགས་ལ། འགོ་དྲི་བ་ན་ལགས། ལགས་སོ། གསན་གྱི་ཡོད་ན། ཨ་ནི་ཁོང་ལ་ད་ལྟ་ངའི་ངོས་ནས་དྲི་བ་ཁག་གཉིས་ཞུ་ཡས་ཆགས་སོང་། ཨ་ནི་དང་པོ་དེ་ལ་ང་ཚོའི་གི་ཨ་ནི་བོད་རྒྱ་ཞི་མོལ་གྱི་ཐོག་ལ་ཅིག་བཀའ་འདྲི་ཞུ་ཡས་ཅིག་ཆགས་སོང་། རྩ་བའི་ང་རང་ཚོ་ད་ཅིག་སྐྱབས་མགོན་རིན་པོ་ཆེ་གི་དུས་རྟག་ཏུ་ཨ་ནི་ང་ཚོ་ད་རྒྱལ་ཁབ་རེད། ཚོགས་པ་ཁག་རེད། ད་བོད་མི་ཚང་མ་ལ་ཨ་ནི་ང་ཚོའི་གི་བོད་རྒྱ་ཞི་མོལ་ཐོག་ལ་བཀའ་མོལ་གནང་ཡ་དང་། ད་ལྟ་པིས་ཌའི་ལོག་གནང་ཡ་འདི་ཐོག་ལ་འཛམ་གླིང་ཡོངས་ལ་བཀའ་སློབ་གནང་གི་ཡོད་རེད། ཡིན་པ་ཡིན་ནའི་ད་ལྟའི་གི་ང་རང་ཚོ་གི་གཞུང་གི་ནང་ལ་ད་ལོ་10་ནང་ལོགས་ལ་བོད་རྒྱ་ཞི་མོལ་བཀའ་མོལ་འདི་འདུག་སེ་ཨ་ནི་གནང་མ་ཐུབ་པ་འདུག་ཆགས་བསྡད་ཡོད་རེད། ཨ་ནི་འདིའི་ཐོག་ལ་སྐུ་ངོ་ལགས་ངོས་ནས་ཨ་ནི་གནད་འགག་ག་འདྲས་ཀྱི་ཐོག་ནས་ཨ་ནི་བོད་རྒྱ་གྲོས་མོལ་གནང་མ་ཐུབ་པའི་གི་གནད་འགག་ཆགས་ཀྱི་ཡོད་པ་ཡིན་ན། ཨ་ནི་སྐུ་ངོ་ལགས་མ་འོངས་དེ་སྲིད་སྐྱོང་གནང་བའི་སྐབས་སུ་ཨ་ནི་བོད་རྒྱ་གྲོས་མོལ་གནང་ཡས་ཀྱི་ཐོག་ལ་དགོངས་པ་ག་འདྲས་ཅིག་ཡོད་པ་ཡིན་ན། དེ་གཅིག་དྲི་བ་དང་པོ་ཡིན། གཉིས་པ་དེ་ལ་ཨ་ནི་དཔལ་འབྱོར་དང་འབྲེལ་བ་ཡོད་པའི་ཐོག་ནས་བཀའ་འདྲི་ཞུ་ཡས་གཅིག་ལ། ང་རང་ཚོ་སྔོན་མ་ད་ལྟ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་གི་སྐབས་སུ་ཨ་ནི་ཁོང་ལ་དཔལ་འབྱོར་བཀའ་བློན་གནང་བའི་དུས་སྐབས་སུ་ཨ་ནི་ང་རང་ཚོ་བོད་མི་སུད་ཚོང་བ་མི་མང་ཚང་མ་ཨ་ནི་ཚོང་ལས་ཀྱི་ཐོག་ལ་ཨ་ནི་སྐྱིད་སྡུག་ཅིག་འདུག་དེའི་སྐབས་སུ་བྱུང་ཡོད་རེད། དེ་ཙམ་མ་ཡིན་པའི་ཨ་ནི་Chamber of Commerce གི་འདུག་ཚུགས་ཐུབ་བྱུང་ཡོད་རེད། དེ་ད་ལྟའི་བར་དུ་ཨ་ནི་ང་རང་ཚོ་བོད་མི་གི་སྐྱབས་བཅོལ་བོད་མི་ཡོངས་ལ་ཨ་ནི་དཔེ་མ་སྲིད་ཀྱི་ཕན་ཐོགས་དང་དེ་ད་ལྟ་བར་དུ་འདུག་བྱུང་བསྡད་ཡོད་རེད། ཨ་ནི་མ་འོངས་གལ་སྲིད་ང་རང་ཚོ་གི་སུད་ཚོང་གི་གནས་སྟངས་དེ་འགྱུར་བ་ཆེན་པོའི་ཐོག་ནས་གལ་སྲིད་མ་གནས་པ་ཡིན་པ་ཡིན་ན། ཨ་ནི་སྐྱབས་བཅོལ་རྒྱ་གར་ནང་ལ་ཡོད་མཁན་གྱི་ཨ་ནི་བོད་མི་གི་ཨ་ནི་འཚོ་བ་སྐྱེལ་གྱི་ཐབས་ལམ་གཞན་པ་ག་འདྲས་ཅིག་དགོངས་པ་བཞེས་གནང་གི་ཡོད་ན། དེའི་ཐོག་ལ་ཁོང་ལགས་ཀྱི་ངོས་ནས་ཅིག་ལྗགས་ལན་གནང་རོགས་གནང་ཞུ་ཡས་ཡིན། ལགས་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་འདི་གླིང་གཞིས་ཆགས་ནས་དྲི་བ་ཁྱོན་བསྡོམས་དྲི་བ་ཁག་བཞི་ཆགས་སོང་། ད་ངས་འདི་སྙིང་བསྡུས་སྙིང་བསྡུས་ཅིག་ལན་ཕུལ་ཆོག་ཞུ་གི་ཡིན། བོད་རྒྱ་ཞི་མོལ་འདི་ད་ད་ལྟ་བར་དུ་འབྲེལ་བ་མཐུད་མ་ཐུབ་པའི་དཀའ་ངལ་ག་རེ་ལབ་ནས་བཀའ་འདྲི་གནང་བ་རེད། ད་འདི་དཀའ་ངལ་གཙོ་བོ་དེ་རྒྱ་ནག་གཞུང་གི་ཐོག་ལ་ཡ། རྒྱ་ནག་གཞུང་གི་དཔོན་རིགས་ཚོ་ལ་ཡ། ཨ་ནི་བོད་རྒྱའི་དཀའ་རྙོག་སེལ་ཡ་ལ་ཡ་ཆབ་སྲིད་ཀྱི་འདུན་པ་མེད་པ། དེའི་རྐྱེན་དེ་རང་རེད་བསམ་གྱི་འདུག་ཕྱོགས་གཅིག་ནས་ཆབ་སྲིད་ཀྱི་འདུན་པ་ཡོད་མ་རེད། ཕྱོགས་གཉིས་ནས་རྒྱ་ནག་ལ་ཡ་གནོན་ཤུགས་དེ་ཡོད་མ་རེད། དེ་ག་ནང་བཞིན་རྒྱ་ནག་གཞུང་དང་རྒྱ་ནག་དཔོན་རིགས་ཚོ་གི་བསམ་བློ་བཏང་སྟངས་ནང་ལོགས་ལ་ཡ། ཅིག་བོད་ཀྱི་གནད་དོན་འདི་ད་མ་སེལ་བ་ཡིན་པ་ཡིན་ནའི་ཁོ་ཧ་ལས་པ་ཞིབ་ཞིབ་ཁྱེད་རྒྱ་ནག་གཞུང་ལ་ཡ་ཁྱད་པར་སྐྱེ་འགྲོ་གི་མི་འདུག་བསམ་སོང་། དེ་འདྲའི་གི་ག་འདྲ་བསམ་བློ་ཅིག་གི་ཐོག་ནས་ཨ་ནི་བོད་རྒྱའི་ཞི་མོལ་ཡོང་མ་ཐུབ་པ་ཞིག་དང་བོད་ཀྱི་དཀའ་རྙོག་སེལ་མ་ཐུབ་པའི་གི་གནས་སྟངས་ཤིག་རེད་བསམ་གྱི་འདུག་སོང་ཙང་ད་དེ་ང་ཚོའི་གི་ག་སོང་ད། བསམ་བློ་དེ་གཞི་རིམ་གྱི་འགྱུར་བ་བཏང་ཐུབ་པའི་ཐོག་ལ་ཡ། ཨ་ནི་ད་ལས་གཞི་ཁག་མང་པོ་ཞིག་བརྩམས་དགོས་ཀྱི་ཡོད་རེད། ད་ལས་གཞི་ཁག་བརྩམས་དགོས་ཞུ་དུས་ངས་ད་ཅི་གོང་དུ་ཞུས་ཚར་ཟིན། རྒྱ་ནག་ཅིག་གི་གཞུང་གི་དཔོན་རིགས་ཚོ་ལ་ཡ་འབྲེལ་ལམ་བྱེད་སྟངས་ཐོག་ནས་ཡིན་ནའི་རེད། རྒྱལ་སྤྱིའི་གི་མཐུན་ཕྱོགས་རྒྱལ་ཁབ་ཚོ་ལ་ཡ་ང་ཚོ་ཞུ་གཏུག་བྱེད་ཅིང་རྒྱ་ནག་གཞུང་ལ་ཡ་གནོན་ཤུགས་སྤྲད་ཡིན་པ་ཡིན་ནའི་རེད། དེ་དེ་བཞིན་གྱི་ང་རང་ཚོའི་བོད་གཞུང་གི་ངོས་ནས་ཡིན་པ་ཡིན་ནའི་ཨ་ནི་ཅིག་ཞི་མོལ་ཡོང་ཡག་གི་ཐོག་ལ་ཡ་གྲ་སྒྲིག་ཨང་གསར་བྱེད་དགོས་ཡ། ད་དེ་འདྲའི་གི་ལས་བྱ་བརྩམས་བྱས་གང་ལྟར་ཡོང་རྒྱུ་གི་ལོ་ལྔའི་དེའི་ནང་ལོགས་ལ་ཡ་རྒྱ་ནག་དཔོན་རིགས་ཚོའི་གི་སེམས་ནང་ལ་ཡ་ཨོ་ད་བོད་ཀྱི་དཀའ་རྙོག་དེ་སེལ་དགོས་ཡ་དེ་གལ་ཆེན་པོ་ཞིག་རེད་འདུག་བསམ་བསམ་འདྲ་པོ་ཅིག་བོད་ཀྱི་དཀའ་རྙོག་དེ་སེལ་བ་ཡིན་ན་རྒྱ་ནག་གཞུང་ལ་ཡ་འཕྲད་བསྡད་པའི་དཀའ་ངལ་དེ་ཚོ་ཡང་རང་བཞིན་གྱིས་སེལ་འགྲོ་གི་འདུག་ཟེར་ཡ་གི་ད་དེ་འདྲའི་གི་བསམ་བློའི་གི་འགྱུར་བ་ཞིག་བཏང་ཐུབ་པ་ཡིན་ན་ཏན་ཏན་ང་ཚོའི་རེ་བ་ཆེ་རུ་འགྲོ་གི་རེད་བསམ་གྱི་ཡོད་རེད། དེ་གཅིག་བྱས། ད་གཉིས་པ་དེ་རེད། དཔལ་འབྱོར་ལས་ཁུངས་ནང་ང་དཔལ་འབྱོར་བཀའ་བློན་བྱེད་པའི་སྐབས་ལ་ཡ་བོད་གཞུང་གི་ད་འདི་ཚོང་ལས་སྡེ་ཚན་ཡོངས་རྫོགས་རྒྱལ་དར་ཅན་ལ་བསྒྱུར་བ་དང་ཆབས་ཅིག་ཨ་ནི་བོད་མིའི་ཚོང་ལས་ཀྱི་སྡེ་ཚན་གསར་འཛུགས་ཞུས་པ་རེད། སུད་ཚོང་གི་ཨ་ནི་ཚོགས་པ་གསར་འཛུགས་བྱས་པ་རེད། སོང་ཙང་ད་དེ་ཚོའི་ཐོག་ནས་ཁྱེད་རང་གསུངས་པ་ནང་བཞིན་སྤྱི་ཚོགས་ནང་ལོགས་ལ་ཡ་དམིགས་བསལ་ཅིག་ཕན་ཐོགས་ག་ལ་གང་འཚམ་ཞིག་ཡོང་གི་ཡོད་རེད། དེ་ལས་ཡིན་ནའི་ད་ད་ལྟའི་གནས་བབ་ལ་ཡ། ཕྱོགས་གཅིག་ནས་ནད་ཡམས་རྐྱེན་རེད། ཕྱོགས་གཉིས་ནས་ད་དེང་སང་སུད་ཚོང་ཟེར་དུས་སྒང་ལ་ཡ་ང་ཚོ་བོད་མི་ཙམ་མ་ཡིན་པའི་གི་ནི་རྒྱ་གར་གི་མི་རིགས་མང་པོ་ཅིག་གིས་ད་ང་ཚོ་བོད་པའི་གི་ཁྲོམ་སྟོན་བསྡད་ཡ་དེ་ཚོ་ནི་ཁོང་ཚོ་གིས་སྟོན་བསྡད་ཀྱི་ཡོད་པ་ཅིག་རེད་པ། དེ་ཡང་ཨ་ནི་ཅིག་ཁྲོམ་གཞུང་གི་ད་དེ་འདྲའི་ནང་ལ་ཡ་ཁྲོམ་སྟོན་བྱས་གང་ལྟར་བོད་མིའི་གི་ཨ་ནི་ཡོང་འབབ་གཙོ་བོ་ཅིག་ཨ་ནི་ད་སུད་ཚོང་ལ་ཡ་བརྟེན་བསྡད་ཀྱི་ཡོད་དུས་སྒང་ལ་དེའི་གི་གོ་སྐབས་ཡ་ཨ་ནི་ཞེ་པོ་ཅིག་མར་ཆུང་འགྲོ་བསྡད་ཀྱི་ཡོད་པ་ཉུང་འགྲོ་བསྡད་ཀྱི་ཡོད་པ་ད་དེ་འདྲའི་གནས་བབ་ཆགས་བསྡད་ཀྱི་ཡོད། སོང་ཙང་ད་ང་ཚོ་གཞི་རིམ་གྱི་འགྱུར་བ་ཞིག་འགྲོ་དགོས་ཀྱི་ཡོད་པ་ཡིན་ན། སུད་ཚོང་བོད་མི་མང་ཆེ་ལ་ཡ་ཨ་ནི་ཅིག་འཚོ་བའི་གི་ཐབས་ལམ་གསར་པ་ཅིག་ཡང་མིན་ན་ལས་རིགས་གསར་པ་ཞིག་སྒང་ལ་འགྲོ་ཐུབ་ཡ་ཅིག་དེ་ཅིག་གང་ལྟར་བསམ་བློ་ཞིག་བཏང་དགོས་ཡོད་རེད། སྤྱིར་བཏང་ང་རང་ཚོའི་གི་གཞུང་ཟེར་ནས་མི་འདུག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་སྣེ་ཁྲིད་བྱས་ལམ་གསར་པ་དེ་འདྲ་ཁ་ཤས་ཤིག་སྟོན་ཐུབ་པ་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལའང་ཤེས་བཞིན་པ་རེད། སོང་ཙང་བོད་མི་མང་པོ་ཅིག་ཡང་ལམ་དེའི་ནང་ཚུར་སླེབས་ཐུབ་པའི་ཐོག་ལ་ཡ་ནི་རེ་བ་ཞིག་ཡོད་རེད་བསམ་གྱི་འདུག་ངའི་གི་ཁ་སང་གཞིས་ཆགས་སྲ་བརྟན་ཐོག་ལ་ཡ་ནི་ཅིག་ང་རང་གི་བསམ་བློའི་ནང་ལ་ཡོད་པའི་གི་ཨ་ནི་ལས་འཆར་ཁག་ཁ་ཤས་ཞུས་པ་རེད། ད་དེའི་ནང་ནས་གནད་འགག་ཆེ་ཤོས་ཅིག་ག་རེ་ཞུས་པ་ཡིན་ན། ཨ་ནི་གཞིས་ཆགས་སོ་སོ་སོའི་ནང་ལོགས་ལ་དཔེ་མཚོན་ཞུས་པ་ཡིན་ན། ད་ང་རང་ཚོའི་གཞིས་ཆགས་ཆེ་ཁག་མང་ཆེ་སོ་ནམ་གཞིས་ཆགས་ཆགས་བསྡད་ཀྱི་ཡོད་རེད། རེད་བ། ཞིང་ལས་ཐོག་ནས་ཨ་ནི་ཅིག་ཞིང་ལས་བྱེད་ཡ་གི་ས་ཆ་ཧ་ལམ་ཨེ་ཀ་18000་ལྷག་ཅིག་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དེ་ཚོ་དངོས་གནས་ཅིག་གི་བེད་སྤྱོད་ཚུལ་དང་ལྡན་པ་བྱེད་ཐུབ་པ་ཡིན་ན། དེ་ཡང་བེད་སྤྱོད་བྱེད་སྟངས་དེ་ཡང་ཨ་ནི་བེད་ཨེ་གི་རི་བི་ཛི་ནེ་སི་རེད་བ། ཞིང་ལས་ཀྱི་ཚོང་དེ་ཡང་དེང་དུས་དང་མཐུན་པ། ཨ་ནི་ཚོང་ལས་ཀྱི་ཅིག་ལས་འཆར་ཆེན་པོ་འདི་བརྩམས་ཐུབ་པ་ཡིན་ན། ཏན་ཏན་རང་གང་ལྟར་སུད་ཚོང་གི་ནང་མི་མང་པོ་ཅིག་ཡང་ཅིག་ཞིང་ལས་ཀྱི་ཨ་ནི་ཚོང་གི་ལས་རིགས་ནང་ཚུར་མཉམ་ཞུགས་གནང་ཐུབ་ཡ། དེ་འདྲའི་སྐོར་ད་གང་ལྟར་རིམ་པས་རིམ་པས་རིམ་པས་ང་ཚོ་འགྱུར་བ་བཏང་སྟེ་སྤྱི་ཚོགས་ཀྱི་གང་ལྟར་འགྲོ་སོང་དང་བསྟུན་པ། སྤྱི་ཚོགས་དཀའ་ངལ་དང་བསྟུན་རེད་བ། གནས་སྟངས་ལ་ཡ་བསམ་གཞིག་བྱེད་ཀྱི་བྱེད་ཀྱི་ལ་ཡ་འགྱུར་བ་བཏང་དགོས་གལ་ཆེན་པོ་རེད་གསུང་གི་ཡོད། དེ་གཅིག་དེ་ནས་དྲི་བ་གོང་དུ་དྲི་བ་གཉིས་ནང་དེ། དྲི་བ་དང་པོ་དེ་ད་ངས་བརྗེ་རོགས་རེ་བྱེད་དེ་བཞག་གཅིག་དེ་འདི་རེད་བཞག་ད་ཐུག་རེད། བོད་པའི་གི་ད་ཕ་མ་ག་ལ་གང་འཚམ་ཅིག་གིས་སོ་སོའི་སྤུ་གུ་ཨ་ནི་ད་ཕྱི་རྒྱལ་སློབ་གྲྭ་ཁག་ནང་བཏང་བྱས། ཨ་ནི་སོ་སོའི་བོད་སྐད་དང་བོད་ཡིག་ར་མི་རིགས་ངོ་བོ་ཨ་ནི་ག་སོ་ད་སྲུང་སྐྱོབ་བྱེད་ཡ་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ་དེ་ཚོ་ལ་ཐབས་ལམ་ག་འདྲ་ཞིག་ཡོད་རེད་གསུངས་གནང་སོང་། འདི་ད་རྒྱ་བལ་འབྲུག་གསུམ་ནང་ཡོད་པའི་གི་བོད་པ་ཚོ་ཨ་ནི་ད་ཕྱི་རྒྱལ་སློབ་གྲྭ་ཁག་ནང་ཕྱིན་བྱས་ཨ་ནི་དཀའ་ངལ་ཞིག་ཡོད་པ་ཡིན་ན། ད་འདི་དཀའ་ངལ་འདི་ཐབས་ལམ་ཐོག་ལ་ཡ་འདི་རེད། ད་ག་ནས་སྤུ་གུ་བཏང་ཆོག་གི་མེད་ནི་ཞུ་ཡ་གང་ཡང་ཡོད་མ་རེད། སོ་སོ་སོ་ཕ་མའི་གི་རང་དབང་རེད། ད་བཏང་པའི་རྗེས་ལ་ཡ་ཨ་ནི་སྤུ་གུ་ཚོ་དཔེ་མཚོན་ཞུས་པ་ཡིན་ན། གལ་སྲིད་ཌེ་སི་ཀུལ་འགྲོ་གི་ཡོད་པ་ཡིན་ན། རེད་པ། དེ་ཚོའི་གི་སྤུ་གུ་ཚོ་ལ་ཡང་རེས་གཟའ་སྤེན་པ་ཉི་མ་ལ་ཡང་བོད་ཡིག་སློབ་ཁྲིད་བྱེད་ཡག་གི་ཐོག་ལ་ཡང་ཨ་ནི་ས་གནས་འགོ་འཛིན་ལས་ཁུངས་སོ་སོ་སོའི་ངོས་ནས་ཨ་ནི་ཅིག་གང་ལྟར་ལས་འཆར་སྤེལ་ཡ། དེ་མེད་པ་ཡིན་ན་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་འགན་འཁྱེར་བྱས་ཡང་ནི་སྤུ་གུ་ཚོ་ལ་ཡང་ཨ་ནི་གཟའ་སྤེན་པ་ཉི་མ་ལ་ཡང་བོད་ཡིག་སློབ་ཁྲིད་བྱེད་ཡ་དེ་འདྲའི་གི་ལས་གཞི་བརྩམས་ཆོག་རེད་གསུང་གི་འདུག་ད་ཡང་ཧོ་སི་ཊེལ་དེ་འདྲའི་འགྲོ་གི་ཡོད་པ་ཡིན་ན། རེད་བ། ཨ་ནི་ཅིག་ད་ཟླ་བ་8་9་10་སློབ་གྲྭ་ནང་བསྡད་དགོས་ཡོད་པ་སོང་ཙང་ཨ་ནི་རང་བཞིན་གྱིས་ད་ཡང་སློབ་གྲྭའི་ནང་ལ་ཡང་བོད་ཡིག་དང་བོད་སྐད་སྦྱང་ཡ་ཐོག་ལ་ཡང་གོ་སྐབས་ཤིག་རག་གི་མ་རེད་བ། སོང་ཙང་ཡང་འདི་ཚུར་ཡོང་པའི་སྐབས་ལ་ཡང་ང་ཚོས་མང་པོ་ཅིག་དེ་འདྲ་བྱེད་ཀྱི་ཡོད་རེད། དཔེ་མཚོན་ཞུས་པ་ཡིན་ན་ཨ་མི་རི་ཀ་ཁུལ་དེ་བ་ནས་གཞོན་སྐྱེས་མང་པོ་ཅིག་ཨ་ནི་ཟླ་བ་གཅིག་དང་ཕྱེད་ཀ་ཟླ་བ་གཉིས་རིང་ག་ལ་རྒྱ་གར་ལ་བཏང་བྱས་ཨ་ནི་མཐོ་རིམ་སློབ་གྲྭ་དང་སློབ་གྲྭ་ཁག་ནང་ལ་བཏང་བྱས་བོད་སྐད་དང་བོད་ཡིག་དང་ནང་ཆོས་ངོ་སྤྲོད་བྱས་དེ་འདྲའི་གི་ད་སམ་མར་ཀེམ་ཟེར་གི་རེད་བ། Summer Study Program དེ་འདྲའི་ནང་ལ་ཡ་གང་ལྟར་ད་སྤུ་གུ་གང་མང་མང་ཅིག་བཏང་ཐུབ་བྱས་ལས་འཆར་དེ་འདྲ་སྤེལ་ཐུབ་པ་ཡིན་པ་ཡིན་ནའི་དེ་ཏན་ཏན་དགེ་མཚན་ཡོད་རེད་བསམ་གི་འདུག་སོང་ཙང་ད་དེ་ཚོའི་ཐབས་ལམ་ཁ་ཤས་ཤིག་རེད། ད་དེ་མ་ཡིན་པའི་གི་ངས་ག་དུས་ན་ག་རེ་ཞུ་ཞུས་པ་ཡིན་ན། ང་ཚོ་སྤྱི་ཚོགས་ཀྱི་དཀའ་ངལ་ག་འདྲས་སེལ་དགོས་ཀྱི་ཡོད་པ་ཡིན་ན་དེ་ག་དུས་ཡིན་ན་གཞུང་ལ་ཡ་བསྙེས་མ་བསྡད་པ་བྱས། རེད་བ། གཞུང་ལ་ཡ་ཌི་པེན་ཌི་ཞེ་པོ་བྱེད་བསྡད་པ་ཡིན་ན་སྤྱི་ཚོགས་དཀའ་ངལ་ཆ་ཚང་སེལ་ཐུབ་ཀྱི་མ་རེད། གཞུང་ལ་ཡ་འབྲེལ་ལམ་ཞུས་པ་དང་ཆབས་ཅིག་མང་ཚོགས་རང་ནས་ཨ་ནི་འགན་འཁྱེར་བྱས་ཨ་ནི་གཞུང་དང་མཉམ་རུབ་ཀྱི་ཐོག་ནས་ལས་ཀ་སྤེལ་ཐུབ་པ་ཡིན་ན་ཨ་ནི་སྤྱི་ཚོགས་དཀའ་ངལ་ག་འདྲ་ཞིག་ཡོད་པ་ཡིན་པ་ཡིན་ན་ང་ཚོ་སེལ་ཐུབ་ཀྱི་རེད་བསམ་གྱི་འདུག་ ད་དེ་དྲི་བ་དེ་ནས་མཐའ་མ་དེ་འདི་རེད་ཤག་ད་ནད་ཡམས་ཀྱི་ཁབ། སྔོན་འགོག་ཁབ་ཟེར་བ། ད་འདི་ཐོན་པ་ཡིན་ན་ང་རང་ཚོ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ད་ཁབ་འདི་ཨ་ནི་སླེབས་ཐུབ་ཡ་ཅིག་འདི་ཐོག་ལ་ག་འདྲ་འབད་བརྩོན་བྱས་ཡོད་རེད་གསུངས་འདུག་ཏན་ཏན་འབད་བརྩོན་བྱེད་ཡ་རིམ་པ་ཁག་མང་པོ་བཞག་ཡོད་རེད་གསུངས་ཡོད། གཅིག་དེ་གལ་ཆེ་ཤོས་དེ་ད་རྒྱ་གར་དབུས་གཞུང་དང་རྒྱ་གར་གྱི་མངའ་སྡེ་གཞུང་ལ་འབྲེལ་བ་ཞུ་ཡ་དེ་རེད། རྒྱ་གར་དབུས་གཞུང་དང་མངའ་སྡེ་གཞུང་དམིགས་བསལ་གྱི་བོད་པའི་གི་ད་གང་ལྟར་སྐྱབས་བཅོལ་མི་མང་ཚོ་ལ་ཡ་དོ་སྣང་དང་ཐུགས་ཁུར་ཆེན་པོ་བྱེད་བསྡད་ཀྱི་ཡོད་རེད། སོང་ཙང་ང་ཚོ་ལ་ཡ་ཐབས་ལམ་ཏན་ཏན་ཞིག་ཡོད་རེད་བསམ་གྱི་འདུག་དེའི་གི་ཐོག་ལ་ཡ་ཨ་ནི་ཡང་ཕྱིའི་རྒྱལ་ཁབ་ཁག་ནང་ལ་ཡ་ང་ཚོ་སྐུ་ཚབ་དོན་གཅོད་མང་པོ་ཞིག་ཡོད་རེད། ཨ་ནི་མཐུན་ཕྱོགས་རྒྱལ་ཁབ་མང་པོ་ཞིག་ལ་ཡ་ཨ་ནི་ང་ཚོ་བོད་པའི་གི་ད་འབྲེལ་ལམ་ཡག་པོ་བཞག་ཡོད་རེད། སོང་ཙང་དེ་ཚོའི་གི་ཐོག་ནས་ཡང་ཐབས་ལམ་དེ་འདྲ་འཚོལ་ཐུབ་ཡ་འདི་ཡོང་གི་རེད་གསུངས་སོང་། ད་གང་ལྟར་འབད་བརྩོན་དེ་མ་འདྲ་མང་པོ་ཅིག་ང་ཚོ་བྱེད་ཐུབ་པ་ཡིན་ན་དེ་ལ་ཡ་ཐབས་ལམ་ཨ་ནི་རེ་གཉིས་ཤིག་རྙེད་ཐུབ་ཡ་གི་ཐོག་ལ་ངས་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་། ད་དེ་ནས་བཀའ་འདྲི་གནང་མཁན་གཞན་པ་ཡོད་ནམ་པས། ཕྱག་བཀྱག་གནང་ན་ཧ་གོ་ས་རེད་ཞུ་བ། ད་ངས་ལའོ་ད་ལྟ་ཀཏ་མན་ཌུ། སྐུ་ངོ་ལགས། སྐུ་ངོ་ལགས་ད་དེ་རིང་ངེད་ཀྱིས་དྲི་བ་འདི་གཅིག་དྲིའོ་བསམ་སོང་། ད་ལྟ་ང་ཚོ་སྤྱིར་བཏང་བལ་ཡུལ་ནང་དུ་ཡོད་བསྡད་པའི་གི་སློབ་གྲྭ་ཁག་རེད་བ། ང་ཚོ་བོད་གཞུང་སློབ་གྲྭ་ཁག་འདི་གི་སྒང་ལ་ད་ནམ་རྒྱུན་དུ་ཏོག་ཙམ་ཁོ་རང་ཚོ་གནས་ཐོག་ལ་དཀའ་ངལ་ཞིག་འདུག་ད་ག་ནང་བཞིན་ད་གིན་སྐུ་ངོ་ལགས་ཀྱིས་གསུངས་རེད། ང་ཚོ་བལ་ཡུལ་གྱི་ད་སློབ་གྲྭ་ཁག་ད་རྒྱ་གར་དང་གཅིག་པ་རེད་བསམ་གྱི་འདུག་ར། ཨ་ནི་བོད་པའི་ཕྲུ་གུ་གི་མི་འབོར་འདི་ཉུང་ཉུང་བྱས་རེད་བ། ད་འདི་འདྲའི་ཅིག་གི་དཀའ་ངལ་ཅིག་སྒང་ལ་སླེབས་རེད། ད་འདི་སྒང་ལ་ད་ལྟ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་གྱིས་ད་བལ་ཡུལ་ལྟ་བུ་ཆ་བཞག་ན་ད་སློབ་གྲྭ་མ་ཕྱེ་ནས་ཧ་ལམ་ཟླ་བ་དགུ་ཙམ་འགྲོ་གི་འདུག་འདི་བྱེད་དུས་ད་ད་ལྟ་སློབ་གྲྭ་འགའ་ཤས་ལ་དགེ་རྒན་ཚོ་ལ་ད་གླ་ཆ་སྤྲད་ལ་དཀའ་ངལ་བྱུང་བསྡད་པ་འདི་འདྲའི་ཅིག་ཡང་ངས་གོ་གི་འདུག་ར། དེ་ཡིན་དུས་ད་བལ་ཡུལ་ནང་གི་སློབ་གྲྭ་ཁག་གི་གནས་འདི་ཡང་གལ་ཆེན་པོ་ཆགས་ཡོད་སོང་ཙང་འདི་གནས་ཐོག་ལ་ཡང་སྐུ་ངོ་ལགས་གལ་སྲིད་སྲིད་སྐྱོང་འོས་འདེམས་བྱུང་བ་ཡིན་ན་སྐུ་ངོ་ལགས་མཆོག་ནས་ཡང་འཆར་གཞི་དང་བསམ་ཚུལ་ག་རེ་ག་རེ་ཡོད་ན་འདི་ཅིག་ཧ་གོ་འདོད་བྱུང་སོང་། ད་ག་ནང་བཞིན་གྱི་ད་ད་ལྟ་བལ་ཡུལ་ནང་དུ་གཞོན་སྐྱེས་མང་པོ་ཅིག་ཡོད་རེད། སློབ་སྦྱོང་ཐོན་ཡོད་རེད་དེ་ཡིན་ནའི་ད་བལ་ཡུལ་ནང་ལོགས་ལ་ལས་ཀ་བྱེད་ལ་ཡང་བལ་པོའི་གི་ད་ཡིག་ཆ་འདི་སྟོན་དགོས་རེད་བ། འདི་དགོས་ཡོད་དུས་ལ་མོ་ད་འདི་མེད་དུས་ཡང་ང་ཚོ་སོ་སོའི་སློབ་སྦྱོང་གནས་ཚད་ལ་དཔག་པའི་གི་ཡང་ལས་ཀ་འདི་ཚོ་རག་ཡ་ཁག་པོ་འདྲ་བོ་བྱས་བྱས་ད་གཞིས་ཆགས་ཁག་ལ་བཞུགས་མཁན་གཞོན་སྐྱེས་ཚོ་རེད། ད་ག་ནང་བཞིན་དམིགས་བསལ་གྱི་ཁ་ཐོར་མི་མང་ད་བལ་ཡུལ་ལྟ་བུ་ཆ་བཞག་ན་ཐག་པ་ཤིང་རྒྱུད་རེད། མཆོད་འཇོར་ཁུལ་རེད། ཁ་ཐོར་མི་མང་མང་པོ་བཞུགས་ཡོད་རེད། ཁོ་རང་ཚོ་ཡིན་པ་ཡིན་ན་ད་གློག་རིན་ཆུ་རིན་ར་ཚང་མ་ཁང་པ་རིན་པ་དེ་ཚོ་སྤྲད་དགོས་རེད་བ་ཡ། དེའི་ཆེད་དུ་ལ་མོ་ལ་ད་ཁོ་རང་ཚོ་ལ་དཀའ་ངལ་ཆེན་པོ་ཞེ་པོ་ཞིག་འཕྲད་བསྡད་ཤག་གཞོན་སྐྱེས་ཚོ་ལ་དམིགས་བསལ་གྱི་ད་གཞོན་སྐྱེས་ཚོ་ལ་ཡང་ལས་ཀ་དང་དེ་འདྲའི་རག་ཡ་གི་ཐོག་ལ་ཡང་སྐུ་ངོ་ལགས་ཀྱི་འཆར་གཞི་དང་བསམ་ཚུལ་ག་རེ་ཡོད་ན་འདི་ཅིག་ཧ་གོ་འདོད་བྱུང་སོང་། ལགས་སོ། ཐུགས་རྗེ་གནང་སྐུ་ངོ་ལགས། ལགས་ལགས་སོ། ཐུགས་རྗེ་གནང་། ད་ཁྱེད་རང་གིས་ད་ལྟ་བཀའ་འདྲི་གཉིས་གནང་བ་རེད། གཅིག་དེ་ད་ལྟའི་གི་ད་ནད་ཡམས་འདིའི་གི་ཨ་ནི་དུས་སྐབས་དེ་ལ་ཡ་སློབ་གྲྭ་མང་པོ་ཅིག་ད་གང་ལྟར་སློབ་གྲྭ་འགོ་མ་ཚུགས་པའི་ཁ་སོར་འགོ་བཙུགས་མ་ཐུབ་པའི་རྐྱེན་གྱིས་ཨ་ནི་སློབ་མ་ཚོ་ལ་སློབ་སྦྱོང་མེད་པ་དང་རྒན་ལགས་རྣམ་པ་ཚོ་ལ་ཕྱག་དངུལ་ག་སོང་བའི་གླ་ཕོགས་མ་རག་ཡ་དང་དེའི་རྐྱེན་པས་སློབ་གྲྭ་སྒོ་བརྒྱབ་དགོས་ཡ་གི་ཉེན་ཁ་དེ་ཆགས་ཀྱི་ཡོད་པ་དེ་གསུངས་པ་རེད། དངོས་གནས་བྱས་པ་ཡིན་ན། ད་དེ་ནུབ་ཕྱོགས་རྒྱལ་ཁབ་ལྟ་བུ་ཞིག་ཡིན་པ་ཡིན་ན་སློབ་གྲྭ་སྒོ་བརྒྱབ་པ་ཡིན་པ་ཡིན་ནའི་སློབ་གྲྭ་སློབ་ཕྲུག་ཚོ་ལ་དགེ་རྒན་ཚོས་ཀྱི་དྲ་ལམ་གྱི་ཐོག་ནས་སློབ་ཁྲིད་ཆ་ཚང་ཞིག་གནང་བསྡད་ཀྱི་ཡོད་རེད། སློབ་ཁྲིད་གནང་བ་ཙམ་དུ་མ་ཟད་པའི་གི་རྒན་ལགས་ཚོས་ཀྱི་ཕྱག་ལས་དེ་དེ་སྔ་ལས་མང་བ་ཆགས་བསྡད་ཀྱི་ཡོད་པའི་གི། སྤུ་གུ་ཚོ་ལ་ཡ་སློབ་ཁྲིད་བྱེད་པའི་སྐབས་ཡིན་ནའི་སྤུ་གུ་ཚོ་ཡིན་པ་ཡིན་ནའི་དཔེ་དེ་སྦྱང་ཡ་མང་བ་ཆགས་བསྡད་ཀྱི་ཡོད་ཅིག་ད་དེ་འདྲའི་ད་དེ་སློབ་ཕྲུག་མང་པོ་ཅིག་གི་ཕ་མ་ཚོས་ང་ཚོར་འདུག་བསམ་ཚུལ་རེ་ཅིག་གསུངས་བསྡད་ཀྱི་འདུག་སོང་ཙང་དངོས་གནས་བྱས་པ་ཡིན་ན་ང་རང་ཚོའི་བོད་པའི་སློབ་གྲྭ་ཁག་ཚོའི་ནང་ལོགས་ལ་ཡང་མུ་མཐུད་བྱས་ཨ་ནི་དྲ་ལམ་གྱི་བརྒྱུད་ནས་ཨ་ནི་སློབ་ཁྲིད་གནང་དགོས་ཡ་ཞིག་མ་གཏོགས་ཨ་ནི་ཟླ་བ་བརྒྱད་དགུ་རིང་ག་ལ་ཡང་སྤུ་གུ་ལ་བསླབ་ག་སོགས་རེད་སློབ་སྦྱོང་བྱེད་ཡ་མ་སྤྲད་པའི་གནས་སྟངས་བཞག་པ་ཡིན་ན་དེ་ཧ་ལས་པའི་གྱོང་གུན་ཆེན་པོ་ཞིག་རེད་བསམ་གྱི་ཡོད། སོང་ཙང་དེ་འདྲའི་གཅིག་བྱས་ན་ནི་ཡིན་གྱི་མ་རེད། ད་ཡིན་པ་ཡིན་ན་ནི་ང་ཚོའི་ངོས་ནས་བྱེད་ཕྱོགས་ཕྲན་བུ་ཅིག་ནོར་བསྡད་ཀྱི་ཡོད་རེད་གསུངས་འདུག་སོང་ཙང་དེ་ངེས་པར་དུ་དྲ་ལམ་གྱི་བརྒྱུད་བྱས་ཨ་ནི་སྤུ་གུ་ག་པར་ཡོད་པ་ཡིན་ནའི་དགེ་རྒན་རྣམ་པ་ཚོས་ཀྱི་འབྲེལ་བ་གནང་བྱས་ཨ་ནི་སློབ་ཁྲིད་མུ་མཐུད་ཅིག་གནང་དགོས་ཀྱི་ཡོད་པ་ཅིག་ངས་ངོས་འཛིན་ཞུ་གི་ཡོད། ད་གཉིས་པ་དེ་ན་གཞོན་ལས་མེད་ཀྱི་གནད་དོན་ཞིག་རེད། ད་ཐུགས་ཁག་རྩ་བ་ཡིན་ན་མི་འདུག་ད་དེང་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ལྷག་པར་དུ་གཞོན་སྐྱེས་ཚོ་ལ་ཡ་ཨ་ནི་ན་གཞོན་ལས་མེད་ཀྱི་ད་དཀའ་ངལ་འདི་ཤུགས་ཆེན་པོ་ཞེ་དྲག་འཕྲད་བསྡད་ཀྱི་ཡོད་རེད། སོང་ཙང་ད་དེ་ལ་ཡ་ང་ཚོའི་གི་ག་སོགས་རེད། འཆར་གཞི་མ་འདྲ་མང་པོ་ཅིག་བཏིང་ཐུབ་པ་ཡིན་ན། ཨ་ནི་ན་གཞོན་ལས་མེད་ཀྱི་དཀའ་ངལ་དེ་ཆ་ཚང་བ་ཞིག་སེལ་མ་ཐུབ་པ་ཡིན་ནའི་ག་ལ་གང་འཚམ་ཞིག་སེལ་ཐུབ་པའི་ཐོག་ལ་ང་ཚོ་རེ་བ་རྒྱབ་ཆོག་གི་རེད་གསུངས་འདུག་ད་གཅིག་དེ་ངས་གོང་དུ་ཞུས་ཚར་བ་ཡིན། རེད་བ། ལས་རིགས་སྦྱོང་བརྡར་སྤྲད་པའི་སྐབས་ལ་ཡང་ལས་རིགས་སྦྱོང་བརྡར་སྤྲད་པ་དང་མཉམ་དུ་ཨ་ནི་ལས་ཀའི་གོ་སྐབས་དེ་མཉམ་དུ་བསྐྲུན་ཐུབ་ཡ་ཡོད་པ་ཅིག་དེ་འདྲའི་གི་ལས་རིགས་སྦྱོང་བརྡར་སྤྲད་པ་ཡིན་ན་རང་བཞིན་གྱིས་ཨ་ནི་སྦྱོང་བརྡར་གྲུབ་པ་དང་ལས་ཀའི་གོ་སྐབས་ལམ་སང་རག་ཡ་ཡོད་པ་དེ་ཅིག་ཙང་དེའི་གི་ཐོག་ནས་ན་གཞོན་ལས་མེད་ཉུང་དུ་འགྲོ་ཡ་ཞིག་རེད་གསུངས་འདུག་ད་དེ་མ་ཡིན་པ་ཡིན་ན་ཨ་ནི་ཡང་ན་གཞོན་ལས་མེད་ད་གཞོན་སྐྱེས་ཁག་ཅིག་ཡོད་པ་ཡིན་ན་དེ་ཚོ་ད་དེ་སྔ་དེ་འདྲ་ཡོང་འདུག་ཨི་ཟི་རལ་དེ་བ་ལ་ཡ་ཨ་ནི་ཡང་ཟླ་བ་6་རིང་ག་ཨ་ནི་ལས་ཀའི་གོ་སྐབས་ཚད་ཅིག་སྤྲད་ཡག་གི་དེ་འདྲས། ད་དེ་ཚོ་ཏན་ཏན་ངས་ཟེར་ན་ཐུབ་པ་ཞིག་དང་སྲིད་པ་ཞིག་རེད་གསུང་གི་ཡོད་རེད། ག་ཟེར་དེ་སྔ་ནས་ཨ་ནི་བོད་མིའི་སྒྲིག་འཛུགས་དང་འབྲེལ་ལམ་ཡོད་བསྡད་པའི་གི་ཨ་ནི་དེ་འདྲས་མང་པོ་ཡོད་རེད། ལྷག་པར་དུ་རྒྱལ་ཁབ་ཁག་ཁ་ཤས་ཤིག་ནང་ལོགས་ལ་ཡ་དེ་འདྲའི་གི་ལས་ཀ་ག་སོགས་ཅིག་ད་ལས་ཀའི་གོ་སྐབས་སྤྲད་མཁན་གྱི་ཨ་ནི་ཚོང་གི་སྡེ་ཚན་དེ་འདྲས་ཡོད་པའི་གནས་ཚུལ་འདི་ངས་ཐོས་བསྡད་ཀྱི་འདུག་སོང་ཙང་དེ་ཚོ་དང་ཡང་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ན་གཞོན་ལས་མེད་ཚོ་ལ་ཡ་ཨ་ནི་ཅིག་གནས་སྐབས་གནས་སྐབས་ཀྱི་ལས་ཀ་འཚོལ་བྱས་ཨ་ནི་ཡང་ཡོང་འབབ་ཡག་པོ་ཐོབ་ཡག་གི་དེ་འདྲའི་གི་ཐོག་ལ་ཡང་ང་ཚོ་འབད་བརྩོན་ཏན་ཏན་ཞུ་ཡ་ཞིག་ཡོད་རེད། སོང་ཙང་ད་གང་ལྟར་གོང་དུ་ཞུས་པ་ནང་བཞིན་ན་གཞོན་ལས་མེད་དཀའ་ངལ་སེལ་ཡ་དེ་ད་ང་ཚོ་བོད་པའི་སྤྱི་ཚོགས་ཙམ་མ་རེད། སྤྱི་ཚོགས་གང་འདྲ་ཞིག་པ་ཡིན་ནའི་དེ་ང་ཚོས་ད་གདོང་ལེན་བྱེད་དགོས་ཡ་ཆེ་ཤོས་ཤིག་རེད། སོང་ཙང་དེ་ཚོའི་ཐོག་ནས་ང་ཚོས་ཀྱི་ད་ཅིག་འབད་བརྩོན་མང་པོ་ཞིག་བཏང་ཐུབ་པ་ཡིན་ན་ཏན་ཏན་དཀའ་ངལ་ག་ལ་གང་འཚམ་ཅིག་སེལ་ཐུབ་ཡ་གི་ངས་དེ་འདྲའི་རེ་བ་ཞུ་གི་ཡོད། ད་དེ་ནས་ཕལ་ཆེར་ད་རྣམ་པ་ཚོ་ངོས་ནས་ད་དགོངས་འགལ་མེད་པ་ག་ཟེར་ད་ལྟ་ངོ་དེབ་ཀྱི་ཐོག་ནས་དྲི་བ་དྲིས་བསྡད་མཁན་དེ་ཡོད་པ་ཡིན་ན་ད་འདི་ངས་ད་ལྟ་ལམ་སང་ལྟ་ཐུབ་ཀྱི་མི་འདུག་ངོ་དེབ་དེ་ནང་ལ་ཡ་ཨ་ནི་མཆན་བཀོད་མཁན་མང་པོ་ཞེ་པོ་ཅིག་ཡོད་པ་སོང་ཙང་ད་རེས་ལན་ཆ་ཚང་ཞིག་ལམ་སང་ཕུལ་ཐུབ་ཡ་ཁེལ་མི་འདུག་ད་རྣམ་པ་ཚོ་ངོས་ནས་གཞན་པ་དེ་ལ་ཡ་བཀའ་འདྲི་དང་ཡང་དགོངས་འཆར་གནང་མཁན་འདི་ཡོད་པ་ཡིན་ན། གསུང་རོགས་གནང་། དེ་མེད་ན་ཨ་ནི་ངེད་ཀྱིས་ཡང་མཇུག་སྡོམ་གྱི་ཚིག་ཁ་ཤས་ཞུ་ཡས་ཀྱི་འདོད་པ་བྱུང་སོང་། ཕལ་ཆེར་ཡོད་ས་མ་རེད། སོང་ཙང་ངས་ད་མཐའ་སྡོམ་གྱི་ཚིག་ཁ་ཤས་ཞུ་གི་ཡིན། ད་དེ་རིང་འདི་རྣམ་པ་ཚོས་ཀྱི་ད་གཞིས་ཆགས་ཁག་བཞི་ནས་སྦེལ་ཀོབ་རེད། དེ་ག་ནང་བཞིན་ཅིག་ལ་དྭགས་རེད། བདེ་སྐྱིད་གླིང་རེད། བལ་ཡུལ་ཁུལ་ནས་ཅིག་ང་རང་ཚོ་ད་བོད་རིགས་སྤུན་ཟླ་ག་རེ་གང་འཚམ་ཅིག་དེ་ནང་ལ་ཡ་ད་རེས་དུས་ཚོད་བཏང་བྱས་ཨ་ནི་ངའི་གི་ད་གཏམ་བཤད་འདི་འདུག་གསན་པ་འདི་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་གི་ཡིན། ག་ཟེར་འདི་ང་རང་གི་བསམ་བློའི་ནང་ལོགས་ལ་ཡ་གང་ལྟར་ཆབ་སྲིད་ཀྱི་འགོ་ཁྲིད་བྱེད་ཀྱི་ཡིན་ཞུ་མཁན་དེ་གི་འགན་ཅིག་ཆགས་བསྡད་ཀྱི་ཡོད་རེད། མི་མང་གི་ཡིན་པ་ཡིན་ནའི་དེའི་ཐོག་ལ་ཡ་ཐུགས་སྣང་གནང་དགོས་ཡ་དང་སློབ་སྦྱོང་གནང་དགོས་ཡ་དེ་མི་མང་གི་འགན་ཅིག་རེད། ཆབ་སྲིད་ཀྱི་འགོ་ཁྲིད་ཀྱི་ཞབས་སྟེགས་ཐོག་ལ་ལངས་ཀྱི་ཡོད་ཟེར་མཁན་དེ་ཡིན་པ་ཡིན་ནའི་ཁོ་རང་གི་འགན་ཅིག་འཁྱེར་བྱས་མང་ཚོགས་ལ་ཡ་སོ་སོའི་གི་དམིགས་ཡུལ་དང་སོ་སོའི་གི་ལས་འཆར་དང་སོ་སོའི་གི་གསལ་བཤད་ཁ་སོ་སྲིད་ཇུས་ཡོངས་རྫོགས་པ་ཅིག་ད་གསལ་བསྒྲགས་ཞུ་དགོས་དེ་ང་ཚོའི་ལས་འགན་ཆགས་བསྡད་ཀྱི་ཡོད། སོང་ཙང་ངས་གང་ཐུབ་ཐུབ་ཅིག་ད་འདས་པའི་ཟླ་བ་ཁ་ཤས་ཤིག་ནང་དུ་ཞུས་པ་ཡིན། ད་དུང་ཡོང་རྒྱུའི་གི་ད་བདུན་ཕྲག་ཁ་ཤས་ཤིག་ནང་ལ་ཡ་ཨ་ནི་གསལ་བཤད་བྱས་དང་བསམ་ཚུལ་བརྗེ་ལེན་བྱས་པའི་གོ་སྐབས་ག་ལ་གང་འཚམ་མང་པོ་ཞིག་ཡོང་གི་རེད་བསམ་གྱི་འདུག་ད་ད་རེས་སྐབས་སུ་བབ་པ་རྣམ་པ་ཚོ་དེ་དུས་ཚོད་མང་པོ་ཅིག་བཏང་བྱས་ཨ་ནི་མཉམ་ཞུགས་གནང་བ་དེ་ཚོ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ག་ནང་བཞིན་ཨ་ནི་ངོ་དེབ་བརྒྱུད་ནས་ཨ་ནི་ཡང་གསན་གཟིགས་གནང་མཁན་ཚོ་ལ་ཡིན་པ་ཡིན་ནའི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ད་ད་རིང་འདི་ཨ་ནི་གོ་སྒྲིག་ཞུས་གནང་མཁན་དང་ཨ་ནི་དངོས་སུ་རང་ད་རིང་འདི་ཨ་ནི་གསུང་བཤད་གནང་མཁན་མང་པོ་ཅིག་གིས་དངོས་གནས་ཅིག་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་ཚད་མཐོ་པོ་ཞིག་གནང་སོང་། དམིགས་བསལ་བཀའ་དྲིན་ཆེ་ཞུ་ཡ་ཡིན། དེའི་ནང་ནས་ད་ཁོང་མདོ་སྟོད་སྤྱི་འཐུས་བློ་བཟང་ཡེ་ཤེས་ལགས་དངོས་གནས་ཅིག་ད་དཔེ་ད་ག་སོ་རེད། ཟླ་བ་ཁ་ཤས་ཤིག་སྔོན་ནས་ཅིག་གི་ང་སྲིད་སྐྱོང་གི་འོས་མིའི་ནང་ལ་ཡ་ལངས་ཡ་འགོ་བཙུགས་པ་ནས་བཟུང་ཅིག་ཁྱེད་རང་གིས་འདུག་རྒྱབ་སྐྱོར་གནང་སོང་། ཡིད་ཆེས་གནང་བ་དེ་དམིགས་བསལ་ཐུགས་རྗེ་ཆེ་ཞུ་གི་ཡིན། ད་རིང་སྦེལ་ཀོབ་དེ་ནང་ལ་ཡ་གོ་སྒྲིག་གནང་ཡ་དེ་ཁྱེད་རང་རེད། ཁྱེད་རང་གི་བཟའ་ཟླ་རེད། དེ་ནང་བཞིན་བསོད་ནམས་རྡོ་རྗེ་ལགས་གཙོས་པའི་གི་ཨ་ནི་དངོས་གནས་ད་གྲོགས་པོ་ཁག་ཅིག་གིས་འདུག་རྒྱབ་སྐྱོར་གནང་བྱས་གོ་སྒྲིག་ཚད་མཐོ་པོ་ཞིག་གནང་ཐུབ་པ་བྱུང་ཤག་དངོས་གནས་ཁོ་རང་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ག་ནང་བཞིན་བལ་ཡུལ་ནང་ལ་ཡ་ད་ལྟ་བཀྲ་ཤིས་ཚེ་རིང་ལགས་དང་དོན་གྲུབ་ལགས་ཁྱེད་རང་གཉིས་ཀྱིས་འདུག་གོ་སྒྲིག་གནང་པ་སྐབས་ལ་ཡ་དེ་ནང་ལ་ཡ་དངོས་གནས་ཕེབས་བསྡད་མཁན་མང་པོ་ཅིག་ཞལ་འཚོ་བའི་ཆགས་བསྡད་ཀྱི་འདུག་ད་བལ་ཡུལ་ནང་ང་ཐེངས་ཁ་ཤས་ཕྱིན་པ་སོང་ཙང་རྣམ་པ་ཚོ་ཚང་མ་ལ་ཡ་ དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ཡང་སླད་ཡ་ཐུག་ཡ་གི་རེ་བ་ཡོད། ཨ་ནི་དེ་ག་ནང་བཞིན་ལ་དྭགས་ལ་ཡ་ད་ལྟ་གཞོན་སྐྱེས་ཁག་ཅིག་གིས་ཐོག་མ་ཆ་བཞག་པ་ཡིན་ན། ལ་དྭགས་མང་ཚོགས་ལ་ཡ་གཞི་རྒྱ་ཆེ་བའི་གི་ཅིག་ད་ང་ཚོ་virtual meeting ཟེར་གི་རེད་བ། དྲ་ལམ་གྱི་བརྒྱུད་བྱས་གླེང་མོལ་བྱེད་ཡ་གི་ཐོག་ལ་ཡ་འཆར་གཞི་བསྒྲིགས་པ་རེད། དེ་ལ་ཡིན་ནའི་ལ་དྭགས་རང་ལ་ཡ་བཀའ་རྒྱ་བསྡམས་བྱས་མི་བཞི་ལྷག་ཨ་ནི་འཛོམས་ཆོག་གི་མེད་པའི་གི་འདུག་གནས་སྟངས་ཅིག་ཡོད་དུས་སྒང་ལ་ཡ་ད་རེས་ཁྱེད་རང་ཚོས་ཨ་ནི་གཞི་དེ་ནང་མཉམ་ཞུགས་གནང་པ་དེ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། ཨ་ནི་དེ་ག་ནང་བཞིན་བདེ་སྐྱིད་གླིང་ལ་ཡིན་པའི་གནས་སྟངས་གཅིག་པ་གཅིག་རྐྱང་རེད། དངོས་གནས་ཅིག་ཐོག་མ་བྱས་པ་ཡིན་ན། ཚོགས་ཁང་རང་ནང་ལ་ཡ་ད་མི་མང་སྐད་བཏང་བྱས་ཨ་ནི་གཏམ་བཤད་བྱེད་ཡ་དེ་འདྲའི་བང་ཞིག་བསྒྲིགས་པ་རེད། དེ་ལ་ཡིན་ནའི་ད་ཡང་ནད་ཡམས་འདིའི་རྐྱེན་པས་ཀྱི་རྣམ་པ་ཚོ་ཁྱིམ་ཚང་ནང་ལ་མ་གཏོགས་ཨ་ནི་གནང་ཐུབ་མ་སོང་། ཡིན་ནའི་འདིའི་ཐོག་ལ་ཡ་གོ་སྒྲིག་གནང་མཁན་གྱི་ཁྱེད་རང་ཚོ་ཚང་མ་ལ་ཡ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དྲི་བ་དྲིས་གནང་མཁན་ཚོ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། སོང་ཙང་ད་ད་རེས་ངས་ཞུས་པ་འདི་དངོས་གནས་ང་རང་གལ་ཆེན་པོ་ཅིག་བརྩིས་བྱས། དངོས་གནས་སྲིད་བྱུས་འདི་ཨ་ནི་སོ་སོའི་སེམས་ནང་ལ་འཁོར་བ་ཙམ་དུ་མ་ཟད་པའི་གི་དངོས་སུ་ཨ་ནི་ལག་ལེན་བསྟར་ཡ་གི་ཐོག་ལ་མར་གསལ་བསྒྲགས་མ་བྱས་གོང་ནས་འདི་འགྲིག་གི་རེད་དམ་མ་རེད། རེད་བ། སྤྱི་པ་ལ་ཕན་ཐོགས་ཡོད་རེད་ཡོད་མ་རེད། བོད་མི་རིགས་ལ་ཕན་ཐོགས་ཡོད་རེད་ཡོད་མ་རེད། བོད་མིའི་རྩ་དོན་ལ་ཕན་ཐོགས་ཡོད་རེད་ཡོད་མ་རེད། དེ་འདྲའི་ཐོག་ལ་ཡ་བསམ་བློ་མང་པོ་ཞིག་བཏང་བྱས་མཐའ་མ་ཨ་ནི་སོ་སོས་གསལ་བསྒྲགས་ཞུས་པ་རེད། གསལ་བསྒྲགས་ཞུས་པ་གཞིར་བཟུང་གི་ཐོག་ནས་གལ་སྲིད་ང་སྲིད་སྐྱོང་འཁོད་པ་ཡིན་ན། ཨ་ནི་ལས་གཞི་འདི་ཨ་ནི་གལ་ཆེན་པོ་ཅིག་གི་ཐོག་ནས་ཨ་ནི་མགྱོགས་ནས་མྱུར་དུ་ཨ་ནི་ག་སོ་ལག་ལེན་བསྟར་ཡའི་ཐོག་ལ་འབད་བརྩོན་ཞུ་གི་ཡིན། རྣམ་པ་ཚོ་ལྷན་རྒྱས་ལ་ཡ་སླར་ཡང་ཨ་ནི་བཀའ་དྲིན་ཆེ། ཨ་ནི་ཚང་མ་སྐུ་ཚེ་རིང་པ་དང་ཨ་ནི་ན་ཚ་མ་ཡོང་བའི་ཤོག་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་།